From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁོང་ཁོང་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་4པ་གི་ཚེས་2། ཕྱི་ལོ་2018ལོ་གི་ཟླ་བ་5པ་གི་ཚེས་17། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་དགོས་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཆེས་མཐོའི་ཚོགས་འདུ་འཚོགས་རྒྱུར་དུས་རབས་བསྐོས་པའི་སྐབས་དེར། རྒྱ་ནག་གིས་བྱང་ཀོ་རི་ཡས་སྲིད་འཛིན་ཁྲམ་དང་ཆེས་མཐོའི་ལྷན་ཚོགས་བཙུགས་དགོས་པར་འདེད་སྐུལ་བྱས་ཡོད་པ། རྒྱ་ནག་གི་འཕྲུལ་རིག་ལས་ཁང་ལ་ཀྲམ་གྱིས་རོགས་རམ་གནང་རྒྱུའི་བཀའ་མོལ་དེར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་དགག་བྱ་གནང་ཡོད་པ། རྩོམ་སྒྲིག་པ་དང་སྙན་ངག་མཁན་ཁག་ཅིག་གིས་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞའོ་བཀག་སྐྱིལ་ནས་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་གནང་ཡོད་པ། གོང་ལ་ངོ་སྤྲོད་ཡིག་དང་གནས་ཚུལ་གཞན་ཁག་ཅིག་རྒྱུས་ཡོད་གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཁ་རྩང་ས་ག་ཟླ་བ་གི་ཚེས་10ཉིན་མོ་བཞུགས་སྒར་ལ་ཇོ་ལུགས་སྤྱན་རས་གཟིགས་ཀྱི་མ་ཎི་ཡིག་དྲུག་མ་གི་རྗེས་གནང་བཀའ་དྲིན་སྩལ་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། དེ་རིང་ནས་བོད་ཟླ་4པ་ས་ག་ཟླ་བ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་ལྟར་བཞིན་སེར་སྐྱ་མི་མང་བརྒྱ་ཕྲག་འདུ་འཛོམས་ཀྱིས་བདུན་ཕྲག་གཅིག་ཙམ་རིང་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཚུགས་བཞིན་ཡོད་པ་ལྟར། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འགྱུར་ཁྱད་དུ་དགོངས་ཏེ་ད་རང་སྔ་དྲོ་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་མའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། ཨ་ནི་རྗེས་གནང་བྱས་དེ་ཨ་ནི་དེ་འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་དེ་བས། ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན་ངས་དེ་ནས་མ་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། ཨ་ནི་ད་ངས་དེ་རིན་འབྱུང་བརྒྱ་རྩའི་བོད་སྐད་རྗེས་གནང་དེ་ཡིན་དེ། སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་རེད། ཆོས་འབྱུང་སྒང་ནས་ཐོབ་པ་རེད། བྱས་ནས་ད་ཨ་ནི་སྤྱན་རས་གཟིགས་ཀྱི་ད་ད་གའི་ཐོག་ནས་སྒོས་ཀྱི་བསྙེན་པ་ད་གའི་དམིགས་བསལ་ཕྱིན་ཡོད་མ་རེད། དེ་ཡིན་ནའི་ད་ཅིག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ད་ངན་སོང་ཀུན་སྒྲོལ་ད་དེ་འདྲ་ད། ཨ་ནི་འོ་ཕལ་ཆེར་དེ་ལུགས་ཤིག་རེད། གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་ནང་གི་ལུགས་ཤིག་ལྷ་སྐུ་དེ་ཚོའི་ཐོག་ནས་ངས་མ་ཎི་བསྙེན་པ་ཕལ་ཆེར་ས་ཡ་གཅིག་གཉིས་ཤིག་ཕལ་ཆེར་བཏང་ཡོད་རེད། མ་ཎི་འབྲུག་འབུམ་འབྲུག་འབུམ་བསགས་ནས་ད་འདུག་ཟེར་ནས་ངས་མ་ཎི་བསྙེན་པ་སྐོར་ཕྱིན་ཡོད་རེད། ད་ལྟ་དེར་དེ་རྗེས་གནང་ཅིག་བྱེད་དགོས་བསམ་དྲན་པ་རེད། རྗེས་གནང་གི་སྔོན་འགྲོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་གནང་སྐབས། སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་བསམ་བཞིན་དུ། ཆགས་སྡང་གི་གཞན་དབང་དུ་སོང་སྟེ་འཛམ་གླིང་ནང་དཀའ་སྡུག་མང་པོ་འཕྲད་བཞིན་ཡོད་པ་དག་ཞིབ་ཕྲ་གསུངས་པ་དང་འབྲེལ། ཡག་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཐོབ་དང་མ་ཐོབ་ཟེར་དེ་བྱང་ཆུབ་སེམས་ཡོད་མེད་ལ་ཐུག་བསྡད་པ་རེད། ཨ་ནི་ཉིན་རེ་བཞིན་དུ་ང་རང་ཚོ་གཅིག་གི་ད་སེམས་བག་ཕེབས་པ་ཞིག་དང་སེམས་སྐྱིད་པ་ཞིག་ཡོང་ཡག་དེ་བྱང་ཆུབ་སེམས་ཏན་ཏན་འདུག་ག་ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས་ཡང་དེ་འདྲ་ཡིན་དུས་ད་འདི་ངས་སྤྱན་རས་གཟིགས་ད་སྙིང་རྗེའི་ལྷ་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་རེད། སྤྱན་རས་གཟིགས་ཀྱི་སྒོམ་བཟླས་ལ་བརྩོན་ནས་གཙོ་བོ་སོ་སོ་བྱང་ཆུབ་སེམས་ཀྱི་དམིགས་རྣམ་བསྐྱངས། རེད་བ། སྟོང་ཉིད་ལྟ་བའི་གྲོགས་བྱས། སྟོང་ཉིད་ཀྱི་ལྟ་བའི་གྲོགས་དང་བཅས་པའི་ཐོག་ནས་ཨ་ནི་བདག་གཞན་མཉམ་བརྗེའི་བློ་སྦྱངས་ནས་ཉམས་ལེན་གཙོ་བོ་དེ་འདི་བྱས། ད་དེའི་ཐོག་ལ་ཡང་ཨ་ནི་ལྷག་པའི་ལྷ་དེ་འདྲའི་བསྙེན་སྒྲུབ་བྱས་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ལ་ཡ་ཁོ་ཕན་ཐོགས་ཡོད་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་དོན་དེ་སྤྱན་རས་གཟིགས་ཨ་ནི་བྱིན་རླབས་ཆགས་འདུག་ཟིན། དེ་རིང་གི་རྗེས་གནང་དངོས་གཞི་སྩལ་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གསང་སྔགས་ཀྱི་ཆོ་ག་ག་འདྲ་ཞིག་འདོན་ཀྱང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟེན་དགོས་སྐོར་དང་། གཞན་ཡང་མ་ཎི་ཡིག་དྲུག་རེ་རེ་བཞིན་དུ་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། དེ་རིང་ཆོས་ཞུར་བཅར་མཁན་ཚོར་བྱུང་ན་ཉིན་རེར་རང་ནུས་གང་ཐུབ་ཀྱིས་མ་ཎིའི་གཟུངས་སྔགས་འདོན་དགོས་པའི་ལམ་སྟོན་ཡང་གནང་སོང་། འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་ལྷར་བཟུང་ནས། དེ་ཡི་གཟུངས་སྔགས་ཉིན་རེ་ལ་ཅི་ནུས་རེ་བཟླ་བར་དམ་བཅའ་ལགས་སོ། ད་ག་འདྲ་བྱེད། ད་ཉི་མ་རེ་ལ་ཅིག་ཕྲེང་སྐོར་རེ་རེ་ནས་མ་ཆག་པ་ཅིག་བགྲང་ཐུབ་ན་ཡག་པོ་ཡོད་རེད། ཨེ་ནི་ལྷོད་ལྷོད་ཡོད་པའི་ཁ་ཐུག་ལ་ཨེ་ནི་ག་ཚོད་ཡོང་ཡོང་བགྲང་། ཨེ་ད་གྲངས་ཀ་གཅིག་པོ་སྐད་ཆ་མ་རེད། ད་གང་ལྟར་གཙོ་བོ་བྱང་ཆུབ་སེམས་བསམ་བཏང་ད་དེ་དཔེ་གལ་ཆེན་པོ་རེད། རང་ད་བྱང་ཆུབ་སེམས་སྟོན་པའི་གཞུང་སྤྱོད་འཇུག་ལྷག་པ་ཡོད་མ་རེད། ད་གིན་ལབ་ཡ་དེ་རེད། སྤྱོད་འཇུག་ལེའུ་བརྒྱད་པ་དེ་ཨེ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསྟན་ཡ་དེ་ད་ཧ་ལས་པ་རེད་ཤག་དེ་ཡག་པོ་བལྟ་དགོས་རེད། ད་ད་ལྟ་དེ་མ་ཎི་བསགས་ཀྱི་ཡོད་རེད། ཨེ་ནི་མ་ཎི་རིལ་བུ་དེ་མ་ཎི་རིལ་བུ་དེ་ང་རང་ཚོ་ད་རྒྱ་ཆེན་པོ་ལ་ཁྱབ་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ག་མི་མང་པོ་ལ་ཡ། ད་ངས་དེ་མཇལ་ཁ་བྱེད་དུས་ད་ནི་ག་དུས་ཡིན་ནི་ད་མ་ཎི་རིལ་བུ་འདུག་སེ་སྤྲད་ཀྱི་ཡོད་རེད། དུས་ཚོད་མེད་ད་མ་ཎི་རིལ་བུ་སྤྲད་ཀྱི་ཡོད་རེད། བྱས་ཙང་ད་དེ་འགྲོ་བ་མང་པོའི་བོད་ཀྱི་ཁ་ལ་ཡར་འགྲོ་བསྡད་ཡ་ཅིག་མྱོང་ཡ་ཅིག་ཆགས་བསྡད་དུས་ཁྱེད་རང་ཚོ་དེ་ཨེ་ནི་མ་ཎི་རིལ་སྒྲུབ་གཟབ་གཟབ་ཅིག་གནང་ཤོག་ཨ། མ་ཎི་རིལ་སྒྲུབ་གཟབ་གཟབ་བྱེད་དགོས་རེད་ཟེར་ཙང་ནས་གཉིད་མ་ཁུག་པའི་ཐོག་ནས་སྔགས་གྲངས་གཅིག་པོ་ཟེར་གྱི་ཡོད་མ་རེད་ད། བྱང་ཆུབ་སེམས་སྒོམ་ནས་འདི་ངས་བཤད་ཡ་དེ་བྱང་ཆུབ་སེམས་སྒོམ་ནས་རེད་ད། ཨེ་ནི་མ་ཎི་བགྲང་གིན་བགྲང་གིན་བགྲང་གིན་བྱས་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། འོ་འདུག་སེ་བྱེད་ཀྱི་ཡིན་ན་ཨེ་ནི་མ་ཎི་རིལ་སྒྲུབ་ཚད་ལྡན་ཡོང་གི་རེད། ཤེས་སོང་ང་། ད་རང་གསུང་ཆོས་གྲུབ་སྟེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་ཕྱིར་ཆིབས་བསྒྱུར་བསྐྱངས་གནང་མཛད་རྗེས། མང་ཚོགས་ཚོས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་རྒྱལ་བའི་ཕོ་བྲང་ནས་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་གདན་འདྲེན་ཞུས་ཡོད་པ་དེའི་དྲུང་དུ་མ་ཎི་གསོག་སྒྲུབ་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་ལྔ་པ་གི་ཚེས་14་ཉིན་མོ་ལྷ་ས་གྲོང་ཁྱེར་དམར་ཤོག་ཚོགས་པ་གི་དྲུང་ཆེ་པད་མ་དབང་འདུས་ཀྱིས་འགོ་ཁྲིད་པའི་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་སྐུ་ཚབ་ཚོགས་པས་ཨ་མི་རི་ཀ་གི་རྒྱལ་ས་ནང་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་དང་ཐུག་འཕྲད་བཟོས་ཏེ། བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་བཟོས་ནས་མི་འགྲིག་ཟེར་ནན་སྐུལ་བཟོས་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་ཀྱི་ཡིན། ད་ལན་ཉེ་ཆར་ཟླ་བ་འདིའི་ནང་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གིས་ཁེ་ན་ཌའི་ནང་ཆེད་བསྐྱོད་བྱས་པའི་རྗེས་སུ། ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་དེའི་རྗེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཉི་མ་དྲུག་རིང་ལྟ་སྐོར་བྱས་པའི་རྗེས་སུ། ད་ལན་ཕྱི་ཚེས་14་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་ཞུས་ཡོད་འདུག་རྒྱ་ནག་གཞུང་གིས་ཆེད་གཏོང་བྱས་པའི་སྐུ་ཚབ་ཚོགས་ཆུང་དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་མི་མང་གི་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་སྐུ་ཞབས་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་གནང་ཡོད་འདུག་རྒྱ་ནག་གི་སྐུ་ཚབ་དེ་དག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེན་སུ་ལི་ཝན་དང་། ཌ་རིན་ལ་ཧུད། རིག་ལ་སན་དང་། ཇིམ་མེ་ཁ་ཝན་བཅས་དང་མཇལ་འཕྲད་ཞུས་པའི་སྐབས་སུ། བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་ཨ་མི་རི་ཀའི་ནང་གདན་འདྲེན་ཞུ་མི་རུང་བའི་སྐོར་ནན་སྐུལ་ཞུས་པ་དང་ཆབས་ཅིག་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་ཞུས་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་ལ་དོ་ཕོག་ཡོང་སྲིད་པའི་སྐོར་ལ་ཡང་ནན་བརྗོད་བྱས་ཡོད་འདུག་དེ་ཡང་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་ཤོག་ནང་གནས་ཚུལ་སྤེལ་བར་བྱས་ན། རྒྱ་ནག་གི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ལ་གྲོས་མོལ་ཞུས་པའི་སྐབས་སུ། བོད་དོན་དང་འབྲེལ་བའི་གནད་དོན་ཁག་རྒྱ་ནག་གཞུང་ལ་ཧ་ཅང་ཚོར་སྐྱེན་སླ་བའི་རྐྱེན་རྩ་ཞིག་ཏུ་གྱུར་ཡོད་པ་སོང་ཙང་། ཨ་མི་རི་ཀའི་སྲིད་གཞུང་གིས་བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་རྒྱུའི་ཐོངས་མཆན་མ་ཕུལ་རོགས་ཞེས་ནན་སྐུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཁ་བྲལ་རིང་ལུགས་པ་ཚོའི་བྱ་སྤྱོད་ལ་ཡང་རྒྱབ་སྐྱོར་རྩ་བ་ནས་མ་གནང་རོགས་ཅེས་ནན་སྐུལ་ཞུས་ཡོད་འདུག་རྒྱ་ནག་གཞུང་གིས་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ལ་ནན་སྐུལ་ཞུ་རྒྱུའི་ལས་འཆར་འདི་ནི་ཉེ་བའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེན་ཇོས་ཊར་གྱིས་བཞུགས་སྒར་དུ་ཆེད་ཕེབས་གནང་སྟེ། ༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུས་པའི་སྐབས། ༧གོང་ས་མཆོག་བསྐྱར་དུ་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ནས་རིང་པོ་མ་སོང་བའི་སྐབས་དེར་བཏང་ཡོད་པ་རེད། གོང་ཞུས་མཇལ་འཕྲད་དེ་བྱུང་བའི་རྗེས་སུ་ལྷོ་རྒྱ་ནག་ཞོགས་པའི་ཕོ་ཉ་ཟེར་བའི་གསར་ཤོག་དེ་ཡིས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མ་གོ་ཝིན་ལ་བཅར་འདྲི་ཞུས་པའི་སྐབས། སྐུ་ཞབས་མ་གོ་ཝིན་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་ཡོད་པའི་བོད་མི་ཚོར་གདུག་རྩུབ་ཆེ་བའི་སྲིད་བྱུས་ལག་བསྟར་བྱེད་སྟངས་དེར་ཐུགས་འཚབ་ཆེན་པོ་ཡོང་གི་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་རྒྱ་ཞི་མོལ་བསྐྱར་འཛུགས་དགོས་པའི་སྐོར་ལ་ནན་སྐུལ་གནང་བ་དང་ཆབས་ཅིག །གོང་ས་ཏཱ་ལའི་བླ་མ་མཆོག་ལ་ཐུགས་འདོད་ཡོད་ན་བོད་ནང་ཕེབས་རྒྱུའི་མཐོང་མཆན་ངེས་པར་དུ་ཕུལ་དགོས་པའི་ནན་སྐུལ་གནང་བ་ཡིན་ཞེས་གསུངས་ཡོད་འདུག། རྒྱ་ནག་གཞུང་གིས་དཔལ་འབྱོར་ཡར་རྒྱས་ཐོག་མི་མང་ཚོའི་འཚོ་བའི་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་བཏང་ཐུབ་ཡོད་འདུག་ན་ཡང་། རྒྱལ་ནང་མི་མང་ཚོས་རང་གི་ཆོས་དང་རིག་གཞུང་རྩ་འཛིན་ཆོག་རྒྱུའི་ཐོབ་ཐང་དེ་ཚོའི་ཐོག་ཡར་རྒྱས་སོང་བའི་གནས་ཚུལ་རྩ་བ་ནས་གོ་ཡ་མེད་པ་དེར་ཧ་ཅང་བློ་ཕམ་ཡོང་གི་འདུག་ཞེས་གསུངས་པ་ཡིན་ཞེས་བཀའ་གནང་འདུག། རྒྱ་ནག་གི་སྐུ་ཚབ་ཁག་དང་གྲོས་མོལ་གྲུབ་པའི་རྗེས་སུ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་ལས་དོན་ཚོགས་ཆུང་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་སྐུ་ཞབས་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་ཚོགས་ཆུང་དེ་ཡིས་བོད་ཀྱི་མ་འོངས་པའི་གནས་སྟངས་དང་ནུས་ཤུགས་སོགས་ཀྱི་མཐུན་རྐྱེན་བསྐྲུན་པའི་ཐོག་ནས་བོད་ནང་ཡོད་པའི་བོད་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་རྒྱུའི་སྐོར་གསལ་སྟོན་བྱས་པ་དེར་དགའ་བསུ་ཞུ་གི་ཡོད། སླད་ཕྱིན་མ་འོངས་པར་བོད་ནང་ཡོད་པའི་བོད་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་ལས་འཆར་ཁག་གི་ཐོག་མུ་མཐུད་ནས་བཀའ་མོལ་ཡོང་བའི་རེ་བ་ཞུ་གི་ཡོད་ཅེས་བཀོད་གནང་ཡོད་པ་རེད། ང་ཚོས་གོང་དུ་ཅུང་ཟད་གནས་ཚུལ་ངོ་སྤྲོད་ཞུས་པ་ནང་བཞིན་རེད། དེ་དང་འབྲེལ་ཡོད་ཨ་ནི་བྱང་ཨ་རིའི་ནང་ལ་ཡ་སྐུ་ཚབ་དོན་གཅོད་གནང་མཁན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ལ་ཨ་ནི་གནས་ཚུལ་དེ་ཚོའི་སྐོར་ལ་མཁྱེན་རྟོགས་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུ་གི་ཡིན། ལགས་སེ། སྐུ་ངོ་གིས་མཁྱེན་ཡོད་ཤག་རེད། ད་ལྟ་ཉེ་ཆར་ཨ་ནི་ཅིག་ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་གཙོས་པའི་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཡང་འདུག་མཇལ་འཕྲད་ཞུས་བྱས་ནས་ཨ་ནི་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལ་ཡང་གདན་ཞུ་གནང་ན་འགྲིག་གི་མ་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཁ་བྲལ་རིང་ལུགས་པ་ཚོ་ལ་ཡང་རྒྱབ་སྐྱོར་བྱས་ནས་ཨ་ནི་འགྲིག་གི་མི་འདུག་འདི་གིས་རྒྱ་ནག་གཞུང་དང་ཨ་ནི་ཨ་མི་རི་ཀ་གཉིས་ཀྱི་ཅིག་འབྲེལ་བའི་བརྒྱུད་རིམ་དེ་ལ་ཅིག་གནོད་སྐྱོན་ཡོང་སྲིད་པ་རེད། འདི་འདྲ་ཅིག་ཞུས་བཞག་བྱས་ཙང་འདིའི་ཐོག་ནས་ཨ་མི་རི་ཀའི་སྲིད་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ལ་ཅིག་འགྱུར་བ་ཡོང་གི་རེད་དགོངས་ཀྱི་འདུག་པས། སྐུ་ངོ་ང་རང་ཚོས། དེ་ཚེ་བརྟན་ལགས་རྩ་ནས་ཡོང་གི་རེད་བསམ་གྱི་མི་འདུག་ད་འདི་འདྲའི་ཁོང་ཚོས་འདི་ད་རྒྱུན་ལྡན་ནས་ཁོང་ཚོས་བྱེད་བསྡད་ཡས་ཀྱི་ལས་འགུལ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ག་དུས་ཡིན་པ་ཡིན་ན་ཡང་གནོན་ཤུགས་སྤྲད་ས་རབ་ཅིག་རག་པ་ཡིན་ན་ག་བ་ཡིན་ས་དེ་འདྲའི་སྲིད་ཇུས་གསུང་བསྡད་ཀྱི་ཡོད་རེད། བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་བྲིས་བསྡད་ཀྱི་ཡོད་རེད་ལ། དེ་ལམ་སང་དེ་འདྲ་ཅིག་གི་སྐུ་ཚབ་ཚོགས་པ་ཡིན་ཟེར་ཏེ་ཅིག་དེ་ཕེ་ཨན་ཅིག་གསུངས་པ་དེ་གི་ད་འགྱུར་བ་དེ་འདྲའི་འགྲོ་གི་རེད་བསམ་པའི་ང་ནམ་ཡང་བསམ་གྱི་མི་འདུག་ལགས་ལགས་སེ། ད་ནང་བཞིན་ཁོ་རང་ཚོས་ཅིག་སྤྱིར་བཏང་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་སྐུ་ཞབས་ཇིམ་མ་ཀོ་ཝན་དང་མཇལ་འཕྲད་བྱུང་ཡོད་པ་འདྲ། ཁོང་ཚོས་ཅིག་ཁོང་ལ་ག་རེ་ཞུས་ཡོད་མེད་དེ་ཚོ་སྐུ་ངོ་མཁྱེན་རྟོགས་བྱུང་ཡོད་ན། ད་རང་ཚེ་བརྟན་ལགས་ད་ལྟ་འདི་རྩ་བའི་ཁ་སང་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ཡ་ཁོང་ཚོས་ཉན་ཞིབ་ཅིག་བྱས་སོང་ཨ་ལོ། ཞུ་དེ་ཚོགས་ཆུང་ད་རང་ཡིན་ས་རེད། འདི་ནས་ཚུར་ཨ་རི་ལ་ཕེབས་པ་དང་དེ་ལ་ཡ་གྲོས་ཚོགས་འཐུས་མི་བཅར་བ་དེ་ཚོ་གསང་སྟབས་འདྲ་པོ་ཅིག་གིས་གནང་བཞག་འདི་སྔོན་ལ་ང་ཚོས་དམིགས་བསལ་ཤེས་རྟོགས་སུ་མ་བྱུང་། ཡིན་ན་ཁ་སང་ད་ལྟ་གྲོས་ཚོགས་འཐུས་མི་ཨ་ནི་ཇིམ་མེག་གྷེ་ཝན་མཆོག་མཇལ་འཕྲད་ཅིག་ཞུ་དགོས་ཡ་ཅིག་ཡོད། དོན་དག་ལས་དོན་གཞན་པ་ཅིག་སྒང་ལ། དེ་དུས་ཨ་ནི་དེའི་སྐབས་ལ་ཡ་བཀའ་མོལ་ཞུ་དུས་ཁོ་རང་གིས་ཁོང་ཚོ་དེ་ཚོགས་ཆུང་ཚོགས་མི་བཞི་པོ་དེ་དེར་ཕེབས་བྱུང་ཟེར་བྱས་འོ་དེ་འདྲ་གསུང་གི་འདུག་ལགས་ལགས་སེ། ཨ་ནི་ཁོང་ལ་ཅིག་ག་རེ་ཞུས་ཡོད་མེད་དང་ཁོ་རང་ག་རེ་གསུངས་ཡོད་མེད་དེ་འདྲའི་སྐོར་ལ་བཀའ་མོལ་བྱུང་ཡོད་ན། བྱུང་བྱུང་བྱུང་། ད་དེ་ཁོ་རང་གིས་དེ་འདྲ་གསུང་གི་འདུག་ད་རྩ་བའི་ཁོ་རང་ཚོས་བཤད་དེ་ཚོ་ཆ་ཅན་གྱི་བཤད་དེ་དབུ་མའི་ལམ་གྱི་སྐོར་ལ་ཡིན་པ་ཡིན་ན་ཡང་ཨ་ནི་ག་སོ་རྣམ་པ་འགྱུར་བའི་རང་བཙན་གྱི་སྐད་ཆ་བཤད་ཀྱི་ཡོད་རེད་ཟེར། ད་ཨ་ནི་སྐུ་མདུན་ལ་ཡང་ཁ་བྲལ་རིང་ལུགས་པ་རེད་ཟེར་ཡ་འདྲ་བོ་དང་བོད་ནང་ལ་ཡང་ཡར་རྒྱས་དང་ཨ་ནི་ཤེས་ཡོན་གྱི་སྐོར་རེད། སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་ཟེར་ཡ་འདྲ་བོ་དང་ད་དེ་ཚོ་ནམ་རྒྱུན་བཤད་དེ་དེ་ཚོ་རང་ཁོ་ཚོས་ལགས་ལགས་ཞུ་སེ། བསྡད་ཤག་ཡིན་ན་ཡང་ད་གྲོས་ཚོགས་འཐུས་མི་ཇིམ་མེག་གྷེ་ཝན་མཆོག་ད་སྔོན་མ་བོད་ལ་ཕེབས་པ་རེད། དེ་དུས་ཁོ་ཚོ་དེ་གྲོས་ཚོགས་ཀྱི་འཐུས་མི་ཚོགས་ཆུང་གི་ཐོག་ནས་སྐུ་ཚབ་བྱས་བྱས་དེ་ནང་ལ་ཡ་ད་ལྟ་ནན་སི་པེ་ལོ་སི་ལྷན་རྒྱས་ལ་ཕེབས་པ་རེད། དེ་སྐབས་ལ་དེ་འདྲའི་ཞེ་པོ་གང་མཐོང་མ་སོང་ད་ཟེར་བྱས་གསུངས་པ་ཡིན། ལགས་སོ་ལགས་སོ། དེ་ནས་ཨ་ནི་མར་རྡ་རམ་ས་ལ་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུས། རྡ་རམ་ས་ལ་བཅར་བ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྐུ་མདུན་གྱིས་བཀའ་གནང་ཡས་དེ་ཚོ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་ ཨ་ནི་ཁྱེད་རང་གིས་ལབ་བསྡད་ཀྱི་རྣམ་པར་འགྱུར་བའི་རང་བཙན་ཟེར་རེད་དང་རང་བཙན་རྩོད་ཀྱི་ཡོད་པ་དང་ཁ་བྲལ་རིང་ལུགས་ཡིན་པ་དེ་འདྲས་ཁོ་རང་གི་རྩ་ནས་དེ་འདྲའི་གནས་ཚུལ་རབ་རྩ་ཐོན་ཁོང་མ་བྱུང་ཟེར་འདྲ་གས་གསུང་གི་མི་འདུག་ལ་དེ་རེད་མི་འདུག་ཟེར་གྱི་ཁོ་རང་ཚོས་དེ་ཞུས་པ་ཡིན། མ་རེད་མ་རེད། ད་ག་རང་རྦད་དེ་ཁ་བྲལ་རིང་ལུགས་རང་རེད། ཨ་ནི་རང་བཙན་དགོས་ཡོད་ཟེར་གྱི་ཡོད་རེད་ཟེར་གྱི་ཟེར་གྱི་འདུག་དེ་འདྲ་ག་དུས་ཉེ་ཆར་གསུངས་པ་རེད་པས། ང་ཧ་གོ་མ་སོང་། ད་ག་འདྲ་རེད་ཟེར་གྱི་ཕ་ག་སུ་རེད་ཤུགས་ཆེན་པོ་རུབ་ཅིག་གསུངས་པ་ཡིན་ཟེར་ལ་ཡ། ཨ་ནི་ཁོ་རང་ཚོས་དེ་ཚོས་དགོངས་པ་ཡ་རྒྱས་པ་ཡོད། འདི་ནས་འདི་ཅིག་གསུང་གི་འདུག་ད་ལྟ་ཁོ་རང་གི་ལས་ཁུངས་ཀྱི་འདུག་མདུན་ལ་ཡ་འདུག་ཕེབས་པ་དང་སྐུ་པར་མང་པོ་ཅིག་ཡོད་རེད། སྐུ་པར་འདི་ཚོ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཡ་ཁོ་རང་སྐུ་པར་སྒྲོན་བཞག་པ་ཅིག་སྦྱར་བཞག་ཡོད་རེད། དེ་ནས་བོད་ལ་ཕེབས་པའི་སྐབས་ལ་ཡ་ནན་སི་པེ་ལོ་སི་དང་ལྷན་རྒྱས་ལ་ཡ་ཡང་ཁོ་ཚོ་པོ་ཏ་ལ་གི་མདུན་ལ་ཡ་སྐུ་པར་སྒྲོན་བཞག་པ་ཅིག་ཡོད་རེད། བྱེད་དུས་འདི་སྐུ་པར་འདི་སྒང་ལ་ཡ་སྐུ་མདུན་གྱི་ཕྱག་མཚན་གནང་བཞག་པ་ཅིག་འདུག་འོ་དེ་ཚོ་ཁོ་རང་ཚོས་བལྟས་བྱས་པར་བརྒྱབ། དེ་འདྲ་བྱས་སོང་ས། དེ་ནས་ཁོའི་ལས་ཁུངས་ནང་ལ་ཡ་བོད་ཀྱི་དེ་འདྲ་རྒྱལ་དར་འདྲ་པོ་དང་དེ་འདྲའི་ཆུང་ཆུང་དེ་འདྲ་བཞག་ཡོད་རེད། དེ་ཚོ་ཁོ་པར་བརྒྱབ། གང་ལྟར་ཁོ་ཚོས་བལྟས་ཚོད་རྣམ་འགྱུར་ལ་ཡ་སྣང་བ་མ་འགྲོ་བ་འདྲ་པོ་ཅིག་ཞིག་བྱས་སོང་། འོ་དེ་འདྲ་གསུང་གི་འདུག་ལོ་ལགས་སེ། དེ་རིང་ཨ་ནི་རྒྱ་ནག་གི་སྐུ་ཚབ་ཚོགས་ཆུང་དེ་ཚོས་ཀྱིས་ནི་ལྕམ་ནེན་སི་པེ་ལོ་སི་དང་མཇལ་འཕྲད་ཞུ་ཡའི་གོ་སྐབས་བྱུང་ཡོད་ན། མཁྱེན་རྟོགས་བྱུང་ཡོད་ན། མཇལ་འཕྲད་གནང་ཡོད་ས་མ་རེད། ལགས་སོ། ད་ལྟ་ཁོ་རང་དང་མཉམ་དུ་བཀའ་མོལ་བྱུང་ལ་ཞུ་འོ་ད་ལྟ་ནན་སི་པེ་ལོ་སིའི་ལས་ཁུངས་ལ་བཀའ་འདྲི་ཞུས་པ་ཡིན། དེ་གི་ནན་སི་པེ་ལོ་སི་མཇལ་འཕྲད་གནང་ཡོད་ས་མ་རེད། སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ་གནང་། དེ་ལྟར་ལགས། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12པ་གི་ཚོགས་ཆེན་འཚོགས་པ་ཉིན་དྲུག་གི་རྗེས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁོངས་མི་སྤྱི་ཚོགས་ལྡན་ཡོད་པ་ནས་ཚོགས་གཙོ་སྒྲོལ་མ་དབྱངས་ཅན་དང་ཚོགས་གཞོན་ཀུན་བཟང་གཡུ་སྒྲོན་དང་དྲུང་ཆེ་ཚེ་རིང་ཆོས་འཛོམས་བཅས་ཀྱི་ལས་གནས་ལ་འགྱུར་བ་སོང་མེད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོང་འོས་རྒྱུ་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12པའི་རྒྱུན་ལས་གསར་འདེམས་གནང་སོང་། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས། ཡར་ཕེབས་རོགས་གནང་། སྡིངས་ཆའི་སྒང་ལ། ཚོགས་གཞོན་སྐལ་བཟང་གཡུ་སྒྲོན་ལགས་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། དྲུང་ཆེ་ཚེ་རིང་ཆོས་འཛོམས་ལགས་ཡར་ཕེབས་རོགས་གནང་། གོང་དུ་རྣམ་པ་ཚོས་གསན་པ་འདི་ནི། སྤྱི་ཟླ་5པའི་ཚེས་16ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཉིན་མཐའ་མར། སྐབས་12པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་11འོས་འདེམས་གནང་བའི་ཁྲོད་ནས། ལས་ཀྱི་སྣེ་མོ་བ་རྣམ་པའི་མཚན་གཞུང་གསལ་བསྒྲགས་གནང་བ་དེ་རེད། ཁོང་རྣམ་པ་གསུམ་ཀ་སྐབས་སྔོན་མའི་རྒྱུན་ལས་ཡིན་པ་དང་། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སླར་ཡང་ཚོགས་གཙོར་འོས་འདེམས་བྱུང་བ་ཞིག་ཀྱང་ཆགས་སོང་བས། ཁོང་གིས་ཚོགས་གཙོའི་ལས་འགན་ངོས་བཞེས་ཀྱི་གསུང་བཤད་གནང་དུས། ད་རིང་རྩིས་གཞི་དེ་ཁྱེད་རང་ཚོས་ཀྱིས་ཡིད་ཆེས་གནང་བྱས་ནས་དེའི་ནང་ནས་ང་བསྐྱར་དུ་ཁྱེད་རང་ཚོས་ཀྱིས་མིང་བླུགས་གནང་བ་རེད། ད་དངོས་གནས་བྱས་ནས་ང་ཚོས་ཕར་རྩིས་སྤྲད་ཡག་གི་དུས་ཚོད་རེད། ང་དེ་ག་ཚོད་དེ་བསྡད་ཡག་གི་འདོད་པ་དེ་ག་ཡེ་གུ་ཅི་མེད། དེའི་སྔོན་ནས་རང་ངས་ཁོ་རང་ཚོ་རྒྱུན་ལས་ཚོ་ཞུས་བསྡད་ཀྱི་ཡོད། ད་ཡིན་ནའི་ད་མི་མང་གི་ག་རེ་ཟེར་རེད། མི་མང་ཤུགས་ཆེ་ཅིག་གི་ཞུ་གི་ཡོད། ད་ཚང་མ་ཞུ་གི་མེད། ཅིག་གི་ཡིད་ཆེས་རེ་བྱས་བྱས་ནས་ལས་ཀ་བྱས་པ་དེ་གས་ཁྱེད་རང་ཚོས་ཀྱི་ངོས་འཛིན་རེ་གནང་བྱས་ནས་བསྐྱར་དུ་ངའི་མིང་བླུགས་པ་རེད། དེ་བཀའ་དྲིན་ཆེན་པོ་རེད། ངས་ཁྱེད་རང་ཚོ་གཡང་ལ་གཡུག་གི་མ་རེད། སོ་སོའི་ག་ལོ་ཆེན་པོ་སླེབས་ཀྱི་ཡིན་ནའི་ག་རེ་སླེབས་ཀྱི་ཡིན་རེད་བ། སོ་སོའི་གི་དཔུང་པའི་སྒང་ལ་འགན་ཡོད་པ་དེ་ངས་100%། ག་པར་ཡིན་ནའི་རྔམ་བརྗིད་ག་པར་ཡིན་ནའི་ཕྱིན་བྱས་ནས་དེ་དོན་དག་གྲུབ་པ་ཅིག་གཙོ་བོ་ནི་ང་རང་ཚོའི་བུད་མེད་ལྷན་ཚོགས་ཀྱི་ད་སྒྲིག་འཛུགས་དེ་རེད། ཚོགས་མི་དེ་གས་རེད། དེ་གས་ཀྱི་བློ་ཁེངས་ང་ཅིག་དགོས་རེད། གཉིས་ལྡན་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བསམ་བློ་བཏང་བསྡད་ཀྱི་རེད། བྱས་ཙང་འདི་ལ་མི་གཅིག་གིས་བྱེད་ཡག་གང་ཡོད་མ་རེད། རྒྱུན་ལས་ཚང་མས་ཀྱི་ཧ་རུ་བ་རུ་གནང་དགོས་རེད་མ་གཏོགས་གཅིག་གིས་ཕར་འཐེན་གཅིག་གིས་ཚུར་འཐེན་བྱས་པ་ཡིན་ན་ང་ཚོ་དོན་དག་འགྲུབ་ཡག་ཅིག་ཡོད་མ་རེད། ད་ག་ནང་བཞིན་ས་གནས་སོ་སོའི་གི་རྒྱུན་ལས་ཚོ་དང་ཚོགས་མི་ཚོས་ཀྱི་ང་ཚོ་རྒྱབ་སྐྱོར་མ་གནང་བ་ལ་ང་ཚོ་ཤུགས་ཆེན་པོ་ཞེ་དྲག་ཆགས་ཐུབ་ཡག་ཡོད་མ་རེད་ངས་འདི་ཞུ་གི་ཡོད། འདས་པའི་ཉིན་གྲངས་དྲུག་དེའི་རིང་། བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་192བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་སློབ་གཉེར་ཁང་དུ་ལྷན་འཛོམས་ཀྱིས། གྲོས་གཞི་འདྲ་མིན་ཐད་གོ་བསྡུར་རིམ་པ་གནང་རྗེས། དེ་རིང་ཚོགས་ཆེན་ཐེངས་12པར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་ཀྱི་བུད་མེད་གྱེན་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་ཕྱོགས། བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས། དེ་བཞིན་སྐད་ཡིག་སྲུང་སྐྱོབ། མི་འབོར་འཕེལ་རྒྱས་སོགས་དང་འབྲེལ་ནས། དོན་ཚན་10ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གནང་འདུག་པས། མི་འབོར་འཕེལ་རྒྱས་སྐོར་ཁོང་རྣམ་པས་ལས་འགུལ་གང་སྤེལ་འཆར་ཡོད་མེད་བཀའ་འདྲི་ཞུས་སྐབས། ཁོང་རྣམ་པའི་སློབ་ཡོན་དང་བུ་བཅོལ་ཁང་བཅས་པའི་མཐུན་འགྱུར་ཐད་གཞོགས་འདེགས་གནང་འཆར་འདུག་ལ། ད་ང་ཚོས་ཀྱི་གཙོ་བོ་དེ་ད་བུད་མེད་ཁོ་རང་ཚོས་ཀྱི་ད་སོ་སོའི་བཟའ་ཟླ་ད་ག་རེ་ནས་ཅིག་ད་སྤྱི་ཚོགས་ཀྱི་གོང་ས་མཆོག་གི་བཀའ་སློབ་གནང་བ་དེ་སྙིང་ལ་བཅངས་པའི་གི་ཐོག་ནས། ཨ་ནི་ད་སྔས་མ་ཡིན་ན་སོ་སོའི་ཉིན་རེ་ཉིན་རེ་གི་མི་ཚེ་སྐྱེལ་སྟངས་དེ་ལས་སླ་རུ་བཏང་ཡག་གི་ཆེད་དུ་སྤུ་གུ་བཀག་ཡག་ལ་སོགས་པ་འདི་བྱས་བསྡད་ཡོད་རེད་པ། ད་ད་ཆ་ཟེར་དུས་གོང་ས་མཆོག་འདི་ག་ཚོད་ཀྱི་ཐུགས་ཁྲལ་གནང་གི་ཡོད་རེད། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱིས་ཤུགས་རྒྱག་གི་ཡོད་རེད། སྐྱབས་བཅོལ་གཞུང་གིས་ད་ག་ནང་བཞིན་གྱི་ཅིག་གནང་བཞུགས་ཡོད་རེད། བྱས་ཙང་ད་སྤུ་གུ་བཀག་འགོག་རྩ་ནས་མ་གནང་རོགས་གནང་། དེའི་ནང་ནས་ཨ་ནི་བུད་མེད་ཚོ་ལ་ང་ཚོས་ཀྱི་ནང་ཆོས་ཞེ་པོ་ཅིག་དང་ཨ་ནི་བྱམས་སེམས་དེ། སེམས་པ་ཡ་བྱམས་དང་སྙིང་རྗེ་ཟེར་མཁན་དེ་ཡོད་ན་ག་རེ་ཡིན་ནའི་ད་སྤུ་གུ་ཅིག་ཁོག་པའི་ནང་ལ་སླེབས་ནས་འདི་མེད་པ་བཟོས་པ་ཡིན་ན་སྲོག་ཅིག་མེད་པ་བཟོ་གི་ཡོད་རེད་པ། འོ་སྤུ་གུ་བཀག་ཡ་དེ་རྩ་བ་ནས་མེད་པ་བྱས། ད་ཨ་ནི་ད་ད་ལྟ་སྔས་མ་སྤུ་གུ་གཉིས་ཡོད་པ་ཡིན་ནའི་ད་ད་དུང་ཡིན་ནའི་ད་སྤུ་གུ་གསུམ་བཞི་ག་ཚོད་ད་ག་སོ་རེ་སྐྱེ་ཐུབ་པ་ཡིན་ན་སོ་སོའི་གཟུགས་པོ་ཡ་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་མེད་པ་ཡིན་ན། ཨ་ནི་བཀག་ཐབས་མ་གནང་རོགས་གནང་། ད་ག་ནང་བཞིན་སོ་སོའི་གི་ནུས་པ་སྤུངས་པ་ནང་བཞིན་སོ་སོའི་གི་བཟའ་ཟླ་ལ་ཡིན་ནའི་དེ་དོན་དག་ཅིག་གསུང་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ང་ཚོ་དེ་ང་ཚོ་འགན་རེད་པ། བོད་པ་ཡིན་པའི་ཐོག་ནས་བྱས་ཙང་ད་དེ་གནས་སྟངས་དེ་གསལ་པོ་མཁྱེན་གྱི་ཡོད་པའི་ཐོག་ནས་ཨ་ནི་ཕན་ཚུན་བཟའ་ཚང་གཉིས་ཀ་གི་བསམ་བློ་ཞིག་བཏང་བྱས་ང་ཚོ་བོད་སྤྱི་པའི་ཆེད་དུ་ང་གཉིས་སོ་སོའི་གི་དཀའ་ངལ་གཡུག་བཞག་བྱས་ནས་བོད་སྤྱི་པའི་ཆེད་དུ་ཨ་ནི་བྱེད་ཀྱི་ཡོད་ཟེར་རེད། འོ་དེ་འདྲ་བྱས་ཙང་ང་ཚོ་སློབ་གསོའི་སྒང་ནས་ཨ་ནི་ཡ། འགྱུར་བ་གཏང་རོགས་བྱེད་སོང་འདི་གཅིག་ཞུས་ཏེ་ཡོད་རེད་ལགས། གཞན་ཡང་ཚོགས་བཅར་བའི་ཁྲོད་ད་ལན་གྱི་ཚོགས་ཆེན་ག་འདྲ་བྱུང་མིན་ཐད་བཀའ་འདྲི་ཞུ་སྐབས། ཚང་མས་ཞལ་གཅིག་གྲགས་ཀྱི་ཐོག་ནས་ཡག་པོ་བྱུང་སྐོར་གསུངས་བཞིན་འདུག་ཀྱང་རྒྱུ་མཚན་སྣ་ཚོགས་འདུག། ང་ནི་ཨ་སམ་ཤི་ལོང་གི་ཡིན། ཤི་ལོང་གི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན། ངའི་མིང་ལ་སྒྲོན་ལྷ་ཟེར་གྱི་ཡོད། སྔོན་མ་ཡིན་ན་དངོས་གནས་དྲང་གནས་ཀྱི་ཡག་ཅིག་ལངས་ནས་སྐད་ཆ་འདྲ་པོ་བཤད་པ་ཡིན་ན་སྐད་ཆ་བཤད་ཐུབ་མཁན་མི་འདུག། རྒན་གོག་འདྲ་པོ་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་ཞེ་དྲག་ན་གཞོན་དེ་འདྲས་མཐོང་ཡ་མི་འདུག། ཨ་ནི་ད་ད་ལོ་ད་སྔོན་མ་དེ་ཚོ་ལ་ད་ཨ་ནི་ན་གཞོན་དེ་འདྲས་དཔེ་མང་པོ་འདུག། ཨ་ནི་དེ་ལ་ང་རང་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་དགའ་པོ་བྱུང་། ངའི་མིང་ལ་ཤེས་རབ་སྒྲོལ་མ་ཡིན། ཀཐ་མན་ཌུ་བུད་མེད་ལྷན་ཚོགས་ནས་ཡིན། སྤྱིར་བཏང་འདི་འོས་འདེམས་བྱུང་ཡག་གི་བྱུང་སྟངས་འདི་དཔེ་མ་སྲིད་དགའ་པོ་ཡག་པོ་འདུག། ང་རང་ཚོ་དུ་མ་སོང་ན་འདི་འགྲོ་སྟངས་གང་ག་ལ་དམངས་གཙོ་རང་རེད་ཤག། བོད་མི་མང་ལ་ཡ་མི་ཡུལ་དེ་ནས་ལས་འོས་འདེམས་བྱེད་ཡག་གི་སིས་ཊམ་དེ་ང་རང་ཚོ་མ་སོང་ན་མིའི་སྒལ་ཚིགས་དེ་རེད་བ། སྒལ་ཚིགས་ཁོ་རང་དེ་ག་ཚོད་སྤུས་དག་པོ་ཡོད་དུས་ཙམ་པ་ནས་ད་དངོས་གནས་དྲང་གནས་གང་མིན་ཚ་དགའ་པོ་བྱུང་། ང་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་བསྟན་འཛིན་སྒྲོལ་མ་ཡིན་ཞུ་ཡ་ཡིན། སྔོན་མ་ཞིག་ན་ད་རྒྱང་བསྒྲགས་དེ་ཚོ་ཅིག་ལག་པ་འཐམ་དུས་ལམ་སང་བདག་ངེས་ཨ་ནི་ཅིག་མ་སྒྲོག་སྦྱང་ཞུ་བའི་སྐབས་སུ་ལ་ཨ་ནི་འདར་སིག་བརྒྱབ། ད་རིང་ཆ་བཞག་ན་བུད་མེད་ཚང་མ་གཞོན་སྐྱེས་མང་པོ་ཅིག་གིས་འདིའི་ཐོག་ལ་ཡ་བསམ་འཆར་འབུལ་ཡ། བསམ་འཆར་དེ་ཚོ་ལྷུག་པོ། ཨ་ནི་དོན་དང་ལྡན་པ་ཅིག། དེ་འདྲའི་འདྲ་པོ་ཅིག་གི་ང་རང་ཚོར་སྣང་བྱུང་སོང་། དེ་ཚོ་པུ་ར་ཡར་རྒྱས་འདྲ་པོ་ཅིག་གི་རྣམ་པ་འདྲ་པོ་ཞིག་ང་རང་འཁྲབ་རོགས་ཟེར་ན་ད་འགྲིག་ཤག་བསམ་ནས་བསམ་ཞིག། མ་འོངས་པ་ལ་ད་དེ་ལས་ལྷག་འགྲོ་ཡས་ཀྱི་ང་རང་གི་དངོས་གནས་ཁོ་རང་ད་འདུག་ལྟ་ནས་ར་སྤོབས་པ་འདྲ་པོ་ཞིག་དང་གདེང་ཚོད་འདྲ་པོ་ཞིག་སླེབས་སོང་ཞུ་ཡ་ཡིན། ངའི་མིང་སྒྲོལ་མ་ཚེ་རིང་ཡིན། ཨ་ནི་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་ཞུ། ཨ་ནི་ང་ཚོ་ཚོགས་ཆེན་འདི་ཧང་སང་ཡ་ཧ་ལས་པའི་གྲོས་གཞི་ཡིན་ན་རེད། འདི་ནང་ལ་གྲོས་བསྡུར་ལྷུག་པོ་གནང་ནས་ཨ་ནི་གྲོས་ཆོད་གཏན་འབེབས་དེ་འདྲ་བྱུང་བ་བྱུང་སོང་ཞུ་ཡ་ཡིན། གཏན་འབེབས་གནང་རྒྱུ་འདི་ལ་ཡོད་ར་ཚང་མས་སྤྱི་མོས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་མི་གཅིག་གཉིས་ཀྱིས་ཞེ་ས་གནང་ནས་མིན་པའི་ཐོག་ནས་ཚང་མས་གྲོས་བསྡུར་ལྷུག་པོ་གནང་ནས་ཨ་ནི་ཚོགས་ཆེན་དེ་དངོས་གནས་ཁོ་རང་ཧང་སང་ཡག་པོ་ཞིག་བྱུང་སོང་ཞུ་ཡ་ཡིན་ལ། ཡང་ཁོང་རྣམ་པར་ད་ལན་གྱི་གྲོས་ཆོད་དེ་དག་ཁྲོད་ནས་བོད་ཀྱི་བུད་མེད་ཚོས་འཕྲལ་དུ་ཕྱག་བསྟར་གནང་དགོས་པའི་གྲོས་ཆོད་གང་གཟིགས་མིན་བཀའ་འདྲི་ཞིག་ཞུས་སྐབས། ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་སྤྱིར་བཏང་གི་ཚོགས་འདུའི་ཚོགས་སྟངས་རེད། ཚོགས་འདུའི་ཕེབས་མཁན་རེད། ཚང་མ་དངོས་གནས་དྲང་གནས་ཀྱི་མཐར་ཕྱིན་པ་དཔེ་ཡག་པོ་འདུག། ཡིན་ན་ཡང་ད་ང་རང་ཚོ་གི་བུད་མེད་ཀྱི་ནུས་སྟོབས་ག་རེ་ཟེར་རོ་ཡར་རྒྱས་བཏང་ཡ་དེ་གཞོན་སྐྱེས་མང་པོ་ཅིག་འདུག། ཨ་ནི་ཁོང་ཚོ་ལ་ཡིན་ན་ཡང་ད་ཁྲོམ་ས་སྐྱོན་གནང་དགོས་རེད། དགུང་ལོ་འདིའི་སྐབས་ལ་ཁྲོམ་ས་སྐྱོན་གནང་ན་ཡག་པོ་ཡོད་རེད་ཟེར་ནས་ང་རང་དེ་འདྲའི་ཁ་སང་ཞུ་རྒྱུ་བྱུང་། གཞོན་ནུ་ཚང་མ་ལོ་30་དང་28་ཡར་བརྒལ་ནས་མི་ཤི་ཆང་ས་རྒྱག་རོགས་བྱེད་མི་འདུག། དེ་ལས་ལོ་ཆུང་ཙམ་ལ་ཡ་ཨ་ནི་ཆང་ས་བརྒྱབ་ན་ཡག་པོ་འདུག་ཟེར་ཡག་གི། གཅིག་དེ་བྱས། གཉིས་ནས་ཨ་ནི་ཁོ་རང་ཚོ་སྤུ་གུ་གཅིག་གཉིས་གཅིག་པོ་མིན་པ་བྱས། དེ་ལས་མང་ཙམ་སྐྱེ་རོགས་གནང་ཟེར་ཡག་གི། ང་ཚོས་ཁོ་རང་ཚོ་ཡ་མོས་གུས་བྱེད་དགོས་ཡག་གི་གྲོས་བསྡུར་ཞིག་བྱུང་སོང་། སྤུ་གུ་དེ་ཚོ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན་དུས་དེ་ཚོའི་ཤེས་ཡོན་དེ་གལ་ཆེན་པོ་ཆགས་རེད། འདིའི་ཐོག་ལ་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཡ། འདི་ང་ཚོ་མིག་དཔེ་བཟང་པོ་འདྲ་བོ་ཞིག་མཐོང་སོང་། ང་ཚོ་རང་ནས་ལས་འགུལ་འདི་ཡག་པོ་འདྲ་བོ་ཞིག་མཐོང་སོང་། ད་ག་ནང་བཞིན་མ་འོངས་པ་བྱེད་འཆར་སྐོར་ལ་ནི་ད་ལྟ་པཎ་ཆེན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ དགུང་གྲངས་30་ལ་ཕེབས་པའི་ད་འདིའི་ཐོག་ལ་ང་ཚོས་ཀྱི་ལས་འགུལ་རྒྱ་ཆེན་པོ་གཞི་རྒྱ་ཆེ་བའི་བྱས་ཡོད་རེད། བོད་རྒྱལ་ཁབ་ཀྱི་བདེན་མཐའ་གསལ་དུས་སྐབས་ལ་དེ་ང་དབུ་མའི་ལམ་ཡིན་ལབ། ཨ་ནི་སོ་སོ་རང་ཉིད་ཀྱི་ཉིན་རེ་ཉིན་རེ་གི་མི་ཚེ་འགྲོ་སྟངས་ཀྱི་ཕྱག་ལས་གནང་སྟངས་ཡིན་ན་རེད། བཀའ་མོལ་གནང་སྟངས་ཡིན་ན་རེད། དགོངས་པ་བཞེས་སྟངས་ཡིན་ན་རེད། དེ་དུས་ཡང་དབུ་མའི་ལམ་མིན་པའི་འདྲ་བོ་ཞིག་མེད། དབུ་མའི་ལམ་ལས་དེ་མི་སེམས་པ་གཏིང་ནས་ཁོ་རང་ལ་དབུ་མའི་ལམ་གྱི་དེ་འགྱུར་བ་ཕྱིན་པ་ཡིན་ན། ཨ་ནི་ངས་འདི་ཨ་ནི་དེ་མཐོང་ཆེ་སོང་ཙང་ཨ་ནི་དབུ་མའི་ལམ་དེ་ཨ་ནི་གོ་རྟོགས་སྤེལ་ཏེ་ཨ་ནི་ང་རང་དེ་བདེ་པོ་དེ་གྲོས་ཆོད་ལ་བྱུང་སོང་ལ་ཨ་ནི་ང་རང་འདི་དགའ་བོ་ར་བྱུང་ཞེས། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984་ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་འཕེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་དུས་རྒྱ་གར་དང་བོད་པ་ཡིན་པ་ཨ་མི་རི་ཀ་གི་ཨོ་ཧ་ཡོ་མངའ་སྡེ་གི་མང་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་གི་འོས་མི་ཨ་ཐབ་ཀརྨ་སིང་པུ་རི་ཝལ་ལ་མངའ་སྡེ་མང་གཙོ་ཚོགས་པ་གི་སྔོན་འགྲོ་གི་གྲོས་ཚོགས་འཐུས་མི་གི་འོས་བསྡུ་ནང་རྒྱལ་ཁ་རག་ཡོད་པ་དང་། ཨོ་ཧ་ཡོ་མངའ་སྡེ་གི་གྲོས་ཚོགས་འཐུས་མི་གི་འོས་བསྡུ་དེ་ཟླ་བ་11་པ་གི་ཚེས་6་ཉིན་མོ་བཟོ་རྒྱུ་ཡིན་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དེ་ཡོད་འོས་རྒྱུ་ཡིན། བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་འོས་མི་སྐུ་ཞབས་ཨ་ཕ་ཏབ་ཀརྨ་སིང་པུ་རི་ཝལ་ལགས་ལ་མངའ་སྡེ་མང་གཙོ་ཚོགས་པའི་སྔོན་འགྲོའི་གྲོས་ཚོགས་འཐུས་མིའི་འོས་བསྡུར་རྒྱལ་ཁ་ཐོབ་ཡོད་པ་དང་། འདི་ལོའི་ཟླ་བ་11་པའི་ཕྱི་ཚེས་6་གི་ཉིན་མངའ་སྡེ་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མིའི་ལས་ཐོག་པ་སྐུ་ཞབས་སི་ཊིབ་ཅ་པོ་དང་མཉམ་དུ་མཐའ་མའི་འགྲན་རྩོད་བྱེད་དགོས་ཀྱི་ཡོད་པ་རེད། ཟླ་བ་11་པའི་རྒྱལ་ཡོངས་འོས་བསྡུའི་འགྲན་རྩོད་ནང་ལ་ཁོང་གཉིས་སུ་ལ་རྒྱལ་ཁ་སོན་པ་ཡིན་ན། རྒྱལ་ཁ་སོན་མཁན་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཆགས་རྒྱུ་ཡིན་པ་རེད། ད་ཆ་ལོ་ན་35་ཡིན་པའི་ཨ་ཕ་ཏབ་ཀརྨ་ལགས་མངའ་སྡེའི་གྲོང་ཁྱེར་ཆེ་ཤོས་ཧེ་མིལ་ཊོན་གྱི་ཁྲིམས་ཁང་ཁག་གི་དྲུང་ཆེ་ཆེན་མོར་བསྐོ་འདེམས་བྱུང་བ་དེ་ནི། ལོ་ངོ་100་ཡི་རྗེས་སུ་མང་གཙོ་ཚོགས་པའི་འོས་མི་ཞིག་གོ་གནས་དེར་བསྐོ་གཞག་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་པར་སོང་། ཁོང་ནི་མངའ་སྡེ་དེའི་མང་གཙོ་ཚོགས་པའི་འཐུས་མི་རེ་བ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། མངའ་སྡེའི་གྲོས་ཚོགས་ཀྱི་མཐའ་མའི་འོས་བསྡུའི་སྐབས་སུ་ཁོང་གི་ཁ་གཏད་དེ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་ལས་ཐོག་པ་སྐུ་ཞབས་སི་ཊིབ་ཅ་པོ་ལགས་ཡིན་པ་དང་། ཁོང་ནི་1995་ལོ་ནས་ད་ཕན་གོང་ཞུས་མངའ་སྡེ་དེའི་གྲོས་ཚོགས་འཐུས་མི་གནང་མྱོང་མཁན་ཞིག་ཡིན་པ་རེད། རྒྱ་གར་གྱི་PTI་གསར་ཁང་གི་གསར་འགོད་པས་བཅར་འདྲི་དང་ལེན་གནང་བའི་སྐབས་སུ་སྐུ་ཞབས་ཨ་ཕ་ཏབ་ཀརྨ་ལགས་ཀྱིས་གསུངས་དོན་ལ། ང་བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀ་བ་ཞིག་ཨ་རིའི་གྲོས་ཚོགས་འཐུས་མིའི་འགྲན་རྩོད་ལ་ལངས་མཁན་ཐོག་མ་དེ་ཆགས་ཀྱི་ཡོད་རེད། ངའི་ལོ་རྒྱུས་དེ་སྤྱིར་བཏང་ཨ་མི་རི་ཀ་བ་ཚོའི་མི་ཚེའི་ལོ་རྒྱུས་དང་འདྲ་གི་མ་རེད། ངའི་ཨ་མ་ལགས་བོད་ནང་ལ་སྐྱེས་ཡོད་པ་དང་། ཁོང་དང་ངའི་སྤོ་བོ་རྨོ་མོ་ཚོ་རྒྱ་གར་ལ་བྲོས་བྱོལ་བྱེད་དགོས་པ་བྱུང་ཡོད་རེད་ཅེས་གསུངས་འདུག། དེ་ག་ནང་བཞིན་ཁོང་གི་ཨ་མ་ལགས་དང་སྤོ་ལགས་དང་རྨོ་ལགས་རྣམ་པ་རི་བོ་ཧི་མ་ལ་ཡ་བརྒྱུད་ནས་ཐོག་མ་བལ་ཡུལ་ལ་འབྱོར་ཡོད་པ་དང་། དེ་ནས་རྒྱ་གར་ལ་སླེབས་ཡོད་པ་རེད། ཁོང་གི་ཨ་མ་ལགས་རྒྱ་གར་ནང་ལ་བོད་མི་སྐྱབས་བཅོལ་བ་བྱས་ཏེ་འཚར་ལོངས་བྱུང་བ་ཞིག་ཡིན་པ་ཨ་ཕ་ཏབ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་མུ་མཐུད་གསུངས་དོན་ལ། ཁོང་ནི་བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀ་བ་ཞིག་ཨ་རིའི་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་མཁན་ཐོག་མ་དེ་ཡིན་པ་འགྲེལ་བརྗོད་བྱས་པའི་རྗེས་སུ། གཟའ་འཁོར་སྔོན་མ་མངའ་སྡེའི་མང་གཙོ་ཚོགས་པའི་གྲོས་ཚོགས་ཀྱི་སྔོན་འགྲོའི་འོས་བསྡུར་རྒྱལ་ཁ་སོན་པ་ཞིག་རེད། སྔོན་འགྲོའི་འགྲན་རྩོད་ནང་ལ་ཁོང་ལ་ཁ་གཏད་གཅོག་མཁན་སུ་གཅིག་བྱུང་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ངའི་ཕ་མའི་མི་རྒྱུད་ལ་གཞིགས་པ་ཡིན་ན། ངོས་རང་བོད་ཀྱི་ཨ་རི་བ་ཞིག་ཡིན་པ་དང་། དེ་ག་ནང་བཞིན་རྒྱ་གར་ནས་བརྒྱུད་པའི་ཨ་རི་བ་ཞིག་ཡིན་པ་དེར་སྤོབས་པ་ཆེན་པོ་བྱེད་ཀྱི་ཡོད་ཅེས་དང་། ངོས་རང་བོད་པའི་མི་རྒྱུད་ཞིག་ཡིན་པའི་ཆ་ནས་བོད་མི་ཚོར་སྤྲོ་སྣང་ཆེན་པོ་བྱུང་བཞིན་འདུག། སྤྱི་ཚོགས་དྲ་ཚིགས་ཐོག་ནས་ཚོགས་པ་མང་པོ་ཞིག་དང་འབྲེལ་བ་ཡོད། བོད་བརྒྱུད་ཨ་རི་བ་ཞིག་ཨ་རིའི་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་དེར་མི་མང་ཚོར་སྤྲོ་སེམས་ཆེན་པོ་ཡོང་གི་འདུག། མང་པོས་ངོས་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་བྱེད་ཀྱི་འདུག་ཅེས་སྐུ་ཞབས་ཨ་ཕ་ཏབ་ཀརྨ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གལ་ཏེ་ཁོང་འདེམས་ཐོན་བྱུང་བ་ཡིན་ན། ཨོ་ཧ་ཡོ་མི་མང་ཚོའི་འཕྲོད་བསྟེན་དང་དཔྱ་ཁྲལ། འཚོ་རྟེན་ལས་ཀ་དང་མཐོ་རིམ་སློབ་སྦྱོང་གི་གོ་སྐབས་སོགས་ཀྱི་ཐད་ལ་དོ་སྣང་གཙོ་བོ་བྱ་རྒྱུ་ཡིན་པ་དང་། བོད་ཀྱི་ཨ་རི་བ་ཞིག་གྲོས་ཚོགས་ཀྱི་འཐུས་མི་ཆགས་མཁན་དང་པོ་དེ་ཡིན་པའི་ཆ་ནས། བོད་ཀྱི་གནད་དོན་ལ་དོན་གཉེར་ཆེན་པོ་བྱེད་ཀྱི་ཡིན་ཞེས་དང་། ངོས་རང་གི་རྒྱབ་ལྗོངས་ལོ་རྒྱུས་དང་རིག་གཞུང་། མི་རྒྱུད་སོགས་ལ་ངོས་ཀྱིས་སྤོབས་པ་ཆེན་པོ་བྱེད་ཀྱི་ཡོད། རྒྱ་གར་དེ་བཞིན་འཛམ་གླིང་གི་མང་གཙོ་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པ་དེ་ལ་ཡང་སྤོབས་པ་བྱེད་ཀྱི་ཡོད་ཅེས་ཁོང་གིས་མུ་མཐུད་གསུངས་ཡོད་པ་རེད། ཨ་ཕ་ཏབ་ཀརྨ་ལགས་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་དེར། ཁོང་གི་ཨ་མ་ཁྲེན་ཀོ་སེང་མཚོ་ལགས་ལ་སྤོབས་པ་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་ཁོང་གིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། དཔེ་དགའ་སྤྲོ་ཆེན་པོ་ཡིན། I'm very proud of him. He has དཔེ་ཆུང་ཆུང་སྒང་ནས་སློབ་གྲྭ་དང་ཀོ་ལེཇ་འགྲོ་ཡ་དེ་དུས་ལས། He liked to debate and talk. དཔེ་ཆུང་ཆུང་སྒང་དུ་ཁོ་ལ་རྩིས་དང་ནང་ལ་ཁྲིད་ཡ་གི་དཔེ་དགའ་པོ་ཡོད་རེད། གལ་ཏེ་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། ཨབ་ཏབ་ལགས་ཀྱིས་བོད་མི་ཚོར་ཕན་ཐོགས་གང་ཡོང་བྱེད་ཀྱི་རེད་ཅེས་སེམས་གཙོ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། ལགས་རེད། བོད་པ་དང་བོད་རིགས་དང་བོད་ལ་ཕན་ཐོགས་ཡ་གི་དམིགས་ཡུལ་ཡོད་རེད། ཕན་ཐོགས་ཡ་ཟེར་ན་ད་མི་མང་ལ་བོད་ཨ་མི་རི་ཀ་ཡོང་མཁན་དེ་ཚོ་ལ་དཀའ་ངལ་ཡོད་ན་ཕན་ཐོགས་ཐུབ་ན་ཐོགས་བཟོ་ཨེ་ཐུབ་ལྟ་གི་རེད། དེ་ནས་མ་རྩ་ཨོ་ཝར་ཨོལ་ཁོ་རང་གི་མངའ་སྡེ་གི་ད་རེ་པི་རི་ཛེན་ཊེ་ཊིབ་རེད་བ། ཁོ་ཚོ་དང་པོ་ལ་ལྟ་དགོས་རེད་བ། ད་ནེ་ཤ་ནལ་ལི་ཕན་ཐོགས་ཐུབ་ན་ཡིན་དང་ཡིན། བོད་མི་དང་ཕུ་ར་ལ་ཕན་ཐོགས་ག་རེ་ཟེར་གི་རེད། ཨོ་པོར་ཅུ་ནི་ཊི་རག་ན་ད་ཕན་ལོས་ཐོགས། དེ་སྔའི་མི་ཁ་ཤས་ཀྱིས་ཁོང་གི་མིང་དེ་ཨ་མི་རི་ཀའི་མིང་འདྲ་མཚུངས་ལ་བརྗེ་བསྒྱུར་བྱེད་དགོས་པའི་བསམ་འཆར་བཏོན་ཡོད་རེད་དེ། ཁོང་གིས་རང་ཉིད་ཀྱི་མིང་བརྗེ་པོ་བརྒྱབ་ཡོད་མ་རེད། ཁོང་ནི་རང་ཉིད་ཀྱི་རྒྱབ་ལྗོངས་དང་རིག་གཞུང་ལ་སྤོབས་པ་ཆེན་པོ་བྱེད་མཁན་ཞིག་རེད་ཅེས་ཁོང་གི་ཨ་མ་ལགས་ཀྱིས་འགྲེལ་བརྗོད་གནང་དོན། ལགས་རེད། ཁོང་རང་གི་མ་བོད་པ་རེད་བ། ཕ་རྒྱ་གར་རེད་བ། ཕ་དང་མ་གི་ཀལ་ཅར་ལ་དཔེ་དགའ་སྤྲོ་ཆེན་པོ། Very proud of his heritage and, you know, he is proud to announce it that he is of two cultures. དེ་སྔོན་ཁོང་ལོ་ན་13ཡིན་པའི་སྐབས་སུ་ཁོང་བོད་ལ་བསྐྱོད་མྱོང་ཡོད་པ་དང་། ད་ལྟའི་ཆར་བོད་ཀྱི་གནས་སྟངས་དེ་ཧ་ཅང་ཐབས་སྐྱོ་བོ་ཞིག་གི་སྒང་ལ་གནས་ཡོད་པ་དང་། བོད་མི་ཚོས་རང་ཉིད་ཀྱི་རིག་གཞུང་རྒྱུན་འཛིན་བྱ་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་རེད། སོང་ཙང་ངོས་རང་གྲོས་ཚོགས་ལ་ལངས་པ་དེས་བོད་པའི་སྤྱི་ཚོགས་ལ་རེ་བའི་ཕུགས་བསམ་གསར་བ་ཞིག་སྤྲད་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་ཨབ་ཏབ་ཀརྨ་ལགས་ཀྱིས་PTIགསར་ཁང་གི་གསར་འགོད་པ་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་དེས་ཨ་རིའི་མི་རབས་གསར་བ་ཚོར་སྤྱི་ཚོགས་ཞབས་ཞུ་བྱེད་རྒྱུའི་སྐུལ་མ་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་དང་། ད་ཐེངས་ཀྱི་འོས་བསྡུ་དེ་ནི་རྨི་ལམ་དེ་གནས་མ་གནས་ཀྱི་དྲི་རྟགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། གལ་ཏེ་ཁོང་ལ་རྒྱལ་ཁ་ཐོབ་པ་ཡིན་ན། འདིས་བོད་མི་སྤྱི་དང་ཨ་མི་རི་ཀའི་ནང་གི་ཕྱི་མི་ཚོའི་བུ་ཕྲུག་ཚོར་བརྡ་ལན་ག་འདྲ་ཞིག་སྤྲད་ཀྱི་རེད་ཅེས་ཨབ་ཏབ་ཀརྨ་ལགས་ཀྱི་ཨ་མ་སེམས་གཙོ་ལགས་ལ་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་དོན། And I think it's a big step for a first immigrant, you know, first a child of an immigrant parent that level. And, you know, in America, you can become or do whatever you want if you have the will. The country gives you this wonderful opportunity. It should motivate all immigrants. གལ་ཏེ་རང་ཉིད་ལ་སེམས་ཤུགས་དང་འདུན་པ་ཡོད་ན། ཨ་མི་རི་ཀའི་ནང་ལ་ལས་དོན་གང་ཡང་སྒྲུབ་ཐུབ་ཀྱི་ཡོད་པའི་བརྡ་ལན་ཞིག་འགྲོ་གི་རེད། རང་ཉིད་ཀྱིས་དཀའ་ལས་དང་འབད་བརྩོན་བརྒྱབ་ཐུབ་པ་ཡིན་ན། རྒྱལ་ཁབ་འདིའི་ནང་དོན་དག་ག་རེ་ཡང་སྒྲུབ་ཐུབ་རྒྱུ་ཡིན་པ། རྒྱལ་ཁབ་གཞན་ནས་ཨ་རིར་གཞིས་སྤོ་བྱས་པའི་ནང་མི་ཚོའི་བུ་ཕྲུག་ཚོར་བརྡ་ལན་དང་སྙིང་སྟོབས་གསར་བ་ཞིག་སྤྲད་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རེས་གཟའ་ལྷག་པ་ཉིན་མོ་རྒྱ་མཁས་དབང་མང་པོ་གིས་རྒྱ་ནག་གཞུང་ལ་ལིའུ་ཞའོ་པོ་དམ་པ་གི་ཚེ་རབས་ལིའུ་ཞ་བཟང་སྤྱོད་འོག་ནས་གཏོང་རྒྱུ་གི་འབོད་སྐུལ་བྱས་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོང་རྒྱུ་ཡིན། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་ལིའུ་ཞའོ་པོ་རྒྱ་ནག་གི་དོ་དམ་འོག་འདས་གྲོངས་སུ་གྱུར་བ་ནས་བཟུང་། རྒྱ་ནག་གིས་ཁོང་གི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་དུ་བཞག་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་རྩོམ་སྒྲིག་པ་དང་སྙན་ངག་མཁན། སྒྱུ་རྩལ་མཁན་བཅས་མི་གྲངས་བཅུ་ཕྲག་གཉིས་ལྷག་ཙམ་ཞིག་གིས་རྒྱ་ནག་གཞུང་ལ་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་ཡང་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་རྒྱ་ནག་ནས་ཕྱིའི་རྒྱལ་ཁབ་ཞིག་ལ་བསྐྱོད་འདོད་ཆེན་པོ་བྱེད་ཀྱི་ཡོད་པའི་མངོན་འདོད་སྒྲུབ་ཐབས་སུ། ལིའུ་ཞ་ཡི་བློ་མཐུན་གྲོགས་པོ་དང་གྲོགས་མོ། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་བཅས་ཀྱིས་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཁག་དང་གྲོས་མོལ་བྱས་ཏེ། ལིའུ་ཞ་རྒྱ་ནག་ནས་ཕྱིར་འདོན་བྱ་རྒྱུའི་གྲ་སྒྲིག་གི་ལས་འགུལ་སྤེལ་རྒྱུར། རྒྱ་ནག་གཞུང་གིས་ནར་འགྱངས་ཁོ་ན་བྱེད་ཀྱི་ཡོད་པར། ཁོང་རྣམས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ལིའུ་ཞ་གློད་གྲོལ་ཡོང་ཐབས་སུ། པེན་ཨ་མེ་རི་ཀ་ཞེས་པའི་རྩོམ་སྒྲིག་པའི་སྒྲིག་འཛུགས་དང་། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ཀྱིས་གོ་སྒྲིག་བྱས་པའི་ལས་འགུལ་གྱི་ནང་། འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཇི་ཨེམ་ཁོ་ཛི་དང་། སྙན་ངག་མཁན་རི་ཊ་ཌོབ། དེ་བཞིན་རྩོམ་སྒྲུང་བྲིས་མཁན་ཕོལ་ཨོ་སི་ཏར། ཁ་ལིད་ཧུ་སན་ནི། མཱ་ཅིན་བཅས་ཀྱིས་བི་ཌི་ཡོ་བརྙན་པར་བཟོས་ཏེ་ལིའུ་ཞ་ཡིས་བརྩམས་པའི་སྙན་ངག་ཟུར་འདོན་བྱས་ཏེ་སྒྲོག་སྦྱང་གནང་ཡོད་པ་རེད། ལིའུ་ཞ་ཡིས་རང་གི་རང་དབང་གི་དོན་དུ་ངུ་བཞིན་ཡོད་པའི་གནས་ཚུལ་རྣམས་ འཛམ་གླིང་ཡོངས་ལ་ཁྱབ་གདལ་དུ་ཕྱིན་ཡོད་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ལིའུ་ཞའོ་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་བརྗོད་ཀྱི་ཡོད་པ་དེ་ནི་སྟོང་བཤད་ཙམ་རེད་ཅེས་པེན་ཨ་མེ་རི་ཀ་རྩོམ་སྒྲིག་མཐུན་ཚོགས་ཀྱི་འགན་འཛིན་སུ་ཛན་ནོ་སེལ་གྱིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་ལ་གནད་དོན་དེའི་སྐོར་གནས་འདྲི་བྱས་པའི་སྐབས། ལིའུ་ཞའོ་ནི་རྒྱ་ནག་གི་མི་སེར་ཞིག་ཡིན་པར་བརྟེན། རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་ཁོང་གི་ཐོབ་ཐང་རྣམས་སྲུང་སྐྱོབ་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་རྒྱ་ནག་གི་བདེ་སྲུང་ལྷན་ཁང་གིས་གནད་དོན་དེའི་ཐད་ལན་འདེབས་སོགས་གང་ཡང་བྱས་མེད་པ་རེད། དེ་སྔ་ཕྱི་ལོ་2009ལོར་རྒྱ་ནག་གཞུང་གིས་ལིའུ་ཞའོ་པོ་ལ་རྒྱ་ནག་གི་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་བྱས་ཏེ། བཙོན་འཇུག་ཉེས་ཆད་བཏང་ཡོད་པ་དང་། དེ་ནས་ལོ་གཅིག་གི་རྗེས་ཕྱི་ལོ་2010ལོའི་འཛམ་གླིང་གི་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ལིའུ་ཞའོ་པོ་ལ་ཕུལ་ཡོད་ཅིང་། དུས་དེ་ནས་བཟུང་ལིའུ་ཞའོ་པོའི་བཟའ་ཟླ་སྙན་ངག་མཁན་ལིའུ་ཞའོ་བཀག་སྐྱིལ་དུ་བཞག་ཡོད་པ་རེད། ཁོང་ལ་སེམས་སྡུག་གི་ནད་གཞི་ཕོག་ཡོད་ཅིང་། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་ལིའུ་ཞའོ་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཚོས་བརྗོད་པར་གཞིགས་ན། ལིའུ་ཞའོ་གནས་སྡོད་བྱེད་སར་རྒྱ་ནག་གི་བདེ་འཇགས་མི་སྣ་ཚོས་ལྟ་སྲུང་ནན་པོ་བྱས་ཏེ་བཞག་ཡོད་པ་དང་། གལ་ཏེ་ལིའུ་ཞའོ་ཡིས་རང་གི་གྲོགས་པོ་དང་གྲོགས་མོ། དེ་བཞིན་ནང་མི་སོགས་ལ་སྐད་ཆ་ཤོད་འདོད་ཡོད་ན། སྔོན་ཚུད་ནས་ཁ་པར་རམ། ཡང་ན་གྲ་སྒྲིག་བྱས་ཏེ་མ་གཏོགས་རང་དབང་གི་ཐོག་ནས་སྐད་ཆ་ཤོད་ས་མེད་པ་རེད། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཀྱི་ཉིན། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཁག་ཅིག་གིས་རྒྱལ་ས་པེ་ཅིང་དུ་ཆེས་དཀོན་པའི་གོམ་སྟབས་ཤིག་སྤོས་ཏེ། ལིའུ་ཞའོ་ཐུག་འཕྲད་གནང་ཐབས་གནང་ཡོད་ཀྱང་། རྒྱ་ནག་གི་བདེ་འཇགས་མི་སྣ་ཚོས་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་རྣམས་ལིའུ་ཞའོ་ཐུག་འཕྲད་བྱེད་དུ་བཅུག་མེད་ལུགས། མཚན་གནང་འདོད་མེད་པའི་ཕྱི་འབྲེལ་མི་སྣ་ཞིག་གིས་རོའི་ཊར་གསར་སྤེལ་ལས་ཁང་ལ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ལིའུ་ཞའོ་རྒྱ་ནག་གི་མི་སེར་ཞིག་ཡིན་པའི་ཆ་ནས། རྒྱ་ནག་གི་ཁྲིམས་ལུགས་ལྟར་ཁོང་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་ནན་བརྗོད་བྱས་པ་དང་འབྲེལ། ལིའུ་ཞའོ་ཡི་གནད་དོན་དེ་ནི་རྒྱ་ནག་རྒྱལ་ནང་གི་གནད་དོན་ཞིག་ཡིན་པར་བརྟེན། དེ་ལ་ཕྱིའི་རྒྱལ་ཁབ་ཚོས་ཐེ་བྱུས་བྱ་རྒྱུའི་ཐོབ་ཐང་གཏན་ནས་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། པེན་ཨ་མེ་རི་ཀ་ཞེས་པའི་རྩོམ་སྒྲིག་མཐུན་ཚོགས་ཀྱིས་སྣེ་ཁྲིད་བྱས་ཏེ། ནུབ་ཕྱོགས་རྒྱལ་ཁབ་ཁག་གི་སྲིད་གཞུང་ཁག་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དེ་བཞིན་ལིའུ་ཞའོ་ཡི་གྲོགས་པོ་དང་གྲོགས་མོ། ཁོང་ལ་རྒྱབ་སྐྱོར་བྱེད་མཁན་བཅས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཁོང་ལ་རང་དབང་སྤྲོད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཐའེ་ཝན་གྱིས་རྒྱ་ནག་གི་གནོན་ཤུགས་འོག་མགོ་བོ་སྒུར་མཁན་བཟོ་ཚོང་ཁང་ཆེ་བ་ཚོ་ལ་སྐྱོན་བརྗོད་བཟོ་བ་དང་ཕྱོགས་མཚུངས། རྒྱ་ནག་གི་གནོན་ཤུགས་འོག་མགོ་བོ་སྒུར་མི་ཉན་རྒྱུ་སྐུལ་འདེད་བཟོས་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་འོས་རྒྱུ་ཡིན། ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུ་དང་དེ་མིན་གྱོན་ཆས་ཕྱིར་ཚོང་བྱེད་མཁན་Gap་སོགས་འཛམ་གླིང་ནང་གི་ཚོང་དོན་ཁང་ཁག་ཅིག་གིས། དེང་སྐབས་ཐའེ་ཝན་གྱི་མིང་གི་ཚབ་ཏུ་རྒྱ་ནག་ཅེས་མིང་བརྗེ་པོ་རྒྱག་གི་ཡོད་པ་དེ་ལ། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་སྐྱོན་བརྗོད་དྲག་པོ་བྱས་པ་དང་ཆབས་ཅིག་རང་བཙན་ལྡན་པའི་རྒྱལ་ཁབ་ཚོས་རྒྱ་ནག་གི་གནོན་ཤུགས་འོག་ཕྱིན་པ་དེ་ནི་ཐབས་སྐྱོ་དགོས་པ་དང་། བྱེད་སྟངས་དེས་འཛམ་གླིང་ནང་བརྡ་ལན་སྡུག་པོ་ཞིག་གཏོང་གི་ཡོད་རེད་ཅེས་སྐྱོན་བརྗོད་དྲག་པོ་བསྐྱར་དུ་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ད་ལྟ་བར་ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱི་དྲ་རྒྱའི་ནང་ཐའེ་ཝན་དུ་བསྐྱོད་མཁན་ཚོར་TW་ཅེས་ཐའེ་ཝན་གྱི་བསྡུས་མིང་བེད་སྤྱོད་བཏང་ཡོད་ཀྱང་། ད་ལྟ་CN་ཅེས་རྒྱ་ནག་གི་བསྡུས་མིང་བེད་སྤྱོད་བཏང་སྟེ་མིང་བརྗེ་པོ་བརྒྱབ་ཡོད་པ་དེར། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་རེས་གཟའ་མིག་དམར་ཉིན་སྐྱོན་བརྗོད་དྲག་པོ་གནང་ཡོད་ལ། ཡང་རེས་གཟའ་ལྷག་པ་ཉིན་ལ་ཡང་ཚོང་དོན་ཁང་ཁག་ཅིག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མགོ་སྒུར་ཏེ་འཛམ་གླིང་ནང་བརྡ་ལན་ལོག་པ་ཞིག་གཏོང་གི་འདུག་ཐའེ་ཝན་གྱི་རྒྱལ་སྲིད་བདག་དབང་ལ་སྲུང་སྐྱོབ་དང་ཐའེ་ཝན་གྱི་མི་དམངས་ཚོར་གུས་ཞབས་ཡོང་རྒྱུར། ཁེ་ན་ཌ་གི་གནམ་གྲུ་ལས་ཁུངས་ནས་མིང་དེ་རང་འཇགས་ཚུར་བརྗེ་པོ་བརྒྱབ་དགོས་ཅེས་ཐའེ་ཝན་གྱི་དྲ་རྒྱའི་ནང་བསྐྱར་དུ་འབོད་སྐུལ་གནང་ཡོད་པ་རེད། ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས་ཐའེ་ཝན་གྱི་མིང་གི་ཚབ་ཏུ་རྒྱ་ནག་གི་མིང་བརྗེ་པོ་བརྒྱབ་པ་དེར། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་ཁེ་ན་ཌ་དང་ འཛམ་གླིང་ནང་གི་ཚོང་དོན་ཁང་ཁག་ཅིག་ཐའེ་ཝན་གྱི་མིང་བརྗེ་པོ་བརྒྱབ་མཁན་ལ་སྐྱོན་བརྗོད་དྲག་པོ་གཅིག་རྗེས་གཉིས་མཐུད་གནང་བའི་གནས་ཚུལ་དེ་ནི། ད་རེས་ཉེ་དུས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་བརྩིས་པའི་དེ་མིན་འཛམ་གླིང་ནང་གི་འགྲུལ་སྐྱེལ་གནམ་གྲུ་36ཙམ་གྱིས་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་རྒྱལ་ཁབ་ཡིན་པའི་མིང་ཐོག་ནས་བེད་སྤྱོད་མིན་པར། རྒྱ་ནག་གི་ཆ་ཤས་ཡིན་པའི་མིང་ཐོག་ནས་ཚོང་འབྲེལ་མ་བྱས་ཚེ། རྒྱ་ནག་ནང་ཚོང་འབྲེལ་དུ་གཏོང་རྒྱུར་བཀག་སྡོམ་བྱས་ཏེ་དཀའ་ངལ་བཟོ་གི་ཡིན་ཅེས་སྡིགས་ར་སྔ་རྗེས་བཏང་ཡོད་པ་དེར། ཨ་མི་རི་ཀའི་ཕོ་བྲང་དཀར་པོས། རྒྱ་ནག་དམར་པོའི་སྲིད་གཞུང་གིས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་སྤྱོད། ང་ཚོ་ཨ་མི་རི་ཀའི་མི་སེར་དང་ང་ཚོ་ཨ་མི་རི་ཀའི་ཚོང་དོན་ཁང་ཚོའི་ཐོག་སྐྱེལ་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་དེར་ང་ཚོས་ངོས་ལེན་མ་བྱས་པར་གདོང་ལེན་བྱེད་ཀྱི་རེད་ཅེས་ཕོ་བྲང་དཀར་པོའི་མགྲིན་ཚབ་པ་ལྕམ་སཱ་ར་ཧ་ཀི་པི་སན་ཊར་ཡིས་གསུངས་པའི་རྗེས་སུ་ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་གནས་ཚུལ་དེ་བསྐྱར་བརྗོད་བྱས་པ་ཞིག་ཡིན་འདུག་ད་ལྟའི་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡི་ཝེན་ནི། ཐའེ་ཝན་རང་བཙན་ཆེད་འབད་བརྩོན་བྱེད་མཁན་དམངས་གཙོ་ཡར་རྒྱས་ཚོགས་པ་བསྡུས་མིང་ལ་DPP་ཟེར་བ་དེའི་དབུ་ཁྲིད་ཡིན་སྟབས། རྒྱ་ནག་སྐམ་སའི་སྲིད་གཞུང་གིས་ཁོང་ནས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་སྲུང་བརྩི་ཞུ་གི་མེད་པ་དང་། ལྷག་དོན་དུ་ཐའེ་ཝན་དངོས་སུ་རང་བཙན་ཕྱོགས་སུ་སྣེ་ཁྲིད་བྱེད་ཀྱི་ཡོད་པ་སྐྱོན་བརྗོད་བྱས་ཏེ། རྒྱལ་སྤྱི་ནས་ཐའེ་ཝན་དང་འབྲེལ་ལམ་བཅད་དགོས་པའི་འབོད་སྐུལ་ནན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ལྕམ་ཚའེ་ཡི་ཝེན་གྱིས་ཐའེ་ཝན་གྱི་ད་ལྟའི་འཛིན་སྐྱོང་གི་གནས་བབ་དེར་མུ་མཐུད་གནས་རྒྱུར་འབད་བརྩོན་དང་། ལྷག་དོན་དུ་མངའ་ཁུལ་དེའི་ནང་ཞི་བདེ་དང་བརྟན་ལྷིང་། དཔལ་འབྱོར་ལྡན་པ་ཞིག་ཡོང་རྒྱུར་འབད་བརྩོན་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་དེར་ཡིད་ཆེས་མ་བྱས་པར། ཐའེ་ཝན་གྱི་མཁའ་དབྱིངས་དང་མཚོ་ཐོག་གི་ཉེ་འགྲམ་ལ་དམག་གི་གནམ་གྲུ་བཏང་སྟེ། ཐའེ་ཝན་ལ་སྡིགས་ར་མུ་མཐུད་བསྐུལ་གྱི་ཡོད་སྟབས། རྒྱ་ནག་ནས་མངའ་ཁུལ་དེའི་བདེ་འཇགས་ལ་ཉེན་ཁ་དང་དཀའ་ངལ་བཟོ་གི་འདུག་ཅེས་ལྕམ་ཚའེ་ཡི་ཝེན་གྱིས་སྐྱོན་བརྗོད་གནང་མྱོང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་གི་གསང་བ་སྡེ་ཚན་ཚང་མས་ཨ་མི་རི་ཀ་གི་བདེ་འཇགས་ལ་ཉེན་ཁ་བཟོ་མཁན་གཏེར་དཔོན་ལ་ངོས་འཛིན་ཡོད་པ་ZTE་བཟོ་ཚོང་ཁང་ལ་རོགས་བཟོ་བ་རྒྱ་ལས་མེད་རེ་བ་ཚོ་ལ་ཕན་ཐོགས་རྒྱུ་ཡིན་གསུངས་ཡོད་པ་ལ། ཨ་མི་རི་ཀ་གི་ཁྲིམས་བཟོ་བ་ཚོ་གིས་སྲིད་འཛིན་གྱི་ལངས་ཕྱོགས་ལ་མོས་མཐུན་མེད་པའི་རྣམ་པ་བསྟན་བཞིན་ཡོད་སྐོར། ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་ཀྱི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འདས་པའི་ཉིན་ཤས་ནང་སྤྱི་ཚོགས་དྲ་ལམ་Twitter་ཐོག་རྒྱ་ནག་གི་རྒྱང་སྲིང་བཟོ་ཚོང་ལས་ཁང་དབྱིན་ཚིག་བསྡུས་མིང་དུ་ZTE་ཐོག་འགེལ་བའི་དཔལ་འབྱོར་ཉེས་ཆད་ཁག་ལྷོད་ཡངས་རུ་གཏོང་རྒྱུའི་སྐོར་དགོངས་ཚུལ་གསུངས་པའི་རྗེས། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་གོང་ཞུས་རྒྱ་ནག་གི་རྒྱང་སྲིང་བཟོ་ཚོང་ལས་ཁང་དེའི་སྐོར་སྲིད་ཇུས་ལྷོད་ཡངས་རུ་གཏོང་རྒྱུ་མིན་པ་སྲིད་འཛིན་ཌོ་ནལ་ཊམ་ལ་ནན་སྐུལ་གནང་གི་ཡོད་པ་རེད་འདུག་དེ་ཡང་དམངས་གཙོ་ཚོགས་ཁོངས་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་གྲངས་32ཡིས་རྒྱ་ནག་གི་བཟོ་ཚོང་ལས་ཁང་དེའི་ཐོན་སྐྱེད་འདོན་སླད་ཤིན་ཏུ་མཁོ་བའི་ཨ་མི་རི་ཀས་བཟོས་པའི་ཅ་ལག་ZTE་འཕྲུལ་རིག་བཟོ་ཚོང་ལས་ཁང་གིས་ཉོ་སྒྲུབ་བྱ་རྒྱུ་ལོ་7བཀག་སྡོམ་བྱས་པ་དེ་མུ་མཐུད་སོར་གནས་བྱེད་དགོས་པ་ཁ་ཉིན་རེས་གཟའ་མིག་དམར་ཉིན་སྲིད་འཛིན་ཊམ་ལ་ནན་སྐུལ་ཞུས་ཡོད་པ་རེད་འདུག་ཉེས་ཆད་དེ་ནི་གོང་ཞུས་རྒྱ་ནག་གི་བཟོ་ཚོང་ལས་ཁང་དེ་ཡིས་རང་གི་ཐོན་ཟོག་ཨི་རན་དང་བྱང་ཀོ་རི་ཡར་ཚོང་སྒྱུར་བྱས་པ་དང་། དེ་རྗེས་བཟོ་ཚོང་ལས་ཁང་དེ་ཡིས་ཨ་མི་རི་ཀར་འབྱོར་བའི་དཔོན་རིགས་ཚོར་ཉེས་ཆད་གཏོང་རྒྱུ་ཡིན་པ་དེ་མ་བཏང་བའི་རྗེས་བྱུང་བ་ཞིག་ཡིན་པ་རེད་འདུག་ཚོང་ལས་གྲོས་མོལ་ནང་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་དེ་ཚོང་འགྲིག་བྱ་རྒྱུ་ཞིག་ལ་བེད་སྤྱོད་ནམ་ཡང་བྱ་རྒྱུ་མིན་པ་གྲོས་ཚོགས་གོང་མའི་འཐུས་མི་ཚོས་གནང་བའི་ཕྱག་བྲིས་ནང་བཀོད་ཡོད་པ་རེད་འདུག་འོན་ཀྱང་སྤྱི་ཚོགས་དྲ་ལམ་Twitter་ཐོག་གནས་ཚུལ་རིམ་པ་ཞིག་བཀོད་པའི་ནང་སྲིད་འཛིན་ཊམ་གྱིས་རྒྱ་ནག་གི་བཟོ་ཚོང་ལས་ཁང་ZTE་དང་ཨ་མི་རི་ཀའི་གནས་བབ་དེ་དོན་དངོས་སུ་གཞི་རྒྱ་ཆེ་བའི་དཔལ་འབྱོར་གྲོས་མོལ་གྱི་ཆ་ཤས་ཤིག་ཡིན་པའི་སྐོར་གསུངས་ཡོད་པ་དང་། ཁ་ཉིན་རེས་གཟའ་མིག་དམར་ཉིན་གསར་འགྱུར་ལས་ཁང་མང་པོ་ཞིག་གིས་གནས་ཚུལ་སྤེལ་བའི་ནང་རྒྱ་ནག་གིས་ཨ་མི་རི་ཀའི་ཐོག་སོ་ནམ་ཞིང་ལས་ཀྱི་ཐོན་སྐྱེད་ཐོག་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་དེ་གཡོལ་ཐབས་སུ་ZTE་བཟོ་ཚོང་ལས་ཁང་ཐོག་འགེལ་བའི་དཔལ་འབྱོར་ཉེས་ཆད་དེ་ཕྱིར་བསྡུ་བྱ་རྒྱུའི་སྐོར་ཨ་མི་རི་ཀས་གྲོས་བསྡུར་བྱེད་ཀྱི་ཡོད་པ་རེད་འདུག་སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་པི་ཨོ་ཡིས་ཁ་ཉིན་རེས་གཟའ་མིག་དམར་ཉིན་གྲོས་ཚོགས་ཀྱི་སྡིངས་ཆའི་ཐོག་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་གི་ZTE་འཕྲུལ་རིག་བཟོ་ཚོང་ལས་ཁང་ལ་རོགས་པ་གནང་རྒྱུའི་བཀའ་མོལ་དེར་སྐྱོན་བརྗོད་གནང་བ་དང་ཆབས་ཅིག་རྒྱ་ནག་གིས་ཨ་མི་རི་ཀའི་སོ་ནམ་ཞིང་ལས་ཀྱི་ཐོན་སྐྱེད་ཐོག་དཔལ་འབྱོར་ཉེས་ཆད་ཕྱིར་བསྡུ་བྱས་པ་དེའི་བརྗེ་ལན་དུ་ZTE་ཉེས་ཆད་ཕྱིར་བསྡུ་བྱས་པ་ཡིན་ན་དེ་ཡིས་ཨ་མི་རི་ཀའི་ནང་ཡོད་པའི་ཞིང་པ་ཚོས་ནོར་འཁྲུལ་གང་ཞིག་བྱས་ཡོད་པའི་མཐོང་ཚུལ་ཞིག་བཟོ་རྒྱུ་ཡིན་པའི་སྐོར་གསུངས་འདུག་ ཟླ་བ་འདིའི་འགོ་སྟོད་དུ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཨ་མི་རི་ཀའི་གསང་བ་དང་རིག་གནས་རྒྱུ་ནོར་རྐུ་འཁྱེར་ཐབས་ཤེས་སུ་ཡོ་བྱད་དེ་ཚོ་བེད་སྤྱོད་བྱེད་སྲིད་པའི་བློ་འཚབ་ཐོག་དམག་མིའི་རྟེན་གཞི་ཁག་ནང་ཡོད་པའི་སིལ་ཚོང་ཚོང་ཁང་ཁག་ནང་རྒྱ་མིའི་བཟོ་ལས་ཁང་དེ་ཉིད་ཀྱི་ཐོན་ཟོག་ཚོང་སྒྱུར་བྱ་རྒྱུ་བཀག་སྡོམ་བྱས་ཡོད་པ་རེད་འདུག། དེའི་གོང་ཉེ་སྔོན་རེས་གཟའ་ཉི་མའི་ཉིན་སྲིད་འཛིན་ཌོ་ནལ་ཏྲམ་གྱིས་དཔལ་འབྱོར་ཉེས་ཆད་བཀལ་བ་དེ་ཚོས་རྒྱ་ནག་ནང་ལས་ཀ་ཧ་ཅང་མང་པོ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོའི་ཐོན་ཟོག་གདོང་ལེན་གཙོ་བོ་དེ་མཚམས་འཇོག་བྱས་ཡོད་པར་སོང་། བཟོ་ཚོང་ལས་ཁང་དེར་རོགས་པ་གནང་རྒྱུའི་ཁས་ལེན་གནང་གི་ཡོད་པའི་སྐོར་ཊུའི་ཊར་དྲ་ལམ་ཐོག་བཀོད་ཡོད་པ་དང་། དེ་ནི་ཨ་མི་རི་ཀ་དང་པོ་ཞེས་སྲིད་ཇུས་ཡང་ནས་ཡང་དུ་ཨུ་ཚུགས་སྐྱོན་མཁན་སྲིད་འཛིན་གྱི་སྲིད་ཇུས་དང་ཁ་ཕྱོགས་མི་འདྲ་བ་ཞིག་ཡིན་པ་རེད། ཨི་རན་དང་བྱང་ཀོ་རི་ཡ་ཐོག་འགེལ་བའི་ཉེས་ཆད་ལ་འགལ་འཛོལ་བྱས་པའི་རྗེས་བཟོས་པའི་2017ལོའི་ཐག་གཅོད་དེ་རྒྱ་ནག་གི་ZTEའཕྲུལ་རིག་བཟོ་ཚོང་ལས་ཁང་གིས་དེ་བཞིན་བཏང་ཡོད་པ་ཨ་མི་རི་ཀའི་ཚོང་ལས་སྡེ་ཚན་གྱིས་ཕྱི་ཟླ་4པའི་ནང་ཤེས་རྟོགས་བྱུང་བའི་རྗེས། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་རྒྱ་ནག་གི་ZTEབཟོ་ཚོང་ལས་ཁང་ལ་ལོ་7རིང་ཕྱིར་ཚོང་བྱ་རྒྱུ་བཀག་སྡོམ་བྱས་ཡོད་པ་རེད། ལག་ཐོགས་ཁ་པར་ཐེ་བའི་རྒྱང་འཕྲིན་དྲ་རྒྱའི་དངོས་ཆས་བཟོ་རྒྱུ་ཐེ་བའི་རྒྱ་ནག་གི་ZTEའཕྲུལ་རིག་བཟོ་ཚོང་ལས་ཁང་གིས་བེད་སྤྱོད་བྱེད་པའི་འཕྲུལ་རིག་ཅ་ལག་25%ནས་30བར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད་འདུག། ZTEའཕྲུལ་རིག་བཟོ་ཚོང་དང་གཞན་ཡང་རྒྱ་ནག་གི་བཟོ་ཚོང་ལས་ཁང་ཚོས་བཟོས་པའི་འཕྲུལ་རིག་ཡོ་བྱད་དེ་ཚོས་གློག་ལམ་དྲ་སྦྲེལ་གྱི་ཉེན་ཁ་བཟོ་སྲིད་པ་ཨ་མི་རི་ཀའི་ཁྲིམས་བཟོ་བ་ཚོས་ཉེས་འཛུགས་གནང་ཡོད་པ་རེད་འདུག། དེ་ཡང་ཚོང་ལས་སྲིད་ཇུས་རྟོག་ཞིབ་བྱེད་མཁན་གྲོས་ཚོགས་གོང་མའི་དངུལ་རྩིས་ཚོགས་ཆུང་ནང་ཡོད་པའི་མང་གཙོ་ཚོགས་ཁོངས་ཀྱི་འཐུས་མི་རོན་ཝའི་ཌེན་ཡིས། ང་ཚོའི་འཕྲུལ་རིག་ལག་རྩལ་རྒྱ་ནག་གིས་མེད་པ་བཟོས་ཡོད་པ་བརྗོད་རྒྱུའི་ཐབས་ཤེས་དུས་ཡུན་རིང་པོའི་རིང་བྱས་པའི་རྗེས། གྲོས་མོལ་བྱ་རྒྱུའི་སྔ་ནུབ་དེར་ཕྱོགས་གཅིག་རྐྱང་པའི་ཆག་ཡང་གཏོང་མཁན་དེ་འདྲ་སུ་ཡོད་ན་ཞེས་རོའི་ཊར་གསར་པའི་ལས་ཁང་ལ་གསུངས་ཡོད་པ་རེད་འདུག། གྲོས་ཚོགས་གོང་མའི་གསང་བའི་ལས་དོན་ཚོགས་ཆུང་ནང་ལ་ཡང་ཡོད་པའི་སྐུ་ཞབས་ཝེ་ཌེན་ནི་ཨ་མི་རི་ཀའི་ལས་ཀ་དང་རྒྱལ་ཡོངས་བདེ་འཇགས་གོང་རྒྱ་ནག་གི་ཁེ་ཕན་སྔོན་དུ་འཇོག་གི་ཡོད་པ་སྲིད་འཛིན་ཀྲམ་ལ་སྐྱོན་འཛུགས་གནང་བའི་ཕྱག་བྲིས་ཐོག་མཚན་རྟགས་བསྐྱོན་མཁན་མང་གཙོ་ཚོགས་ཁོངས་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་32ཡོད་པའི་ནང་ནས་གཅིག་ཡིན་པ་རེད། འོན་ཀྱང་རྒྱ་ནག་གི་བཟོ་ཚོང་ལས་ཁང་དེ་ཡིས་ནོར་འཁྲུལ་བྱེད་ཀྱི་མེད་པའི་སྐོར་བརྗོད་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བྱང་ཀོ་རི་ཡ་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་བར་མཇལ་འཕྲད་གནང་འཆར་ཡོད་པ་ནས་ཕྱིར་འཐེན་བཟོ་རྒྱུའི་སྡིགས་ར་ཞིག་བྱས་ཡོད་དུས། རྒྱ་ནག་གིས་བྱང་ཀོ་རི་ཡ་ལ་ལོ་རྒྱུས་ནང་འཁེལ་ཡོད་པའི་ལྷན་འཛོམས་དེ་བཟོ་ཐུབ་དགོས་རྒྱུ་གནད་འགག་ཡིན་པ་སྐུལ་འདེད་བཟོས་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་འོས་ཀྱི་ཡིན། འཆར་ཅན་གསར་འགོད་འདུ་འཛོམས་སུ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཁུལ་དེར་ཞི་བདེ་དང་བརྟན་ལྷིང་གི་གནས་སྟངས་ཡར་རྒྱས་གཏོང་རྒྱུར་འདི་ལས་ལྷག་པའི་ཟུང་འབྲེལ་ཡོང་ཐབས་མེད་པ་བཤད་པ་དང་། ཕྱི་ཟླ་6པའི་ཚེས་12ཉིན་ཀིམ་ཇོང་ཨུན་དང་སྲིད་འཛིན་ཌོ་ནལ་ཊམ་གཉིས་སིང་ག་པུར་ནང་ལྷན་ཚོགས་ཚུགས་རྒྱུ་ཡིན་རུང་། གཟའ་ལྷག་པ་ཉིན་བྱང་ཀོ་རི་ཡས་རྡུལ་ཕྲན་གྱི་ལས་གཞི་མཚམས་འཇོག་རྒྱུར་ཕྱོགས་གཅིག་གི་འདོད་པ་བཞིན་ཚོགས་འདུ་ཚུགས་རྒྱུར་དགེ་མཚན་མེད་པ་བཤད་དེ་ཕྱིར་འཐེན་རྒྱུ་སྡིགས་ར་བསྐུལ་བ་ཡིན་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དབར་དམག་སྦྱོང་བྱས་པར་ངོ་རྒོལ་ཆེད། བྱང་ཀོ་རི་ཡས་གློ་བུར་དུ་ལྷོ་ཀོ་རི་ཡ་དབར་ཆེས་མཐོའི་མི་སྣའི་ཚོགས་འདུ་ཚུགས་རྒྱུ་ཕྱིར་འཐེན་བྱས་པའི་ཆུ་ཚོད་ཁ་ཤས་ཀྱི་རྗེས་ཉེན་བརྡ་བཏང་བ་དང་། རྒྱ་ནག་གིས་ཕྱོགས་གཉིས་བར་ཡིད་ཆེས་ཡོང་ཐབས་སུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དབར་རྒྱ་ཆེ་བའི་དམག་འཁྲུག་སྦྱོང་བརྡར་བར་མཚམས་བཞག་ན། བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་རྒྱུ་མཚམས་བཅད་དགོས་པ་འདེད་སྐུལ་དང་། སྲིད་འཛིན་ཞི་ཅིན་ཕིང་གིས་ཀིམ་ཇོང་ཨུན་ལ་ཐེངས་གཉིས་ཐུག་སྟེ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་གྲོས་བསྡུར་གང་ཞིག་བྱས་ཀྱང་རྒྱ་ནག་གི་ཁེ་ཕན་ལ་འགྱུར་བ་མི་ཡོང་བའི་ཐབས་ཇུས་ཡིན་པ་ངོས་འཛིན་གྱི་ཡོད་པ་རེད། ཉམས་ཞིབ་པ་ཚོས་ཨ་མི་རི་ཀས་བྱང་ཀོ་རི་ཡའི་འཕྲལ་དུ་རྡུལ་ཕྲན་གོ་མཚོན་གྱི་ཐབས་ཇུས་བསྐྱར་དུ་འཛུགས་ཐབས་མེད་པའི་ཐག་གཅོད་དགོས་འདུན་བཏོན་པ་དེ་ལ། བྱང་ཀོ་རི་ཡས་ཆེས་མཐོའི་ལྷན་ཚོགས་ཕྱིར་འཐེན་རྒྱུ་བཤད་དེ་ནུས་ཤུགས་ཕབ་ཐབས་ཡིན་པ་ངོས་འཛིན་དང་། བདུན་ཕྲག་སྔོན་མ་ཤི་ལ་ཐུག་པའི་སྐབས་ཀིམ་གྱིས་གྲོས་བསྡུར་ནང་རྒྱ་ནག་གི་རྒྱབ་སྐྱོར་དང་། དམིགས་བསལ་ཊམ་གྱིས་རྡུལ་ཕྲན་ལས་གཞི་དེ་འཕྲལ་མཚམས་འཇོག་དགོས་འདུན་ལ་ལྡོག་ཕྱོགས་དང་། རིམ་པས་ལག་ལེན་བསྟར་རྒྱུར་རྒྱབ་སྐྱོར་ཡོང་བ་བཤད་ཡོད་པ་རེད། བྱང་ཀོ་རི་ཡའི་ལས་བྱེད་རྒན་པ་ཞིག་གིས་ཨ་མི་རི་ཀས་ལི་པི་ཡ་དང་ཨི་རན་འདྲ་བའི་ང་ཚོའི་བརྗིད་ཉམས་ལྡན་པའི་རྒྱལ་ཁབ་ལ་དམག་འཁྲུག་མེད་པའི་ས་ཁུལ་ཞིག་ཏུ་བསྒྱུར་རྒྱུར་དམིགས་ཡུལ། ཆེས་མཐོའི་ཚོགས་འདུ་འཚོགས་རྒྱུར་ཕུང་ཡང་གཞུང་ལ་འདོད་པ་མེད་པ་བཤད་པ་དང་། གཟའ་ལྷག་པ་ཉིན་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་རྒན་པ་ཀིམ་ཡེ་ཝང་གིས་གསལ་བསྒྲགས་ནང་། བྱང་ཀོ་རི་ཡས་དཔལ་འབྱོར་གྱི་གུན་གསབ་སམ་ཡང་ན་ཁེ་ཕན་གྱི་ཆེད་དུ་རྡུལ་ཕྲན་གྱི་ལས་གཞི་བརྗེ་པོ་བརྒྱབ་རྒྱུར་འདོད་པ་མེད་པ་གསལ་བར་བརྟེན། སྤྱི་ཟླ་དྲུག་པའི་ཚེས་12ཉིན་བྱང་ཀོ་རི་ཡའི་སྲིད་འཛིན་ཌོ་ནལ་ཊམ་ལ་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུ་ངེས་གཏན་མེད་པར་གྱུར་བ་ཡིན་པ་རེད། གཟའ་ལྷག་པ་ཉིན་གཞུང་འབྲེལ་གསར་ཁང་གིས་གསལ་བསྒྲགས་བྱས་པའི་ཕྱི་འབྲེལ་ལས་བྱེད་རྒན་པ་ཁིམ་ཁ་གོང་གིས་ཊམ་ཆབ་སྲིད་འཛིན་སྐྱོང་ཁང་ནས་ཆབ་སྲིད་འཛིན་སྐྱོང་སྔོན་མ་དང་མི་འདྲ་བའི་ཐབས་ཇུས་འཛིན་པ་བཤད་དེ། གང་ལྟར། DPRK ལ་འཛིན་པའི་ཐབས་ཇུས་རྙིང་པ་ལག་ལེན་བསྟར་བ་དང་། སྔོན་མའི་ཐབས་ཇུས་སྐབས། DPRK གིས་རྡུལ་ཕྲན་ལས་གཞི་འགོ་ཚུགས་ཟིན་པའི་སྐོར་ནིའུ་ཡོག་ཊའིམ་སི་གསར་ཁང་གིས་བསྐྱར་དུ་གསལ་བསྒྲགས་བྱས་ཡོད་པ་དང་། ཡང་ཁིམ་གྱིས་ཨ་མི་རི་ཀས་ང་ཚོའི་རྡུལ་ཕྲན་ལས་གཞི་མཚམས་འཇོག་རྒྱུར་རྩིས་ཁུག་ཏུ་བཀར་བ་ཡིན་ན་བགྲོ་གླེང་བྱེད་རྒྱུ་འདོད་པ་མེད་པའི་ཁར། DPRK དང་ཨ་མི་རི་ཀ་དབར་གྲོས་བསྡུར་བྱེད་རྒྱུར་བསམ་བློ་གཏོང་འདོད་མེད་པ་བཤད་པ་རེད། ཉི་ཧོང་གི་གཞུང་འབྲེལ་མི་སྣ་རྒན་པ་ཞིག་གིས་ང་ཚོས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཟུང་འབྲེལ་གྱི་དམག་སྦྱོང་དང་འབྲེལ་བའི་མཐུན་ཕྱོགས་རྒྱལ་ཁབ་གསུམ་མངའ་ཁུལ་གྱི་འཇིགས་སྣང་འགོག་རྒྱུའི་ཀ་བ་ཡིན་པ་ངོས་འཛིན་དང་། བཀའ་དྲུང་གཞོན་པ་ཡ་སུ་ཤི་ཏོ་ན་ཤི་མུ་རས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇིན་ཨུན་དང་སྲིད་འཛིན་ཌོ་ནལ་ཊམ་བར་གྲོས་མོལ་འགོ་ཚུགས་རྒྱུའི་འཆར་གཞི་ལྟར་ཉི་ཧོང་གི་གྲ་སྒྲིག་དང་བྱང་ཀོ་རི་ཡའི་རྙོག་དྲ་སེལ་བའི་གོ་སྐབས་དང་མཐུན་པ་ཡོང་བར་རེ་བ་ཡོད་ཅེས་དང་། ཡང་ཁོང་གིས་ཉི་ཧོང་ནས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཟུང་འབྲེལ་གྱིས་བྱང་ཀོ་རི་ཡའི་ད་ལྟའི་འཆར་གཞིར་འགྱུར་བ་མ་བཏང་བར་དཔལ་འབྱོར་བཀག་སྡོམ་ཡོད་རིགས་དེ་མུར་གནས་རྒྱུར་མོས་མཐུན་དང་། མངའ་ཁུལ་དུ་ཞི་བདེ་དང་བརྟན་ལྷིང་ཡོང་ཐབས་སུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དབར་དམག་སྦྱོང་མུ་མཐུད་རྒྱུ་གལ་ཆེ་ཡིན་པ་བཤད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་རྒྱུན་ཨེ་ཤ་ཡ་ནས་ཡིན་པ་གི་ཨ་མི་རི་ཀ་གི་མི་སེར་ཁྲོད་ནས་བརྒྱ་ཆ་40ཚད་ཀྱིས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཀྱི་འཐུས་མི་སུ་ལ་ཡང་རྒྱབ་སྐྱོར་བཟོ་རྒྱུ་ཡིན་པའི་ཁས་ལེན་བཟོས་མེད་པ་དང་། རྒྱལ་ཡོངས་མང་གཙོ་ཚོགས་པས་གནས་སྟངས་དེ་ལ་འགྱུར་བ་གཏོང་ཐུབ་པ་གི་རེ་བ་ཡོད་ན་ཟེར། ཁྲིས་ཀོན་གྱིས་ཉམས་ཞིབ་གནས་ཚུལ་སྤེལ་བ་གཞིར་བཟུང་གི་གནས་ཚུལ་དེ་བརྒྱུད་ཡིན། སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་ཌོ་ནལ་ཊམ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ནས་ཉེ་པོ་ཨེ་ཤ་ཡ་ནས་ཡིན་པ་ཨ་མི་རི་ཀ་གི་མི་སེར་འོས་འཕེན་རྒྱུ་གི་ཐོབ་ཐང་ཡོད་པ་ཆ་སྙོམས་བཟོ་དུས་མི་ལྔ་རེའི་ནང་གཉིས་མིན་ཡན་ཆོད་ཡང་ན་མང་གཙོ་ཚོགས་པ་ལ་རྒྱབ་སྐྱོར་བཟོ་མཁན་རེ་ཡོད་པའི་རྣམ་པ་ཐོན་ཡོད་རེད། ཉེ་པོ་ཨེ་ཤ་ཡ་ནས་ཡིན་པ་ཨ་མི་རི་ཀ་གི་འོས་བསྡུ་ནང་འོས་འཕེན་རྒྱུ་གི་ཐོབ་ཐང་ཡོད་པ་ཚོ་གི་རྒྱབ་སྐྱོར་རག་པ་ལ་མང་གཙོ་ཚོགས་པ་གི་རྒྱལ་ཡོངས་འཛིན་སྐྱོང་ཚོགས་པ་གི་འགན་འཛིན་གཞོན་པ། རྒྱལ་ཡོངས་གྲོས་ཚོགས་ནང་གི་ནིའུ་ཡོག་ནས་འདེམས་ཐོན་བྱུང་ཟིན་གྲོས་ཚོགས་འཐུས་མི་གྷྲེ་སི་མེན་གྱིས་ཐབས་ཤེས་ཁ་ཤས་བཟུང་བཞིན་ཡོད་པ་ནང་ས་གནས་ས་ཐོག་གི་འཛིན་སྐྱོང་བ་གྲས་ལ་རང་གི་ས་ཁུལ་ནང་ཉེ་པོ་ཨེ་ཤ་ཡ་ནས་ཡིན་པ་ཚོ་གི་སྐད་ཤེས་མཁན། འབྲེལ་ཡོད་སྤྱི་ཚོགས་དང་འབྲེལ་བ་བཟོ་ཐུབ་མཁན་གླ་རྒྱུ་གནད་འགག་ཆེན་པོ་བརྩི་རྒྱུ་དང་། ས་གནས་ས་ཐོག་གི་འོས་འཕེན་རྒྱུ་གི་ལོ་གསར་ཟིན་པ་ཚོ་ལ་འོས་འཕེན་རྒྱུ་གི་ཐོབ་ཐང་ལེན་རྒྱུ་གི་སྐུལ་འདེད་བཟོ་བཞིན་ཡོད་ཟེར་གི། རྒྱལ་ཡོངས་མང་གཙོ་ཚོགས་པ་གི་འགན་འཛིན་གཞོན་པ་མེན་གྱིས་ཉེ་པོ་ཨེ་ཤ་ཡ་ནས་ཡིན་པ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡིན་པ་ཚོས་ཨ་མི་རི་ཀ་གི་འོས་བསྡུ་ནང་དང་ལེན་རྒྱུ་གི་ཐོབ་ཐང་ཡོད་པའི་བརྒྱ་ཆ་4ཟིན་བཞིན་ཡོད་རེད། བརྒྱ་ཆ་4ཟེར་དུས་གྲངས་ཀ་དེ་ལ་འོས་བསྡུ་གི་གྲུབ་འབྲས་ལ་ཁྱད་པར་གཏོང་ཐུབ་རྒྱུ་གི་ནུས་པ་ཡོད་ཟེར་མཁན་གནད་འགག་ཆེན་པོ་བརྩི་བཞིན་ཡོད་ཟེར་གི། ཕྱི་ལོ་2014ལོ་གི་བར་བརྒལ་འོས་བསྡུ་སྐབས་ཉེ་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་མཚོ་གླིང་ཁག་ནས་ཡིན་པ་བརྒྱ་ཆ་50གིས་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བཟོས་ཡོད་རེད། བརྒྱ་ཆ་49གིས་མང་གཙོ་ཚོགས་པ་ལ་རྒྱབ་སྐྱོར་བཟོས་ཡོད་རེད་དེ། བརྒྱ་ཆ་གཅིག་གི་ཁྱད་པར་གྱི་རྐྱེན་ད་ལོ་མ་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་རག་ཡོད་རེད། སྤྱི་མཐུན་ཚོགས་པས་ད་ལོ་མ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡིན་པ་ཚོ་གི་རྒྱབ་སྐྱོར་དེ་ངོ་ཆེན་དོན་ཆེན་རེད་ཡོད་པ་ངོས་འཛིན་བཟོས་ཡོད་རེད། རྒྱལ་སྤྱི་གི་ངོས་འཛིན་ཡོད་པ་པིའུ་ཉམས་ཞིབ་ཁང་གིས་ཕྱི་ལོ་2040ནང་ཚུད་ཉེ་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡིན་པ་ཚོ་གི་མི་གྲངས་ལྡབ་གཅིག་ཇེ་མང་འགྲོ་རྒྱུ་ཡིན་པ་སྔོན་དཔག་བཟོས་ཡོད་རེད། རྒྱལ་ཡོངས་མང་གཙོ་ཚོགས་པ་གི་འགན་འཛིན་གཞོན་པ་མེན་གྱིས་སྤྱི་མཐུན་ཚོགས་པས་སྔ་ས་ནས་ཉེ་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡིན་པ་ཚོས་འོས་འཕེན་ས་ལ་གནད་འགག་ཆེན་པོ་ཡིན་པ་ངོས་འཛིན་ཐུབ་ཡོད་རེད། དེ་འདྲ་ཡིན་དུས་མང་གཙོ་ཚོགས་པས་གནད་འགག་ཆེན་པོ་ཡིན་པ་ངོས་འཛིན་ བཟོ་བར་ཁོ་ཚོས་འགོག་ཐབས་བཟོ་དགོས་ཀྱི་རེད་ཟེར་གི། ཨ་མི་རི་ཀ་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་གི་རི་ཝར་སའིཌ་གི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་གི་སློབ་དཔོན་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་གི་གཉན་རིམས་ཚོའི་སྐོར་མཁས་པ་ཀར་ཏིག་ར་མ་ཀྲི་ཤི་ནན་གྱིས། ད་ལོ་གི་བད་ཀན་ཧིན་དི་སྐབས་ཡང་སྙིང་དང་ཐུག་རྒྱལ་ས་ནེ་ཝ་ཌ་དང་ལྷོ་ཀ་ལི་ཧྥོར་ནི་ཡ་ནང་གི་གཉིས་པོ་ཨེ་ཤ་ཡ་ནས་ཡིན་པ་ཚོ་གི་རྒྱབ་སྐྱོར་རག་རྒྱུ་གི་གནད་འགག་ཆེན་པོ་ཡིན་པ་བཤད་གི། ཀྲི་ཤི་ནན་གྱིས་ཊེག་སཱས། ཕྷ་ལོ་རི་ཌ། ནིའུ་ཇར་སི་དང་ནེ་ཝ་ཌ་བཅས་ནང་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་འོས་བསྡུ་ལ་གཉིས་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་རྒྱུད་ཀྱི་མཚོ་གླིང་ཁག་ནས་ཡིན་པ་ཚོ་གི་ཁྱད་པར་དང་ཐུག་འཕྲད་མཛད་གི། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་མང་གཙོ་ཚོགས་པས་དབང་སྒྱུར་བཟོ་ཐུབ་པ་ལ་སྤྱི་མཐུན་ཚོགས་པ་གི་ལག་ནས་སྐུ་ཤོག་24འཕྲོག་ཐུབ་རྒྱུ་ཞིག་ཡོད་རེད། རྒྱལ་ཡོངས་གྲོས་ཚོགས་གོང་མ་དབང་སྒྱུར་བཟོ་ཐུབ་པ་ལ་གཉིས་ཀྱི་ཁྱད་པར་དང་ཐུག་རྒྱུ་ཞིག་ཡོད་རེད། རྒྱལ་ཡོངས་མང་གཙོ་ཚོགས་པ་གི་འགན་འཛིན་ལྷན་ཁང་གི་འགན་འཛིན་གཞོན་པ་མེང་གིས། སྲིད་འཛིན་ཀྲམ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ནས། སྤྱི་མཐུན་ཚོགས་པ་གི་མངའ་སྡེ་སྤྱི་ཁྱབ་དང་ས་གནས་གྲོས་ཚོགས་དང་། རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཐད་སྐུ་ཤོག་42འཕྲོག་ཐུབ་ཡོད་པ་དེ་ལྟ་ས་ཆེན་མོ་ལ་ངོས་འཛིན་བཟོ་བཞིན་ཡོད་ཟེར་གི། ར་མ་ཀྲི་ཤི་ནན་གྱིས་ཕྱི་ལོ་2014ལོ་ལ་སྤྱི་མཐུན་ཚོགས་པས་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་བཟུང་ཐུབ་དོན་ཚོགས་པས་གཟབ་གཟབ་ཆེན་པོ་བཟོས་ཡོད་པ་དེ་དང་། སྲིད་འཛིན་ཨོ་བྷ་མ་སྲིད་གཞུང་གིས་ཕྱི་གཉིས་གཞིས་ཆགས་དང་འབྲེལ་བའི་ཁྲིམས་ལ་འགྱུར་བ་གཏོང་ཐུབ་ཐབས་བཟོས་མེད་པ་གཉིས་ལ་ཐུག་ཡོད་པ་ངོས་འཛིན་ཟིན་གི། ཉེ་བའི་ཆར་ལ་ཨ་མི་རི་ཀ་ནང་འགྱུར་བ་ཆེན་པོ་འགྲོ་འགོ་ཚུགས་ཡོད་རེད། རེས་གཟའ་མིག་དམར་ཉིན་གྱི་ཚོགས་པ་གཉིས་ཀྱི་ནང་ཁུལ་གྱི་འོས་བསྡུ་ནང་། འོས་མི་ནང་ལོགས་སུ་ནག་མོ་ཁག་ཅིག་ལ་རྒྱལ་ཁ་རག་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆེ་ཆུང་ལོ་སུ་ཚུལ་ཁྲིམས་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཚུད་འབུལ་རྒྱུ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར་གླུ་གར་གཞས་སྣ་བྲོ་རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་བོད་ཀྱི་ཁྱད་ཆོས་ལྡན་པའི་གཞས་ཀྱི་དབྱངས་དང་དེང་དུས་ནུབ་ཕྱོགས་ཀྱི་ཚད་མཐོའི་རོལ་ཆ་མཉམ་བསྲེས་ཀྱིས་བོད་གཞས་མང་པོ་བཟོ་སྐྲུན་ཡོང་རྒྱུ་ཡིན་པ་འདས་པའི་ལོ་ཤས་སྔོན་ནས་མཐོང་ཆོས་སུ་ཡོད་པ་ཞིག་རེད། དེ་རིང་ང་ཚོའི་དེང་དུས་ཀྱི་བོད་གཞས་ལས་རིམ་འདིའི་ནང་ཤར་བྱང་བསོད་ནམས་ཚེ་རིང་ལགས་ཀྱིས་བཏང་བའི་བུ་མོ་སྙིང་རྗེ་བ་ལ་ཞེས་པའི་མཛའ་གཞས་དེ་གསན་རོགས་གནང་། གཞས་འདིའི་ཚིག་ནི་བུ་མོ་འདི་སྙིང་རྗེ་བ་ལ། བུ་མོ་འདི་ཤ་ཚ་བ་ལ། དཀར་ས་ལ་དཀར་དམར་ས་ལ་དམར། བུ་མོ་ཉམ་ཆུང་ཞིག་ཐུག་བྱུང་ཞེས་པའི་གཞས་དེ་གཤམ་ལ་གསན་རོགས་གནང་། བུ་མོ་དེ་སྙིང་རྗེ་བ་ལ། བུ་ ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཅེས་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2545ལོ་གི་ཟླ་བ་བཞི་པ་གི་ཚེས་2། ཕྱི་ལོ་2018ལོ་གི་ཟླ་བ་ལྔ་པ་གི་ཚེས་17། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་5བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཅེས་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཆེས་མཐོའི་ཚོགས་འདུ་འཚོགས་རྒྱུར་དུས་རབས་བསྐོར་བའི་སྐབས་དེར། རྒྱ་ནག་གིས་བྱང་ཀོ་རི་ཡས་སྲིད་འཛིན་ཁྲོམ་དང་ཆེས་མཐོའི་ལྷན་ཚོགས་བཙུགས་དགོས་པར་འདེད་སྐུལ་བྱས་ཡོད་པ། རྒྱ་ནག་གི་འཕྲུལ་རིག་ལས་ཁང་ལ་ཀྲམ་གྱིས་རོགས་རམ་གནང་རྒྱུའི་བཀའ་མོལ་དེར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་དགག་བྱ་གནང་ཡོད་པ། རྩོམ་སྒྲིག་པ་དང་སྙན་ངག་མཁན་ཁག་ཅིག་གིས་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞའོ་བཀག་སྐྱིལ་ནས་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་གནང་ཡོད་པ། གོང་ལ་ངོ་སྤྲོད་ཞུས་དང་གནས་ཚུལ་གཞན་ཁག་ཅིག་རྒྱུས་ཡོད་གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཁ་རྩང་ས་ག་ཟླ་བ་གི་ཚེས་10ཉིན་མོ་བཞུགས་སྒར་ལ་ཇོ་ལུགས་སྤྱན་རས་གཟིགས་ཀྱི་མ་ཎི་ཡིག་དྲུག་མ་གི་རྗེས་གནང་བཀའ་དྲིན་བསྩལ་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། དེ་རིང་ནས་བོད་ཟླ་བཞི་པ་ས་ག་ཟླ་བ་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་ལྟར་བཞིན་སེར་སྐྱ་མི་མང་བརྒྱ་ཕྲག་འདུ་འཛོམས་ཀྱིས་བདུན་ཕྲག་གཅིག་ཙམ་རིང་མ་ཎི་དུང་སྒྲུབ་དང་མ་ཎི་རིལ་སྒྲུབ་ཚུགས་བཞིན་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འགྱུར་ཁྱད་དུ་དགོངས་ཏེ་ད་རང་སྔ་དྲོ་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་ཇོ་ལུགས་སྤྱན་རས་གཟིགས་ཡིག་དྲུག་མའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སོང་། ཨ་ནི་རྗེས་གནང་བྱས་དེ་ཨ་ནི་དེ་འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་དེ་བས་ཨ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན་ངས་དེ་ནས་མ་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། ད་ངས་དེ་རིན་འབྱུང་བརྒྱ་རྩའི་བོད་ཀྱི་རྗེས་གནང་དེ་ཡིན་དེ། སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་རེད། ང་ཆུང་ཆུང་སྒང་ནས་ཐོབ་པ་རེད། བྱས་ནས་ད་ཨ་ནི་སྤྱན་རས་གཟིགས་ཀྱི་ད་ད་ལྟའི་ཐོག་ནས་སྒོས་ཀྱི་བསྙེན་པ་ད་གས་དམིགས་བསལ་ཕྱིན་ཡོད་མ་རེད། དེ་ཡིན་ནའི་ད་ཅིག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ད་ངན་སོང་ཀུན་སྒྲོལ་ད་དེ་འདྲ་ད་ཨེ་ཡོང་ཕལ་ཆེར་དེ་ལུགས་ཤིག་རེད། ༸གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་ནང་གི་ལུགས་ཤིག་ལྷག་གོ། དེ་ཚོའི་ཐོག་ནས་ངས་མ་ཎི་བསྙེན་པ་ཕལ་ཆེར་ས་ཡ་གཅིག་གཉིས་ཤིག་ཕལ་ཆེར་བཏང་ཡོད་རེད། མ་ཎི་འབྲུག་འབུམ་འབྲུག་འབུམ་བསགས་ནས་ད་འདུག་ཟེར་ནས་ངས་མ་ཎི་བསྙེན་པ་སྐོར་བ་ཕྱིན་ཡོད་རེད། ད་ལྟ་དེར་བལྟས་དེ་རྗེས་གནང་ཅིག་བྱེད་དགོས་བསམ་དྲན་པ་རེད། རྗེས་གནང་གི་སྔོན་འགྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་སྐབས། སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་བསམ་བཞིན་དུ། ཆགས་སྡང་གི་གཞན་དབང་དུ་སོང་སྟེ་འཛམ་གླིང་ནང་དཀའ་སྡུག་མང་པོ་འཕྲད་བཞིན་ཡོད་པ་དག་ཞིབ་ཕྲ་གསུངས་པ་དང་འབྲེལ། ཡག་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཐོབ་དང་མ་ཐོབ་ཟེར་དེ་བྱང་ཆུབ་སེམས་ཡོད་མེད་ལ་ཐུག་བསྡད་པ་རེད། ཨ་ནི་ཉིན་རེ་བཞིན་དུ་ང་རང་ཚོ་གཅིག་གིས་ད་ སེམས་བག་ཕེབས་པ་ཅིག་དང་སེམས་སྐྱིད་པ་ཅིག་ཡོང་ཡ་དེ་བྱང་ཆུབ་སེམས་ཏན་ཏན་འདུག་ག་ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས་ད་ངས་སྤྱན་རས་གཟིགས་འོ་ད་སྙིང་རྗེའི་ལྷ་ཟེར་བྱས་ནས་ད་ནམ་རྒྱུན་ཡོངས་གྲགས་རེད། སྤྱན་རས་གཟིགས་ཀྱི་སྒོམ་བཟླས་ལ་བརྩོན་ནས་གཙོ་བོ་སོ་སོ་བྱང་ཆུབ་སེམས་ཀྱི་དམིགས་རྣམ་བསྐྱངས། རེད་བ། སྟོང་ཉིད་ལྟ་བའི་གྲོགས་བྱས། སྟོང་ཉིད་ཀྱི་ལྟ་བའི་གྲོགས་དང་བཅས་པའི་ཐོག་ནས་ཨ་ནི་བདག་གཞན་མཉམ་བརྗེའི་བློ་སྦྱངས་ནས་ཉམས་ལེན་གཙོ་བོ་དེ་འདི་བྱས། ད་དེའི་ཐོག་ལ་ཡང་ཨ་ནི་ལྷག་པའི་ལྷ་དེ་འདྲའི་བསྙེན་སྒྲུབ་བྱས་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ལ་ཡ་ཁོ་ཕན་ཐོགས་ཡོད་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་དོན་དེ་སྤྱན་རས་གཟིགས་ཀྱི་ཨ་ནི་བྱིན་རླབས་ཆགས་འདུག་ཟེར་ཡིན། དེ་རིང་གི་རྗེས་གནང་དངོས་གཞི་སྩལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་སྔགས་ཀྱི་ཆོ་ག་ག་འདྲ་ཞིག་འདོན་ཀྱང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟེན་དགོས་སྐོར་དང་། གཞན་ཡང་མ་ཎི་ཡིག་དྲུག་རེ་རེ་བཞིན་དུ་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། དེ་རིང་ཆོས་ཞུར་བཅར་མཁན་ཚོར་བྱུང་ན་ཉིན་རེར་རང་ནུས་གང་ཐུབ་ཀྱིས་མ་ཎིའི་གཟུངས་སྔགས་འདོན་དགོས་པའི་ལམ་སྟོན་ཡང་གནང་སོང་། འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་ལྷར་བཟུང་ནས། དེ་ཡི་གཟུངས་སྔགས་ཉིན་རེ་ལ་ཅི་ནུས་རེ་བཟླ་བར་དམ་བཅའ་ལགས་སོ། ད་ད་ག་འདྲ་བྱེད། ད་ཉི་མ་རེ་ལ་ཅིག་ཕྲེང་སྐོར་རེ་རེ་ནས་མ་ཆག་པ་ཅིག་བགྲང་ཐུབ་ན་ཡག་པོ་ཡག་རེད། ཨེ་ནི་ལྷོད་ལྷོད་ཡོད་པའི་ཁ་ཐུག་ལ་ཨེ་ནི་ག་ཚོད་ཡོང་ཡོང་བགྲང་། ཨེ་ནི་གྲངས་ཀ་གཅིག་པོ་སྐད་ཆ་མ་རེད། ད་ག་ད་གཙོ་བོ་བྱང་ཆུབ་སེམས་བསམ་བཏང་ད་དེ་དཔེ་གལ་ཆེན་པོ་རེད། ད་བྱང་ཆུབ་སེམས་སྟོན་པའི་གཞུང་སྤྱོད་འཇུག་ལྷག་པ་ཡོད་མ་རེད། ད་གིན་ལབ་པ་དེ་རེད། སྤྱོད་འཇུག་ལེའུ་བརྒྱད་པ་དེ་ཨེ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསྟན་ཡ་དེ་ད་ཧ་ལས་པ་རེད་ཤག་དེ་ཡག་པོ་བལྟ་དགོས་རེད། ད་ག་འདྲ་དེར་དེ་མ་ཎི་བསགས་ཀྱི་ཡོད་རེད། ཨེ་ནི་མ་ཎི་རིལ་བུ་དེ་མ་ཎི་རིལ་བུ་དེ་ང་རང་ཚོ་ད་རྒྱ་ཆེན་པོ་ལ་ཁྱབ་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ག་མི་མང་པོ་ལ་ཡ། ད་ངས་དེ་མཇལ་ཁ་བྱེད་དུས་ད་ནི་ག་དུས་ཡིན་ནི་ད་མ་ཎི་རིལ་བུ་འདུག་སྤྲད་ཀྱི་ཡོད་རེད། དུས་ཚོད་མེད་ད་མ་ཎི་རིལ་བུ་སྤྲད་ཀྱི་ཡོད་རེད། བྱས་ཙང་ད་དེ་འགྲོ་བ་མང་པོའི་བོད་ཀྱི་ཁ་ལ་ཡར་འགྲོ་བསྡད་ཡ་ཅིག་མྱོང་ཡ་ཅིག་ཆགས་བསྡད་དུས་ཁྱེད་རང་ཚོ་དེ་ཨེ་ནི་མ་ཎི་རིལ་སྒྲུབ་གཟབ་གཟབ་ཅིག་གནང་ཤོག་ཨ། མ་ཎི་རིལ་སྒྲུབ་གཟབ་གཟབ་བྱེད་དགོས་རེད་ཟེར་ཙང་ནས་གཉིད་མ་ཁུག་པའི་ཐོག་ནས་སྔགས་བགྲང་གཅིག་པོ་ལ་ཟེར་གྱི་ཡོད་མ་རེད་ད། བྱང་ཆུབ་སེམས་སྒོམ་ནས་འདི་ངས་བཤད་ཡ་དེ་བྱང་ཆུབ་སེམས་སྒོམ་ནས་རེད་ད། ཨེ་ནི་མ་ཎི་བགྲང་གིན་བགྲང་གིན་བགྲང་གིན་བྱས་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། འདུག་སེ་བྱེད་ཀྱི་ཡིན་ན་ཨེ་ནི་མ་ཎི་རིལ་སྒྲུབ་ཚད་ལྡན་ཡོང་གི་རེད། ཤེས་སོང་ང་། ད་རང་གསུང་ཆོས་གྲུབ་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་ཕྱིར་ཆིབས་བསྒྱུར་བསྐྱངས་གནང་མཛད་རྗེས། མང་ཚོགས་ཚོས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་རྟེན་གཙོར་རྒྱལ་བའི་ཕོ་བྲང་ནས་ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་གདན་འདྲེན་ཞུས་ཡོད་པ་དེའི་དྲུང་དུ་མ་ཎི་གསོག་སྒྲུབ་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་5་པ་གི་ཚེས་14་ཉིན་མོ་ལྷ་ས་གྲོང་ཁྱེར་དམར་ཤོག་ཚོགས་པ་གི་དྲུང་ཆེ་པད་མ་དབང་འདུས་ཀྱིས་འགོ་ཁྲིད་པའི་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་སྐུ་ཚབ་ཚོགས་པས་ཨ་མི་རི་ཀ་གི་རྒྱལ་ས་ནང་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་དང་ཐུག་འཕྲད་བཟོ་དུས། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་བཟོས་ནས་མི་འགྲིག་ཟེར་ནན་སྐུལ་བཟོས་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ད་ལན་ཉེ་ཆར་ཟླ་བ་འདིའི་ནང་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གིས་ཁེ་ན་ཌའི་ནང་ཆེད་བསྐྱོད་བྱས་པའི་རྗེས་སུ། ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དང་དེའི་རྗེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཉི་མ་དྲུག་རིང་ལྟ་སྐོར་བྱས་པའི་རྗེས་སུ། ད་ལན་ཕྱི་ཚེས་14་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་མཇལ་འཕྲད་ཞུས་ཡོད་འདུག་རྒྱ་ནག་གཞུང་གིས་ཆེད་གཏོང་བྱས་པའི་སྐུ་ཚབ་ཚོགས་ཆུང་དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་མི་མང་གི་འཐུས་མིའི་ཚོགས་ཆེན་གྱི་འཐུས་མི་དང་། ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་སྐུ་ཞབས་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་གནང་ཡོད་འདུག་རྒྱ་ནག་གི་སྐུ་ཚབ་དེ་དག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེན་སུ་ལི་ཝན་དང་། ཌ་རིན་ལ་ཧུད། རིག་ལ་སན་དང་། ཇིམ་མེ་ཁ་ཝན་བཅས་དང་མཇལ་འཕྲད་ཞུས་པའི་སྐབས་སུ། བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ཨ་མི་རི་ཀའི་ནང་གདན་འདྲེན་ཞུ་མི་རུང་བའི་སྐོར་ནན་སྐུལ་ཞུས་པ་དང་ཆབས་ཅིག་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་ཞུས་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་ལ་དོ་ཕོག་ཡོང་སྲིད་པའི་སྐོར་ལ་ཡང་ནན་བརྗོད་བྱས་ཡོད་འདུག་ དེ་ཡང་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་ཤོག་ནང་གནས་ཚུལ་སྤེལ་བར་བྱས་ན། རྒྱ་ནག་གི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ལ་གྲོས་མོལ་ཞུས་པའི་སྐབས་སུ། བོད་དོན་དང་འབྲེལ་བའི་གནད་དོན་ཁག་རྒྱ་ནག་གཞུང་ལ་ཧ་ཅང་ཚོར་སྐྱེན་སླ་བའི་རྐྱེན་རྩ་ཞིག་ཏུ་གྱུར་ཡོད་པ་སོང་ཙང་། ཨ་མི་རི་ཀའི་སྲིད་གཞུང་གིས་བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་རྒྱུའི་ཐོངས་མཆན་མ་ཕུལ་རོགས་ཞེས་ནན་སྐུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཁ་བྲལ་རིང་ལུགས་པ་ཚོའི་བྱ་སྤྱོད་ལ་ཡང་རྒྱབ་སྐྱོར་རྩ་བ་ནས་མ་གནང་རོགས་ཅེས་ནན་སྐུལ་ཞུས་ཡོད་འདུག་རྒྱ་ནག་གཞུང་གིས་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཀྱི་གྲོས་ཚོགས་འཐུས་མི་ཁག་ལ་ནན་སྐུལ་ཞུ་རྒྱུའི་ལས་འཆར་འདི་ནི་ཉེ་བའི་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེན་ཇེས་ཊར་གྱིས་བཞུགས་སྒར་དུ་ཆེད་ཕེབས་གནང་སྟེ། ༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུས་པའི་སྐབས། ༧གོང་ས་མཆོག་བསྐྱར་དུ་ཨ་མི་རི་ཀའི་ནང་ཆིབས་བསྒྱུར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ནས་རིང་པོ་མ་སོང་བའི་སྐབས་དེར་བཏང་ཡོད་པ་རེད། གོང་ཞུས་མཇལ་འཕྲད་དེ་བྱུང་བའི་རྗེས་སུ། ལྷོ་རྒྱ་ནག་ཞོགས་པའི་ཕོ་ཉ་ཟེར་བའི་གསར་ཤོག་དེ་ཡིས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མ་ཀོ་ཝིན་ལ་བཅར་འདྲི་ཞུས་པའི་སྐབས། སྐུ་ཞབས་མ་ཀོ་ཝིན་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་ཡོད་པའི་བོད་མི་ཚོར་གདུག་རྩུབ་ཆེ་བའི་སྲིད་བྱུས་ལག་བསྟར་བྱེད་སྟངས་དེར་ཐུགས་འཚབ་ཆེན་པོ་ཡོང་གི་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་བོད་རྒྱ་ཞི་མོལ་བསྐྱར་འཛུགས་དགོས་པའི་སྐོར་ལ་ནན་སྐུལ་གནང་བ་དང་ཆབས་ཅིག ༧གོང་ས་ཏཱ་ལའི་བླ་མ་མཆོག་ལ་ཐུགས་འདོད་ཡོད་ན། བོད་ནང་ཕེབས་རྒྱུའི་ཐོངས་མཆན་ངེས་པར་དུ་ཕུལ་དགོས་པའི་ནན་སྐུལ་གནང་བ་ཡིན་ཞེས་གསུངས་ཡོད་འདུག་རྒྱ་ནག་གཞུང་གིས་དཔལ་འབྱོར་ཡར་རྒྱས་ཐོག་མི་མང་ཚོའི་འཚོ་བའི་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་བཏང་ཐུབ་ཡོད་འདུག་ན་ཡང་། རྒྱལ་ནང་མི་མང་ཚོས་རང་གི་ཆོས་དང་རིག་གཞུང་རྩ་འཛིན་ཆོག་རྒྱུའི་ཐོབ་ཐང་དེ་ཚོའི་ཐོག་ཡར་རྒྱས་སོང་བའི་གནས་ཚུལ་རྩ་བ་ནས་གོ་ཡ་མེད་པ་དེར་ཧ་ཅང་བློ་ཕམ་ཡོང་གི་འདུག་ཞེས་གསུངས་པ་ཡིན་ཞེས་བཀའ་གནང་འདུག་རྒྱ་ནག་གི་སྐུ་ཚབ་ཁག་དང་གྲོས་མོལ་གྲུབ་པའི་རྗེས་སུ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བའི་ལས་དོན་ཚོགས་ཆུང་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། སྐུ་ཞབས་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་ཚོགས་ཆུང་དེ་ཡིས་བོད་ཀྱི་མ་འོངས་པའི་གནས་སྟངས་དང་། ནུས་ཤུགས་སོགས་ཀྱི་མཐུན་རྐྱེན་བསྐྲུན་པའི་ཐོག་ནས་བོད་ནང་ཡོད་པའི་བོད་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་གཏོང་རྒྱུའི་སྐོར་གསལ་སྟོན་བྱས་པ་དེར་དགའ་བསུ་ཞུ་གི་ཡོད། སླད་ཕྱིན་མ་འོངས་པར་བོད་ནང་ཡོད་པའི་བོད་མི་ཚོའི་འཚོ་བའི་གནས་སྟངས་ཡར་རྒྱས་ལས་འཆར་ཁག་གི་ཐོག་མུ་མཐུད་ནས་བཀའ་མོལ་ཡོང་བའི་རེ་བ་ཞུ་གི་ཡོད་ཅེས་བཀོད་གནང་ཡོད་པ་རེད། ང་ཚོས་གོང་དུ་གནས་ཚུལ་ངོ་སྤྲོད་ཞུས་པ་ནང་བཞིན་རེད། དེ་དང་འབྲེལ་ཡོད་ཨ་ནི་བྱང་ཨ་རིའི་ནང་ལ་ཡ་སྐུ་ཚབ་དོན་གཅོད་གནང་མཁན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ལ་ཨ་ནི་གནས་ཚུལ་དེ་ཚོའི་སྐོར་ལ་མཁྱེན་རྟོགས་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུ་གི་ཡིན། ལགས་སེ། སྐུ་ངོ་གིས་མཁྱེན་ཡོད་ཤག་རེད། ད་ལྟ་ཉེ་ཆར་ཨ་ནི་ཅིག་གི་ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་གཙོས་པའི་ཨ་ནི་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་ཆུང་ཞིག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཡང་འདུག་མཇལ་འཕྲད་ཞུས་བྱས་ནས་ཨ་ནི་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལ་ཡང་གདན་ཞུ་གནང་ན་འགྲིག་གི་མ་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཁ་བྲལ་རིང་ལུགས་པ་ཚོ་ལ་ཡང་རྒྱབ་སྐྱོར་བྱས་ནས་ཨ་ནི་འགྲིག་གི་མི་འདུག་འདི་གིས་རྒྱ་ནག་གཞུང་དང་ཨ་ནི་ཨ་མི་རི་ཀ་གཉིས་ཀྱི་ཅིག་འབྲེལ་བའི་བརྒྱུད་རིམ་དེ་ལ་ཅིག་གནོད་སྐྱོན་ཡོང་སྲིད་པ་རེད། འདི་འདྲ་ཅིག་ཞུས་བཞག་བྱས་ཙང་འདིའི་ཐོག་ནས་ཨ་མི་རི་ཀའི་སྲིད་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ལ་ཅིག་འགྱུར་བ་ཡོང་གི་རེད་དགོངས་ཀྱི་འདུག་པས། སྐུ་ངོ་ང་རང་ཚོས། དེ་དེ་ལ་རྩ་ནས་ཡོང་གི་རེད་བསམ་གྱི་མི་འདུག་ད་འདི་འདྲའི་ཁོང་ཚོས་འདི་ད་རྒྱུན་ལྡན་ནས་ཁོང་ཚོས་བྱེད་བསྡད་ཀྱི་ལས་འགུལ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ག་དུས་ཡིན་པ་ཡིན་ན་ཡང་གནོན་ཤུགས་སྤྲད་ས་རབ་ཅིག་རག་པ་ཡིན་ན་ག་པར་ཡིན་ས་དེ་འདྲའི་སྲིད་འདྲའི་གསུང་བསྡད་ཀྱི་ཡོད་རེད། བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་བྲིས་བསྡད་ཀྱི་ཡོད་རེད་ལ། དེ་ལམ་སང་དེ་འདྲ་ཅིག་གི་སྐུ་ཚབ་ཚོགས་པ་ཡིན་ཟེར་ཏེ་ཅིག་དེ་ཕེབས་ཨེན་ཅིག་གསུངས་པ་དེ་གི་ད་འགྱུར་བ་དེ་འདྲའི་འགྲོ་གི་རེད་བསམ་པའི་ངས་ནམ་ཡང་བསམ་གྱི་མི་འདུག་ལགས་ལགས་སེ། ཨེན་ད་ནང་བཞིན་ཁོ་རང་ཚོས་ཅིག་སྤྱིར་བཏང་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་སྐུ་ཞབས་ཇིམ་མ་ཀོ་ཝན་དང་མཇལ་འཕྲད་བྱུང་ཡོད་པ་འདྲ། ཁོང་ཚོས་ཅིག་ཁོང་ལ་ག་རེ་ཞུས་ཡོད་མེད་དེ་ཚོ་སྐུ་ངོ་མཁྱེན་རྟོགས་བྱུང་ཡོད་ན། ད་རང་དེ་ལ་ད་ལྟ་འདི་རྩ་བའི་ཁ་སང་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ཡ་ཁོང་ཚོས་ཉན་ཞིབ་ཅིག་བྱས་སོང་ཨ་ལོ། ཞི་བདེ་ཚོགས་ཆུང་ད་རང་ཡིན་ས་རེད། འདི་ནས་ཚུར་ཨ་རི་ལ་ཕེབས་པ་དང་དེ་ལ་ཡ་གྲོས་ཚོགས་འཐུས་མི་བཅར་བ་དེ་ཚོ་གསང་སྟབས་འདྲ་པོ་ཅིག་གིས་གནང་བཞག་འདི་སྔོན་ལ་ང་ཚོས་དམིགས་བསལ་ཤེས་རྟོགས་སུ་མ་བྱུང་། ཡིན་ན་ཁ་སང་ད་ལྟ་གྲོས་ཚོགས་འཐུས་མི་ཨ་ནི་ཇིམ་མེག་གྷེ་ཝན་མཆོག་མཇལ་འཕྲད་ཅིག་ཞུ་དགོས་ཡ་ཅིག་ཡོད། དོན་དག་ལས་དོན་གཞན་པ་ཅིག་སྒང་ལ། དེ་དུས་ཨ་ནི་དེའི་སྐབས་ལ་ཡ་བཀའ་མོལ་ཞུ་དུས་ཁོ་རང་གིས་ཁོང་ཚོ་དེ་ཚོགས་ཆུང་ཚོགས་མི་བཞི་པོ་དེ་དེར་ཕེབས་བྱུང་ཟེར་བྱས་འོ་དེ་འདྲ་གསུང་གི་འདུག་ལགས་ལགས་སེ། ཨ་ནི་ཁོང་ལ་ཅིག་ག་རེ་ཞུས་ཡོད་མེད་དང་ཁོ་རང་ག་རེ་གསུངས་ཡོད་མེད་དེ་འདྲའི་སྐོར་ལ་བཀའ་མོལ་བྱུང་ཡོད་ན། བྱུང་བྱུང་བྱུང་། ད་འདི་ཁོ་རང་གིས་དེ་འདྲའི་གསུང་གི་འདུག་ད་རྩ་བའི་ཁོ་རང་ཚོས་བཤད་དེ་ཚོ་ཆ་ཅན་གྱི་བཤད་དེ། དབུ་མའི་ལམ་གྱི་སྐོར་ལ་ཡིན་པ་ཡིན་ན་ཡང་ཨ་ནི་ག་ཚོད་རྣམ་པ་འགྱུར་བའི་རང་བཙན་གྱི་སྐད་ཆ་བཤད་ཀྱི་ཡོད་རེད་ཟེར། ད་ཨ་ནི་སྐུ་མདུན་ལ་ཡང་ཁ་བྲལ་རིང་ལུགས་པ་རེད་ཟེར་ཡ་འདྲ་བོ་དང་། བོད་ནང་ལ་ཡང་ཡར་རྒྱས་དང་ཨ་ནི་ཤེས་ཡོན་གྱི་སྐོར་རེད། སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་ཟེར་ཡ་འདྲ་བོ་དང་། ད་དེ་ཚོ་ནམ་རྒྱུན་བཤད་དེ་དེ་ཚོ་རང་ཁོ་ཚོས་ལོ་ལེ་ཞུས་ཏེ་བཞག་ཡིན་ན་ཡང་ད་གྲོས་ཚོགས་འཐུས་མི་ཇིམ་མེག་གྷེ་ཝན་མཆོག་ད་སྔོན་མ་བོད་ལ་ཕེབས་པ་རེད། དེ་དུས་ཁོ་ཚོ་དེ་གྲོས་ཚོགས་ཀྱི་འཐུས་མི་ཚོགས་ཆུང་གི་ཐོག་ནས་སྐུ་ཚབ་བྱས་བྱས་དེ་ནང་ལ་ཡ་ད་ལྟ་ནན་སི་པེ་ལོ་སི་ལྷན་རྒྱས་ལ་ཕེབས་པ་རེད། དེ་སྐབས་ལ་དེ་འདྲའི་ཞེ་པོ་གལ་མཐོང་མ་སོང་ད་ཟེར་བྱས་གསུངས་པ་ཡིན། ལགས་སོ་ལགས་སོ། དེ་ནས་ཨ་ནི་མར་རྡ་རམ་ས་ལ་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུས། རྡ་རམ་ས་ལ་བཅར་བ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྐུ་མདུན་གྱིས་བཀའ་གནང་ཡས་དེ་ཚོ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་ཨ་ནི་ཁྱེད་རང་གིས་ལབ་བསྡད་ཀྱི་རྣམ་པ་འགྱུར་བའི་རང་བཙན་ཟེར་རེད་དང་རང་བཙན་རྩོད་ཀྱི་ཡོད་པ་དང་ཁ་བྲལ་རིང་ལུགས་ཡིན་པ་དེ་འདྲས་ཁོ་རང་གི་རྩ་ནས་དེ་འདྲའི་གནས་ཚུལ་རབ་རྩ་མཐོང་མ་བྱུང་ཟེར་འདྲ་གས་གསུང་གི་མི་འདུག་ལ་དེ་རེད་མི་འདུག་ཟེར་བྱས་ཁོ་རང་ཚོས་དེ་ཞུས་པ་ཡིན། མ་རེད་མ་རེད། ད་ག་རང་རྦད་དེ་ཁ་བྲལ་རིང་ལུགས་རང་རེད། ཨ་ནི་རང་བཙན་དགོས་ཡོད་ཟེར་གྱི་ཡོད་རེད་ཟེར་བྱས་ཟེར་གྱི་འདུག་དེ་འདྲས་ག་དུས་ཉེ་ཆར་གསུངས་པ་རེད་པས། ང་ཧ་གོ་མ་སོང་། ད་ག་འདྲ་རེད་ཟེར་བྱས་ཕར་ག་སུ་རེད་ཤུགས་ཆེན་པོ་རབ་ཅིག་གསུངས་པ་ཡིན་ཟེར་ལ་ཡ་ཨ་ནི་ཁོ་རང་ཚོས་དེ་ཚོས་དགོངས་པ་ཡང་རྒྱས་པ་ཡོད། འདི་ནས་འདི་ཅིག་གསུང་གི་འདུག་ད་ལྟ་ཁོ་རང་གི་ལས་ཁུངས་ཀྱི་འདུག་མདུན་ལ་ཡ་འདུག་ཕེབས་པ་དང་སྐུ་པར་མང་པོ་ཅིག་ཡོད་རེད། སྐུ་པར་འདི་ཚོ་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཡ་ཁོ་རང་སྐུ་པར་སྒྲོན་བཞག་པ་ཅིག་སྦྱར་བཞག་ཡོད་རེད། དེ་ནས་བོད་ལ་ཕེབས་པའི་སྐབས་ལ་ཡ་ནན་སི་པེ་ལོ་སི་དང་ལྷན་རྒྱས་ལ་ཡ་ཡང་ཁོ་ཚོ་པོ་ཏ་ལ་གི་མདུན་ལ་ཡ་སྐུ་པར་སྒྲོན་བཞག་པ་ཅིག་ཡོད་རེད། བྱེད་དུས་འདི་སྐུ་པར་འདི་སྒང་ལ་ཡ་སྐུ་མདུན་གྱིས་ཕྱག་མཚན་གནང་བཞག་པ་ཅིག་འདུག་འོ་དེ་ཚོ་ཁོ་རང་ཚོས་བལྟས་བྱས་པར་བརྒྱབ། དེ་འདྲ་བྱས་སོང་ས། འདི་ནས་ཁོའི་ལས་ཁུངས་ནང་ལ་ཡ་བོད་ཀྱི་དེ་འདྲ་རྒྱལ་དར་འདྲ་པོ་དང་དེ་འདྲའི་ཆུང་ཆུང་དེ་འདྲ་བཞག་ཡོད་རེད། དེ་ཚོ་ཁོ་པར་བརྒྱབ། གང་ལྟར་ཁོ་ཚོས་བལྟས་ཚོད་རྣམ་འགྱུར་ལ་ཡ་སྣང་བ་མ་འགྲོ་བ་འདྲ་པོ་ཅིག་ཞིག་བྱས་སོང་། འོ་དེ་འདྲ་གསུང་གི་འདུག་ལོ་ལེགས་སེ། དེ་རིང་ཨ་ནི་རྒྱ་ནག་གི་སྐུ་ཚབ་ཚོགས་ཆུང་དེ་ཚོས་ཀྱིས་ནི་ལྕམ་ནེན་སི་པེ་ལོ་སི་དང་མཇལ་འཕྲད་ཞུ་ཡའི་གོ་སྐབས་བྱུང་ཡོད་ན། མཁྱེན་རྟོགས་བྱུང་ཡོད་ན། མཇལ་འཕྲད་གནང་ཡོད་ས་མ་རེད། ལགས་སོ་ལགས་སོ། ད་ལྟ་ཁོ་རང་དང་མཉམ་དུ་བཀའ་མོལ་བྱུང་ལ་ཞུ་འོ་ད་ལྟ་ནན་སི་པེ་ལོ་སིའི་ལས་ཁུངས་ལ་བཀའ་འདྲི་ཞུས་པ་ཡིན། དེ་གི་ནན་སི་པེ་ལོ་སི་མཇལ་འཕྲད་གནང་ཡོད་ས་མ་རེད། སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་ཚེ་བརྟན་ལགས། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12པ་གི་ཚོགས་ཆེན་འཚོགས་པ་ཉིན་དྲུག་གི་གཞིས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁོངས་མི་སྤྱི་འཐུས་བདུན་ཡོད་པ་ནས་ཚོགས་གཙོ་སྒྲོལ་མ་དབྱངས་ཅན་དང་ཚོགས་གཞོན་ཀུན་བཟང་གཡུ་སྒྲོན་དང་དྲུང་ཆེ་ཚེ་རིང་ཆོས་འཛོམས་བཅས་ཀྱི་ལས་གནས་ལ་འགྱུར་བ་སོང་མེད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོང་འོས་རྒྱུ་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་12པའི་རྒྱུན་ལས་གསར་འདེམས་གནང་སོང་། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཡར་ཕེབས་རོགས་གནང་། སྡིངས་ཆའི་སྒང་ལ། ཚོགས་གཞོན་སྐལ་བཟང་གཡུ་སྒྲོན་ལགས་སྡིངས་ཆའི་སྒང་ལ་ཕེབས་རོགས་གནང་། དྲུང་ཆེ་ཚེ་རིང་ཆོས་འཛོམས་ལགས་ཡར་ཕེབས་རོགས་གནང་། གོང་དུ་རྣམ་པ་ཚོས་གསན་པ་འདི་ནི་སྤྱི་ཟླ་5པའི་ཚེས་16ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཉིན་མཐའ་མར་སྐབས་12པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་རྒྱུན་ལས་11འོས་འདེམས་གནང་བའི་ཁྲོད་ནས་ལས་ཀྱི་སྣེ་མོ་བ་རྣམ་པའི་མཚན་གཞུང་གསལ་བསྒྲགས་གནང་བ་དེ་རེད། ཁོང་རྣམ་པ་གསུམ་ཀ་སྐབས་སྔོན་མའི་རྒྱུན་ལས་ཡིན་པ་དང་། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སླར་ཡང་ཚོགས་གཙོར་འོས་འདེམས་བྱུང་བ་ཞིག་ཀྱང་ཆགས་སོང་བས། ཁོང་གིས་ཚོགས་གཙོའི་ལས་འགན་ངོས་བཞེས་ཀྱི་གསུང་བཤད་གནང་དུས། ད་རིང་རྩིས་གཞི་དེ་ཁྱེད་རང་ཚོས་ཀྱི་ཡིད་ཆེས་གནང་བྱས་ནས་དེའི་ནང་ནས་ང་བསྐྱར་དུ་ཁྱེད་རང་ཚོས་ཀྱི་མིང་བླུགས་གནང་བ་རེད། ད་དངོས་གནས་བྱས་ནས་ང་ཚོས་ཕར་རྩིས་སྤྲད་ཡག་གི་དུས་ཚོད་རེད། ང་དེ་ག་ཚོད་དེ་བསྡད་ཡག་གི་འདོད་པ་དེ་ག་ཡེ་གུ་ཅི་མེད། དེའི་སྔོན་ནས་རང་ངས་ཁོ་རང་ཚོ་རྒྱུན་ལས་ཚོ་ཞུས་བསྡད་ཀྱི་ཡོད། ད་ཡིན་ནའི་ད་མི་མང་གི་ག་རེ་ཟེར་རེད། མི་མང་ཤུགས་ཆེ་ཅིག་གི་ཞུ་གི་ཡོད། ད་ཚང་མ་ཞུ་གི་མེད། ཅིག་གི་ཡིད་ཆེས་རེ་བྱས་བྱས་ནས་ལས་ཀ་བྱས་པ་དེ་གས་ཁྱེད་རང་ཚོས་ཀྱི་ངོས་འཛིན་རེ་གནང་བྱས་ནས་བསྐྱར་དུ་ངའི་མིང་བླུགས་པ་རེད། དེ་བཀའ་དྲིན་ཆེན་པོ་རེད། ངས་ཁྱེད་རང་ཚོ་གཡང་ལ་གཡུག་གི་མ་རེད། སོ་སོའི་ག་ལོ་ཆེན་པོ་སླེབས་ཀྱི་ཡིན་ནའི་ག་རེ་སླེབས་ཀྱི་ལེར་བ། སོ་སོའི་གི་དཔུང་པའི་སྒང་ལ་འགན་ཡོད་པ་དེ་ངས་100%། ག་པར་ཡིན་ནའི་རྔམ་བརྗིད་ག་པར་ཡིན་ནའི་ཕྱིན་བྱས་ནས་དེ་དོན་དག་འགྲུབ་པ་ཅིག་གཙོ་བོ་ནི་ང་རང་ཚོའི་བུད་མེད་ལྷན་ཚོགས་ཀྱི་ད་ སྒྲིག་འཛུགས་དེ་རེད། ཚོགས་མི་དེ་གྱད་རེད། དེ་གྱད་ཀྱི་བློ་ཁེངས་པ་ཅིག་དགོས་རེད། གཉིས་ལྡན་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བསམ་བློ་བཏང་བསྡད་ཀྱི་རེད། བྱས་ཙང་འདི་ལ་མི་གཅིག་གིས་བྱེད་ཡག་གང་ཡོད་མ་རེད། རྒྱུན་ལས་ཚང་མས་ཀྱིས་ཧ་རུ་བ་རུ་གནང་དགོས་རེད་མ་གཏོགས་གཅིག་གིས་ཕར་འཐེན་གཅིག་གིས་ཚུར་འཐེན་བྱས་པ་ཡིན་ན་ང་ཚོ་དོན་དག་འགྲུབ་ཡག་ཅིག་ཡོད་མ་རེད། ད་ག་ནང་བཞིན་ས་གནས་སོ་སོའི་གི་རྒྱུན་ལས་ཚོ་དང་ཚོགས་མི་ཚོས་ཀྱིས་ང་ཚོ་རྒྱབ་སྐྱོར་མ་གནང་བར་ང་ཚོ་ཤུགས་ཆེན་པོ་ཞེ་དྲག་ཆགས་ཐུབ་ཡག་ཡོད་མ་རེད་ངས་འདི་ཞུ་གི་ཡོད། འདས་པའི་ཉིན་གྲངས་དྲུག་དེའི་རིང་། བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་རྒྱུན་ལས་192བཞུགས་སྒར་ཉེ་འདབས་ས་རཱ་བོད་ཀྱི་སློབ་གཉེར་ཁང་དུ་ལྷན་འཛོམས་ཀྱིས་གྲོས་གཞི་འདྲ་མིན་ཐད་གོ་བསྡུར་རིམ་པ་གནང་རྗེས། དེ་རིང་ཚོགས་ཆེན་ཐེངས་12པར་ྋགོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་ཀྱི་བུད་མེད་གྱེན་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་ཕྱོགས། བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས། དེ་བཞིན་སྐད་ཡིག་སྲུང་སྐྱོབ། མི་འབོར་འཕེལ་རྒྱས་སོགས་དང་འབྲེལ་ནས་དོན་ཚན་10ཅན་གྱི་གྲོས་ཆོད་ཅིག་གཏན་འབེབས་གནང་འདུག་པས། མི་འབོར་འཕེལ་རྒྱས་སྐོར་ཁོང་རྣམ་པས་ལས་འགུལ་གང་སྤེལ་འཆར་ཡོད་མེད་བཀའ་འདྲི་ཞུས་སྐབས། ཁོང་རྣམ་པས་སློབ་ཡོན་དང་བུ་བཅོལ་ཁང་བཅས་པའི་མཐུན་འགྱུར་ཐད་གཞོགས་འདེགས་གནང་འཆར་འདུག་ལ། ད་ང་ཚོས་ཀྱི་གཙོ་བོ་དེ་ད་བུད་མེད་ཁོ་རང་ཚོས་ཀྱི་ད་སོ་སོའི་བཟའ་ཟླ་དང་ག་རེ་ཡིན་ནའི་ཅིག་ད་སྤྱི་ཚོགས་ཀྱི་གོང་ས་མཆོག་གི་བཀའ་སློབ་གནང་བ་དེ་སྙིང་ལ་བཅངས་པའི་གི་ཐོག་ནས་ཨ་ནི་ད་སྔས་མ་ཡིན་ན་སོ་སོའི་ཉིན་རེ་ཉིན་རེ་གི་མི་ཚེ་སྐྱེལ་སྟངས་དེ་ལས་སླ་རུ་བཏང་ཡག་གི་ཆེད་དུ་སྤུ་གུ་བཀག་ཡག་ལ་སོགས་པ་འདི་བྱས་བསྡད་ཡོད་རེད་པ། ད་ད་ཆ་ཟེར་དུས་གོང་ས་མཆོག་འདི་ག་ཚོད་ཀྱི་ཐུགས་ཁྲལ་གནང་གི་ཡོད་རེད། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱིས་ཤུགས་རྒྱག་གི་ཡོད་རེད། སྐྱབས་བཅོལ་གཞུང་གིས་ད་ག་ནང་བཞིན་གྱི་ཅིག་གནང་བཞིན་ཡོད་རེད། བྱས་ཙང་ད་སྤུ་གུ་བཀག་འགོག་རྩ་ནས་མ་གནང་རོགས་གནང་། དེའི་ནང་ནས་ཨ་ནི་བུད་མེད་ཚོ་ལ་ང་ཚོས་ཀྱི་ནང་ཆོས་ཞེ་པོ་ཅིག་དང་ཨ་ནི་བྱམས་སེམས་དེ། སེམས་པ་ཡ་བྱམས་དང་སྙིང་རྗེ་ཟེར་མཁན་དེ་ཡོད་ན་ག་རེ་ཡིན་ནའི་ད་སྤུ་གུ་ཅིག་ཁོག་པའི་ནང་ལ་སླེབས་ནས་འདི་མེད་པ་བཟོས་པ་ཡིན་ན་སྲོག་ཅིག་མེད་པ་བཟོ་གི་ཡོད་རེད་པ། འོ་སྤུ་གུ་བཀག་ཡ་དེ་རྩ་བ་ནས་མེད་པ་བྱས་ད་ཨ་ནི་ད་ད་ལྟ་སྔས་མ་སྤུ་གུ་གཉིས་ཡོད་པ་ཡིན་ནའི་ད། ད་དུང་ཡིན་ནའི་ད་སྤུ་གུ་གསུམ་བཞི་ག་ཚོད་ད་ག་ཚོད་རེ་སྐྱེ་ཐུབ་པ་ཡིན་ན་སོ་སོའི་གཟུགས་པོ་ཡང་འཕྲོད་བསྟེན་ཐོག་ནས་དཀའ་ངལ་མེད་པ་ཡིན་ན་ཨ་ནི་བཀག་ཐབས་མ་གནང་རོགས་གནང་། ད་ག་ནང་བཞིན་སོ་སོའི་གི་ནུས་པ་སྤུངས་པ་ནང་བཞིན་སོ་སོའི་གི་བཟའ་ཟླ་ལ་ཡིན་ནའི་དེ་དོན་དག་ཅིག་གསུང་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ང་ཚོ་དེ་ང་ཚོ་འགན་རེད་པ། བོད་པ་ཡིན་པའི་ཐོག་ནས་བྱས་ཙང་ད་དེ་གནས་སྟངས་དེ་གསལ་པོ་མཁྱེན་གྱི་ཡོད་པའི་ཐོག་ནས་ཨ་ནི་ཕན་ཚུན་བཟའ་ཚང་གཉིས་ཀ་གི་བསམ་བློ་ཞིག་བཏང་བྱས་ང་ཚོ་བོད་སྤྱི་པའི་ཆེད་དུ་ང་ཚོ་སོ་སོའི་གི་དཀའ་ངལ་གཡུག་བཞག་བྱས་ནས་བོད་སྤྱི་པའི་ཆེད་དུ་ཨ་ནི་བྱེད་ཀྱི་ཡོད་ཟེར་རེད། འོ་དེ་འདྲ་བྱས་ཏེ་ང་ཚོ་སློབ་གསོའི་སྒང་ནས་ཨ་ནི་ཡ་འགྱུར་བ་བཏང་རོགས་བྱེད་སོང་འདི་གཅིག་ཞུས་བསྡད་ཡོད་རེད་ལགས། གཞན་ཡང་ཚོགས་བཅར་བའི་ཁྲོད་ད་ལན་གྱི་ཚོགས་ཆེན་ག་འདྲ་བྱུང་མིན་ཐད་བཀའ་འདྲི་ཞུས་སྐབས། ཚང་མས་ཞལ་གཅིག་གྲགས་ཀྱི་ཐོག་ནས་ཡག་པོ་བྱུང་སྐོར་གསུངས་བཞིན་འདུག་ཀྱང་རྒྱུ་མཚན་སྣ་ཚོགས་འདུག། ང་ནི་ཨ་སམ་ཤི་ལོང་གི་ཡིན། ཤི་ལོང་གི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན། ངའི་མིང་ལ་སྒྲོན་ལྷ་ཟེར་གྱི་ཡོད། སྔོན་མ་ཡིན་ན་དངོས་གནས་དྲང་གནས་ཀྱི་ཡག་ཅིག་ལངས་ནས་སྐད་ཆ་འདྲ་པོ་བཤད་པ་ཡིན་ན་སྐད་ཆ་བཤད་ཐུབ་མཁན་མི་འདུག། རྒན་གོག་འདྲ་པོ་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་ཞེ་དྲག་ན་གཞོན་དེ་འདྲས་མཐོང་ཡ་མི་འདུག། ཨ་ནི་ད་ད་ལོ་ད་སྔོན་མ་དེ་ཚོ་ལ་ད་ཨ་ནི་ན་གཞོན་དེ་འདྲས་དཔེ་མང་པོ་འདུག། ཨ་ནི་དེ་ལ་ང་རང་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་དགའ་པོ་བྱུང་། ངའི་མིང་ཤེས་རབ་སྒྲོལ་མ་ཡིན། ཀ་ཐ་མན་ཌུ་བུད་མེད་ལྷན་ཚོགས་ནས་ཡིན། སྤྱིར་བཏང་འདི་འོས་འདེམས་བྱུང་ཡག་གི་བྱུང་སྟངས་འདི་དཔེ་མ་སྲིད་དགའ་པོ་ཡག་པོ་འདུག། ང་རང་ཚོ་དུ་མ་སོང་ན་འདི་འགྲོ་སྟངས་གང་ག་ལ་དམངས་གཙོ་རང་རེད་ཤག། བོད་མི་མང་ལ་ཡ་མི་ཡུལ་དེ་ནས་ལས་འོས་འདེམས་བྱེད་ཡག་གི་སིས་ཊམ་དེ་ང་རང་ཚོ་མ་སོང་ན་མིའི་སྒལ་ཚིགས་དེ་རེད་བ། སྒལ་ཚིགས་ཁོ་རང་དེ་ག་ཚོད་སྤུས་དག་པོ་ཡོད་དུས་ཙམ་པ་ནས་ད་གནས་ཚང་ན་གང་མིན་ཚ་དགའ་པོ་བྱུང་། ང་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་བསྟན་འཛིན་སྒྲོལ་མ་ཡིན་ཞུ་ཡ་ཡིན། སྔོན་མ་ཞིག་ན་ད་རྒྱང་བསྒྲགས་དེ་ཚོ་ཅིག་ལག་པ་འཐམ་དུས་ལམ་སང་འདར་མཁན། ཨ་ནི་ཅིག་མ་སྒྲོག་སྦྱང་ཞུ་བའི་སྐབས་སུ་ལ་ཨ་ནི་འདར་སིག་བརྒྱབ། ད་རིང་ཆ་བཞག་ན་བུད་མེད་ཚང་མ་གཞོན་སྐྱེས་མང་པོ་ཅིག་གིས་འདིའི་ཐོག་ལ་ཡ་བསམ་འཆར་འབུལ་ཡ། བསམ་འཆར་དེ་ཚོ་ལྷུག་པོ། ཨ་ནི་དོན་དང་ལྡན་པ་ཅིག། འདི་འདྲའི་འདྲ་པོ་ཅིག་གི་ང་རང་ཚོར་སྣང་བྱུང་སོང་། དེ་ཚོ་པུ་ར་ཡར་རྒྱས་འདྲ་པོ་ཅིག་གི་རྣམ་པ་འདྲ་པོ་ཞིག་ང་རང་འཁྲབ་རོགས་ཟེར་ཨ་ད་འགྲིག་ཤག་ཨ་བསམ་ནས་བསམ་ཞིག། མ་འོངས་པ་ལ་ད་འདི་ལས་ལྷག་འགྲོ་ཡས་ཀྱི་ང་རང་གི་དངོས་གནས་ཁོ་རང་ཨ་ད་འདུག་ས་ནས་ར་སྤོབས་པ་འདྲ་པོ་ཞིག་དང་གདེང་ཚོད་འདྲ་པོ་ཞིག་སླེབས་སོང་ཞུ་ཡ་ཡིན། ངའི་མིང་སྒྲོལ་མ་ཚེ་རིང་ཡིན། ཨ་ནི་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་ཞུ། ཨ་ནི་ང་ཚོ་ཚོགས་ཆེན་འདི་ཧང་སང་ཡ་ཧ་ལས་པའི་གྲོས་གཞི་ཡིན་ན་རེད། འདི་ནང་ལ་གྲོས་བསྡུར་ལྷུག་པོ་གནང་ནས་ཨ་ནི་གྲོས་ཆོད་གཏན་འབེབས་དེ་འདྲ་བྱུང་བ་བྱུང་སོང་ཞུ་ཡ་ཡིན། གཏན་འབེབས་གནང་རྒྱུ་འདི་ལ་ཡ་ར་ཚང་མས་སྤྱི་མོས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་མི་གཅིག་གཉིས་ཀྱིས་ཞེ་ས་གནང་ནས་མིན་པའི་ཐོག་ནས་ཚང་མས་གྲོས་བསྡུར་ལྷུག་པོ་གནང་ནས་ཨ་ནི་ཚོགས་ཆེན་དེ་དངོས་གནས་ཁོ་རང་ཧང་སང་ཡག་པོ་ཞིག་བྱུང་སོང་ཞུ་ཡ་ཡིན་ལ། ཡང་ཁོང་རྣམ་པར་ད་ལན་གྱི་གྲོས་ཆོད་དེ་དག་ཁྲོད་ནས་བོད་ཀྱི་བུད་མེད་ཚོས་འཕྲལ་དུ་ཕྱག་བསྟར་གནང་དགོས་པའི་གྲོས་ཆོད་གང་གཟིགས་མིན་བཀའ་འདྲི་ཞིག་ཞུས་སྐབས། ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ང་རང་ཚོ་སྤྱིར་བཏང་གི་ཚོགས་འདུའི་ཚོགས་སྟངས་རེད། ཚོགས་འདུའི་ཕེབས་མཁན་རེད། ཚང་མ་དངོས་གནས་དྲང་གནས་ཀྱི་མཐར་ཕྱིན་པ་དཔེ་ཡག་པོ་འདུག། ཡིན་ན་ཡང་ད་ང་རང་ཚོ་གི་བུད་མེད་ཀྱི་ནུས་སྟོབས་ག་རེ་ཟེར་དགོས་ཡར་རྒྱས་བཏང་ཡ་དེ་གཞོན་སྐྱེས་མང་པོ་ཅིག་འདུག། ཨ་ནི་ཁོང་ཚོ་ལ་ཡིན་ན་ཡང་ད་ཁྲོམ་ས་སྐྱོན་གནང་དགོས་རེད། དགུང་ལོ་འདིའི་སྐབས་ལ་ཁྲོམ་ས་སྐྱོན་གནང་ན་ཡག་པོ་ཡོད་རེད་ཟེར་ནས་ང་རང་དེ་འདྲའི་ཁ་སང་ཞུ་རྒྱུ་བྱུང་། གཞོན་ནུ་ཚང་མ་ལོ་30་དང་28་བརྒྱད་ནས་མི་ཤི་ཆང་ས་རྒྱག་རོགས་བྱེད་མི་འདུག་དེ་ལས་ལོ་ཆུང་ཙམ་ལ་ཡ་ཨ་ནི་ཆང་ས་བརྒྱབ་ན་ཡག་པོ་འདུག་ཟེར་ཡག་གི། གཅིག་དེ་བྱས། གཉིས་ནས་ཨ་ནི་ཁོ་རང་ཚོ་སྤུ་གུ་གཅིག་གཉིས་གཅིག་པོ་མིན་པ་བྱས། དེ་ལས་མང་ཙམ་སྐྱེ་རོགས་གནང་ཟེར་ཡག་གི། ང་ཚོས་ཁོ་རང་ཚོ་ཡ་མོས་གུས་བྱེད་དགོས་ཡག་གི་གྲོས་བསྡུར་ཞིག་བྱུང་སོང་། སྤུ་གུ་དེ་ཚོ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན་དུས་དེ་ཚོའི་ཤེས་ཡོན་དེ་གལ་ཆེན་པོ་ཆགས་རེད། འདིའི་ཐོག་ལ་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཡ། འདི་ང་ཚོ་མིག་དཔེ་བཟང་པོ་རོགས་ཤིག་མཐོང་སོང་། ང་ཚོ་རང་ལས་འགུལ་གཅིག་ཡག་པོ་རོགས་ཤིག་མཐོང་སོང་། ད་ག་ནང་བཞིན་མ་འོངས་པ་བྱེད་འཆར་སྐོར་ལ་ནི་ཨ་ད་པཎ་ཆེན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་30་ལ་ཕེབས་པའི་ཨ་ད་འདིའི་ཐོག་ལ་ང་ཚོས་ཀྱི་ལས་འགུལ་རྒྱ་ཆེན་པོ་ཞིག་རྒྱ་ཆེ་བའི་ཆོས་རོ། བོད་རྒྱལ་ཁབ་ཀྱི་བདེན་མཐའ་གསལ་དུས་སྐབས་ལ་དེ་ང་དབུ་མའི་ལམ་ཡིན་ལབ། ཨ་ནི་སོ་སོ་རང་ཉིད་ཀྱི་ཉིན་རེ་ཉིན་རེ་གི་མི་ཚེ་འགྲོ་སྟངས་ཀྱི་ཕྱག་ལས་གནང་སྟངས་ཡིན་ན་རེད། བཀའ་མོལ་གནང་སྟངས་ཡིན་ན་རེད། དགོངས་པ་བཞེས་སྟངས་ཡིན་ན་རེད། དེ་དུས་ཡང་དབུ་མའི་ལམ་མིན་པའི་འདྲ་བོ་ཞིག་མེད་པས། དབུ་མའི་ལམ་ལས་དེ་མི་སེམས་པ་གཏིང་ནས་ཁོ་རང་ལ་དབུ་མའི་ལམ་གྱི་དེ་འགྱུར་བ་ཕྱིན་པ་ཡིན་ན། ཨ་ནི་ངས་འདི་ཨ་ནི་དེ་མཐོང་ཆེ་སོང་ཙང་ཨ་ནི་དབུ་མའི་ལམ་དེ་ཨ་ནི་གོ་རྟོགས་སྤེལ་ཏེ་ཨ་ནི་ང་རང་དེ་བདེ་པོ་དེ་གྲོས་ཆོད་ལས་བྱུང་སོང་ལ་ཨ་ནི་ང་རང་འདི་དགའ་བོ་རེ་བྱུང་སོང་། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་ནི་བཙན་བྱོལ་ནང་ཕྱི་ལོ་1984་ལོར་སྒྲིག་འཛུགས་སླར་གསོ་གནང་སྟེ། ད་བར་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་པའི་བུད་མེད་ཀྱི་ནུས་པ་གོང་སྤེལ་སླད་ལས་འགུལ་སྣ་མང་སྤེལ་མཁན་གྱི་བོད་པའི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཡིན་པ་དང་། ཚོགས་པ་དེར་ས་གནས་ཡན་ལག་56་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་རྒྱུན་རྒྱ་གར་དང་བོད་པ་ཡིན་པ་ཨ་མི་རི་ཀ་གི་ཨོ་ཧ་ཡོ་མངའ་སྡེ་གི་མང་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་གི་འོས་མི་ཨ་ཐབ་ཀརྨ་སིང་པུ་རི་ཝ་ལ་མངའ་སྡེ་མང་གཙོ་ཚོགས་པ་གི་སྔོན་འགྲོ་གི་གྲོས་ཚོགས་འཐུས་མི་གི་འོས་བསྡུ་ནང་རྒྱལ་ཁ་རག་ཡོད་པ་དང་། ཨོ་ཧ་ཡོ་མངའ་སྡེ་གི་གྲོས་ཚོགས་འཐུས་མི་གི་འོས་བསྡུ་དེ་ཟླ་བ་11་པ་གི་ཚེས་6་ཉིན་མོ་བཟོ་རྒྱུ་ཡིན་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དེ་ཡོད་འོས་རྒྱུ་ཡིན། བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་འོས་མི་སྐུ་ཞབས་ཨབ་ཏབ་ཀརྨ་སིང་པུ་རི་ཝ་ལགས་ལ་མངའ་སྡེ་མང་གཙོ་ཚོགས་པའི་སྔོན་འགྲོའི་གྲོས་ཚོགས་འཐུས་མིའི་འོས་བསྡུར་རྒྱལ་ཁ་ཐོབ་ཡོད་པ་དང་། འདི་ལོའི་ཟླ་བ་11་པའི་ཕྱི་ཚེས་6་གི་ཉིན་མངའ་སྡེ་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མིའི་ལས་ཐོག་པ་སྐུ་ཞབས་སི་ཊིབ་ཅ་པོ་དང་མཉམ་དུ་མཐའ་མའི་འགྲན་རྩོད་བྱེད་དགོས་ཀྱི་ཡོད་པ་རེད། ཟླ་བ་11་པའི་རྒྱལ་ཡོངས་འོས་བསྡུའི་འགྲན་རྩོད་ནང་ལ་ཁོང་གཉིས་སུ་ལ་རྒྱལ་ཁ་སོན་པ་ཡིན་ན། རྒྱལ་ཁ་སོན་མཁན་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཆགས་རྒྱུ་ཡིན་པ་རེད། ད་ཆ་ལོ་ན་35་ཡིན་པའི་ཨབ་ཏབ་ཀརྨ་ལགས་མངའ་སྡེའི་གྲོང་ཁྱེར་ཆེ་ཤོས་ཧེ་མིལ་ཊོན་གྱི་ཁྲིམས་ཁང་ཁག་གི་དྲུང་ཆེ་ཆེན་མོར་བསྐོ་འདེམས་བྱུང་བ་དེ་ནི། ལོ་ངོ་100་ཡི་རྗེས་སུ་མང་གཙོ་ཚོགས་པའི་འོས་མི་ཞིག་གོ་གནས་དེར་བསྐོ་གཞག་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་པར་སོང་། ཁོང་ནི་མངའ་སྡེ་དེའི་མང་གཙོ་ཚོགས་པའི་འཐུས་མི་རེ་བ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་མངའ་སྡེའི་གྲོས་ཚོགས་ཀྱི་མཐའ་མའི་འོས་བསྡུའི་སྐབས་སུ་ཁོང་གི་ཁ་གཏད་དེ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་ལས་ཐོག་པ་སྐུ་ཞབས་སི་ཊིབ་ཅ་པོ་ལགས་ཡིན་པ་དང་། ཁོང་ནི་1995་ལོ་ནས་ད་ཕན་གོང་ཞུས་མངའ་སྡེ་དེའི་གྲོས་ཚོགས་འཐུས་མི་གནང་མྱོང་མཁན་ཞིག་ཡིན་པ་རེད། རྒྱ་གར་གྱི་PTI་གསར་ཁང་གི་གསར་འགོད་པས་བཅར་འདྲི་དང་ལེན་གནང་བའི་སྐབས་སུ་སྐུ་ཞབས་ཨབ་ཏབ་ཀརྨ་ལགས་ཀྱིས་གསུངས་དོན་ལ། ང་བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀ་བ་ཞིག་ཨ་རིའི་གྲོས་ཚོགས་འཐུས་མིའི་འགྲན་རྩོད་ལ་ལངས་མཁན་ཐོག་མ་དེ་ཆགས་ཀྱི་ཡོད་རེད། ངའི་ལོ་རྒྱུས་དེ་སྤྱིར་བཏང་ཨ་མི་རི་ཀ་བ་ཚོའི་མི་ཚེའི་ལོ་རྒྱུས་དང་འདྲ་གི་མ་རེད། ངའི་ཨ་མ་ལགས་བོད་ནང་ལ་སྐྱེས་ཡོད་པ་དང་། ཁོང་དང་ངའི་སྤོ་བོ་རྨོ་མོ་ཚོ་རྒྱ་གར་ལ་བྲོས་བྱོལ་བྱེད་དགོས་པ་བྱུང་ཡོད་རེད་ཅེས་གསུངས་འདུག་དེ་ག་ནང་བཞིན་ཁོང་གི་ཨ་མ་ལགས་དང་སྤོ་ལགས་དང་རྨོ་ལགས་རྣམ་པ་རི་བོ་ཧི་མ་ལ་ཡ་བརྒྱུད་ནས་ཐོག་མ་བལ་ཡུལ་ལ་འབྱོར་ཡོད་པ་དང་། དེ་ནས་རྒྱ་གར་ལ་སླེབས་ཡོད་པ་རེད། ཁོང་གི་ཨ་མ་ལགས་རྒྱ་གར་ནང་ལ་བོད་མི་སྐྱབས་བཅོལ་བ་བྱས་ཏེ་འཚར་ལོངས་བྱུང་བ་ཞིག་ཡིན་པ་ཨབ་ཏབ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་མུ་མཐུད་གསུངས་དོན་ལ། ཁོང་ནི་བོད་པའི་མི་རྒྱུད་ཡིན་པ་ཨ་མི་རི་ཀ་བ་ཞིག་ཨ་རིའི་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་མཁན་ཐོག་མ་དེ་ཡིན་པ་འགྲེལ་བརྗོད་བྱས་པའི་རྗེས་སུ། གཟའ་འཁོར་སྔོན་མ་མངའ་སྡེའི་མང་གཙོ་ཚོགས་པའི་གྲོས་ཚོགས་ཀྱི་སྔོན་འགྲོའི་འོས་བསྡུར་རྒྱལ་ཁ་སོན་པ་ཞིག་རེད། སྔོན་འགྲོའི་འགྲན་རྩོད་ནང་ལ་ཁོང་ལ་ཁ་གཏད་གཅོག་མཁན་སུ་གཅིག་བྱུང་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ངའི་ཕ་མའི་མི་རྒྱུད་ལ་གཞིགས་པ་ཡིན་ན། ངོས་རང་བོད་ཀྱི་ཨ་རི་བ་ཞིག་ཡིན་པ་དང་། དེ་ག་ནང་བཞིན་རྒྱ་གར་ནས་བརྒྱུད་པའི་ཨ་རི་བ་ཞིག་ཡིན་པ་དེར་སྤོབས་པ་ཆེན་པོ་བྱེད་ཀྱི་ཡོད་ཅེས་དང་། ངོས་རང་བོད་པའི་མི་རྒྱུད་ཞིག་ཡིན་པའི་ཆ་ནས་བོད་མི་ཚོར་སྤྲོ་སྣང་ཆེན་པོ་བྱུང་བཞིན་འདུག་སྤྱི་ཚོགས་དྲ་ཚིགས་ཐོག་ནས་ཚོགས་པ་མང་པོ་ཞིག་དང་འབྲེལ་བ་ཡོད། བོད་བརྒྱུད་ཨ་རི་བ་ཞིག་ཨ་རིའི་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་འདིར་མི་མང་ཚོར་སྤྲོ་སེམས་ཆེན་པོ་ཡོང་གི་འདུག་མང་པོས་ངོས་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་བྱེད་ཀྱི་འདུག་ཅེས་སྐུ་ཞབས་ཨབ་ཏབ་ཀརྨ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། གལ་ཏེ་ཁོང་འདེམས་ཐོན་བྱུང་བ་ཡིན་ན། ཨོ་ཧ་ཡོ་མི་མང་ཚོའི་འཕྲོད་བསྟེན་དང་དཔྱ་ཁྲལ། འཚོ་རྟེན་ལས་ཀ་དང་མཐོ་རིམ་སློབ་སྦྱོང་གི་གོ་སྐབས་སོགས་ཀྱི་ཐད་ལ་དོ་སྣང་གཙོ་བོ་བྱ་རྒྱུ་ཡིན་པ་དང་། བོད་ཀྱི་ཨ་རི་བ་ཞིག་གྲོས་ཚོགས་ཀྱི་འཐུས་མི་ཆགས་མཁན་དང་པོ་དེ་ཡིན་པའི་ཆ་ནས། བོད་ཀྱི་གནད་དོན་ལ་དོན་གཉེར་ཆེན་པོ་བྱེད་ཀྱི་ཡིན་ཞེས་དང་། ངོས་རང་གི་རྒྱབ་ལྗོངས་ལོ་རྒྱུས་དང་རིག་གཞུང་། མི་རྒྱུད་སོགས་ལ་ངོས་ཀྱིས་སྤོབས་པ་ཆེན་པོ་བྱེད་ཀྱི་ཡོད། རྒྱ་གར་དེ་བཞིན་འཛམ་གླིང་གི་མང་གཙོ་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པ་དེ་ལ་ཡང་སྤོབས་པ་བྱེད་ཀྱི་ཡོད་ཅེས་ཁོང་གིས་མུ་མཐུད་གསུངས་ཡོད་པ་རེད། ཨབ་ཏབ་ཀརྨ་ལགས་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་དེར་ཁོང་གི་ཨ་མ་ཁྲེན་གོ་སེན་མཚོ་ལགས་ལ་སྤོབས་པ་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་ཁོང་གིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། དཔེ་དགའ་སྤྲོ་ཆེན་པོ་ཡིན། I'm very proud of him. He has དཔེ་ཆུང་ཆུང་སྒང་ནས་སློབ་གྲྭ་དང་ཀོ་ལེཇ་འགྲོ་ཡ་དེ་དུས་ལས། He liked to debate and talk. དཔེ་ཆུང་ཆུང་སྒང་དུ་ཁོ་ལ་རྩིས་དང་ནང་ལ་འཁྲབ་ཡ་གི་དཔེ་དགའ་པོ་ཡོད་རེད། གལ་ཏེ་གྲོས་ཚོགས་ཀྱི་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། ཨབ་ཏབ་ལགས་ཀྱིས་བོད་མི་ཚོར་ཕན་ཐོགས་གང་ཡོང་བྱེད་ཀྱི་རེད་ཅེས་སེན་མཚོ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། ལགས་རེད། བོད་པ་དང་བོད་རིགས་དང་བོད་ལ་ཕན་ཐོགས་ཡ་གི་དམིགས་ཡུལ་ཡོད་རེད། ཕན་ཐོགས་ཡ་ཟེར་ན་ད་མི་མང་ལ་བོད་ཨ་མི་རི་ཀ་ཡོང་མཁན་དེ་ཚོ་ལ་དཀའ་ངལ་ཡོད་ན་ཕན་ཐོགས་ཐུབ་ན་ཐོགས་བཟོ་ཨེ་ཐུབ་ལྟ་གི་རེད། དེ་ནས་མ་རྩ་ཨོ་ཝར་ཨོལ་ཁོ་རང་གི་མངའ་སྡེ་གི་ད་རེ་པི་རི་ཛེན་ཊེ་ཊིབ་རེད་བ། ཁོ་ཚོ་དང་པོ་ལ་ལྟ་དགོས་རེད་བ། ད་ནེ་ཤ་ནལ་ལི་ཕན་ཐོགས་ཐུབ་ན་ཡིན་དང་ཡིན། བོད་མི་དང་ཕོ་ར་ལ་ཕན་ཐོགས་ག་རེ་ཟེར་དགོས་རེད། ཨོ་པོར་ཅུ་ནི་ཊི་རག་ན་ད་ཕན་ལོས་ཐོགས། དེ་སྔོན་མི་ཁ་ཤས་ཀྱིས་ཁོང་གི་མིང་དེ་ཨ་མི་རི་ཀའི་མིང་འདྲ་མཚུངས་ལ་བརྗེ་བསྒྱུར་བྱེད་དགོས་པའི་བསམ་འཆར་བཏོན་ཡོད་རེད་དེ། ཁོང་གིས་རང་ཉིད་ཀྱི་མིང་བརྗེ་པོ་བརྒྱབ་ཡོད་མ་རེད། ཁོང་ནི་རང་ཉིད་ཀྱི་རྒྱབ་ལྗོངས་དང་རིག་གཞུང་ལ་སྤོབས་པ་ཆེན་པོ་བྱེད་མཁན་ཞིག་རེད་ཅེས་ཁོང་གི་ཨ་མ་ལགས་ཀྱིས་འགྲེལ་བརྗོད་གནང་དོན། ལགས་རེད། ཁོང་རང་གི་མ་བོད་པ་རེད་བ། ཕ་རྒྱ་གར་རེད་བ། ཕ་དང་མ་གི་ཀལ་ཅར་ལ་དཔེ་དགའ་སྤྲོ་ཆེན་པོ། Very proud of his heritage and, you know, he is proud to announce it that he is of two cultures. དེ་སྔོན་ཁོང་ལོ་ན་13ཡིན་པའི་སྐབས་སུ་ཁོང་བོད་ལ་བསྐྱོད་མྱོང་ཡོད་པ་དང་། ད་ལྟའི་ཆར་བོད་ཀྱི་གནས་སྟངས་དེ་ཧ་ཅང་ཐབས་སྐྱོ་བོ་ཞིག་གི་སྒང་ལ་གནས་ཡོད་པ་དང་། བོད་མི་ཚོས་རང་ཉིད་ཀྱི་རིག་གཞུང་རྒྱུན་འཛིན་བྱ་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་རེད། སོང་ཙང་ངོས་རང་གྲོས་ཚོགས་ལ་ལངས་པ་དེས་བོད་པའི་སྤྱི་ཚོགས་ལ་རེ་བའི་ཕུགས་བསམ་གསར་བ་ཞིག་སྤྲད་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་ཨབ་ཏབ་ཀརྨ་ལགས་ཀྱིས་PTIགསར་ཁང་གི་གསར་འགོད་པ་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གྲོས་ཚོགས་ཀྱི་འགྲན་རྩོད་ལ་ལངས་པ་དེས་ཨ་རིའི་མི་རབས་གསར་བ་ཚོར་སྤྱི་ཚོགས་ཞབས་ཞུ་བྱེད་རྒྱུའི་སྐུལ་མ་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་དང་། ད་ཐེངས་ཀྱི་འོས་བསྡུ་དེ་ནི་རྨི་ལམ་དེ་གནས་མ་གནས་ཀྱི་དྲི་རྟགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། གལ་ཏེ་ཁོང་ལ་རྒྱལ་ཁ་ཐོབ་པ་ཡིན་ན། འདིས་བོད་མི་སྤྱི་དང་ཨ་མི་རི་ཀའི་ནང་གི་ཕྱི་མི་ཚོའི་བུ་ཕྲུག་ཚོར་བརྡ་ལན་ག་འདྲ་ཞིག་སྤྲད་ཀྱི་རེད་ཅེས་ཨབ་ཏབ་ཀརྨ་ལགས་ཀྱི་ཨ་མ་སེན་མཚོ་ལགས་ལ་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་དོན། And I think it's a big step for a first immigrant, you know, first a child of an immigrant parent that level. And, you know, in America, you can become or do whatever you want if you have the will. The country gives you this wonderful opportunity. It should motivate all immigrants. གལ་ཏེ་རང་ཉིད་ལ་སེམས་ཤུགས་དང་འདུན་པ་ཡོད་ན། ཨ་མི་རི་ཀའི་ནང་ལ་ལས་དོན་གང་ཡང་སྒྲུབ་ཐུབ་ཀྱི་ཡོད་པའི་བརྡ་ལན་ཞིག་འགྲོ་གི་རེད། རང་ཉིད་ཀྱིས་དཀའ་ལས་དང་འབད་བརྩོན་བརྒྱབ་ཐུབ་པ་ཡིན་ན། རྒྱལ་ཁབ་འདིའི་ནང་དོན་དག་ག་རེ་ཡང་སྒྲུབ་ཐུབ་རྒྱུ་ཡིན་པ། རྒྱལ་ཁབ་གཞན་ནས་ཨ་རིར་གཞིས་སྤོ་བྱས་པའི་ནང་མི་ཚོའི་བུ་ཕྲུག་ཚོར་བརྡ་ལན་དང་སྙིང་སྟོབས་གསར་བ་ཞིག་སྤྲད་ཐུབ་ཀྱི་རེད་ཅེས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རེས་གཟའ་ལྷག་པ་ཉིན་མོ་རྒྱ་མཁས་དབང་མང་པོ་གིས་རྒྱ་ནག་གཞུང་ལ་ལིའུ་ཞའོ་པོ་དམ་པ་གི་ཚེ་རབས་ལིའུ་ཞ་བཟང་སྤྱོད་འོག་ནས་གཏོང་དགོས་རྒྱུའི་འབོད་སྐུལ་བྱས་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོང་རྒྱུ་ཡིན། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་ལིའུ་ཞའོ་པོ་རྒྱ་ནག་གི་དོ་དམ་འོག་འདས་གྲོངས་སུ་གྱུར་བ་ནས་བཟུང་། རྒྱ་ནག་གིས་ཁོང་གི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་དུ་བཞག་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་རྩོམ་སྒྲིག་པ་དང་སྙན་ངག་མཁན། སྒྱུ་རྩལ་མཁན་བཅས་མི་གྲངས་བཅུ་ཕྲག་གཉིས་ལྷག་ཙམ་ཞིག་གིས་རྒྱ་ནག་གཞུང་ལ་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་བཀག་སྐྱིལ་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་ཡང་ལིའུ་ཞའོ་པོ་དམ་པ་དེ་ཉིད་ཀྱི་བཟའ་ཟླ་ལིའུ་ཞ་རྒྱ་ནག་ནས་ཕྱིའི་རྒྱལ་ཁབ་ཞིག་ལ་བསྐྱོད་འདོད་ཆེན་པོ་བྱེད་ཀྱི་ཡོད་པའི་མངོན་འདོད་སྒྲུབ་ཐབས་སུ། ལིའུ་ཞ་ཡི་བློ་མཐུན་གྲོགས་པོ་དང་གྲོགས་མོ། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་བཅས་ཀྱིས་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཁག་དང་གྲོས་མོལ་བྱས་ཏེ། ལིའུ་ཞ་རྒྱ་ནག་ནས་ཕྱིར་འདོན་བྱ་རྒྱུའི་གྲ་སྒྲིག་གི་ལས་འགུལ་སྤེལ་རྒྱུར། རྒྱ་ནག་གཞུང་གིས་ནར་འགྱངས་ཁོ་ན་བྱེད་ཀྱི་ཡོད་པར། ཁོང་རྣམས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ལིའུ་ཞ་གློད་གྲོལ་ཡོང་ཐབས་སུ། པེན་ཨ་མེ་རི་ཀ་ཞེས་པའི་རྩོམ་སྒྲིག་པའི་སྒྲིག་འཛུགས་དང་། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅས་ཀྱིས་གོ་སྒྲིག་བྱས་པའི་ལས་འགུལ་གྱི་ནང་། འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཇི་ཨེམ་ཁོ་ཛི་དང་། སྙན་ངག་མཁན་རི་ཊ་ཌོབ། དེ་བཞིན་རྩོམ་སྒྲུང་བྲིས་མཁན་ཕོལ་ཨོ་སི་ཏར། ཁ་ལིད་ཧུ་སན་ནི། མ་ཅིན་བཅས་ཀྱིས་བི་ཌི་ཡོ་བརྙན་པར་བཟོས་ཏེ་ལིའུ་ཞ་ཡིས་བརྩམས་པའི་སྙན་ངག་ཟུར་འདོན་བྱས་ཏེ་སྒྲོག་སྦྱང་གནང་ཡོད་པ་རེད། ལིའུ་ཞ་ཡིས་རང་གི་རང་དབང་གི་དོན་དུ་ངུ་བཞིན་ཡོད་པའི་གནས་ཚུལ་རྣམས་འཛམ་གླིང་ཡོངས་ལ་ཁྱབ་གདལ་དུ་ཕྱིན་ཡོད་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ལིའུ་ཞ་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་བརྗོད་ཀྱི་ཡོད་པ་དེ་ནི་སྟོང་བཤད་ཙམ་རེད་ཅེས་པེན་ཨ་མེ་རི་ཀ་རྩོམ་སྒྲིག་མཐུན་ཚོགས་ཀྱི་འགན་འཛིན་སུ་ཛན་ནོ་སེལ་གྱིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་ལ་གནད་དོན་དེའི་སྐོར་གནས་འདྲི་བྱས་པའི་སྐབས། ལིའུ་ཞ་ནི་རྒྱ་ནག་གི་མི་སེར་ཞིག་ཡིན་པར་བརྟེན། རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་ཁོང་གི་ཐོབ་ཐང་རྣམས་སྲུང་སྐྱོབ་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེ་བཞིན་རྒྱ་ནག་གི་བདེ་སྲུང་ལྷན་ཁང་གིས་གནད་དོན་དེའི་ཐད་ལན་འདེབས་སོགས་གང་ཡང་བྱས་མེད་པ་རེད། དེ་སྔ་ཕྱི་ལོ་2009ལོར་རྒྱ་ནག་གཞུང་གིས་ལིའུ་ཞའོ་པོ་ལ་རྒྱ་ནག་གི་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་འཛུགས་བྱས་ཏེ། བཙོན་འཇུག་ཉེས་ཆད་བཏང་ཡོད་པ་དང་། དེ་ནས་ལོ་གཅིག་གི་རྗེས་ཕྱི་ལོ་2010ལོའི་འཛམ་གླིང་གི་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ལིའུ་ཞའོ་པོ་ལ་ཕུལ་ཡོད་ཅིང་། དུས་དེ་ནས་བཟུང་ལིའུ་ཞའོ་པོའི་བཟའ་ཟླ་སྙན་ངག་མཁན་ལིའུ་ཞ་བཀག་སྐྱིལ་དུ་བཞག་ཡོད་པ་རེད། ཁོང་ལ་སེམས་སྡུག་གི་ནད་གཞི་ཕོག་ཡོད་ཅིང་། རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་ལིའུ་ཞ་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཚོས་བརྗོད་པར་གཞིགས་ན། ལིའུ་ཞ་གནས་སྡོད་བྱེད་སར་རྒྱ་ནག་གི་བདེ་འཇགས་མི་སྣ་ཚོས་ལྟ་སྲུང་ནན་པོ་བྱས་ཏེ་བཞག་ཡོད་པ་དང་། གལ་ཏེ་ལིའུ་ཞ་ཡིས་རང་གི་གྲོགས་པོ་དང་གྲོགས་མོ། དེ་བཞིན་ནང་མི་སོགས་ལ་སྐད་ཆ་བཤད་འདོད་ཡོད་ན། སྔོན་ཚུད་ནས་ཁ་པར་རམ། ཡང་ན་གྲ་སྒྲིག་བྱས་ཏེ་མ་གཏོགས་རང་དབང་གི་ཐོག་ནས་སྐད་ཆ་ཤོད་ས་མེད་པ་རེད། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཀྱི་ཉིན། ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཁག་ཅིག་གིས་རྒྱལ་ས་པེ་ཅིང་དུ་ཆེས་དཀོན་པའི་གོམ་སྟབས་ཤིག་སྤོས་ཏེ། ལིའུ་ཞ་ཐུག་འཕྲད་གནང་ཐབས་གནང་ཡོད་ཀྱང་། རྒྱ་ནག་གི་བདེ་འཇགས་མི་སྣ་ཚོས་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་རྣམས་ལིའུ་ཞ་ཐུག་འཕྲད་བྱེད་དུ་བཅུག་མེད་ལུགས། མཚན་གནང་འདོད་མེད་པའི་ཕྱི་འབྲེལ་མི་སྣ་ཞིག་གིས་རོའི་ཊར་གསར་སྤེལ་ལས་ཁང་ལ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ལིའུ་ཞ་རྒྱ་ནག་གི་མི་སེར་ཞིག་ཡིན་པའི་ཆ་ནས། རྒྱ་ནག་གི་ཁྲིམས་ལུགས་ལྟར་ཁོང་ལ་རང་དབང་ཆ་ཚང་སྤྲད་ཡོད་ལུགས་ནན་བརྗོད་བྱས་པ་དང་འབྲེལ། ལིའུ་ཞ་ཡི་གནད་དོན་དེ་ནི་རྒྱ་ནག་རྒྱལ་ནང་གི་གནད་དོན་ཞིག་ཡིན་པར་བརྟེན། དེ་ལ་ཕྱིའི་རྒྱལ་ཁབ་ཚོས་ཐེ་ཇུས་བྱ་རྒྱུའི་ཐོབ་ཐང་གཏན་ནས་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། པེན་ཨ་མེ་རི་ཀ་ཞེས་པའི་རྩོམ་སྒྲིག་མཐུན་ཚོགས་ཀྱིས་སྣེ་ཁྲིད་བྱས་ཏེ། ནུབ་ཕྱོགས་རྒྱལ་ཁབ་ཁག་གི་སྲིད་གཞུང་ཁག་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དེ་བཞིན་ལིའུ་ཞ་ཡི་གྲོགས་པོ་དང་གྲོགས་མོ། ཁོང་ལ་རྒྱབ་སྐྱོར་བྱེད་མཁན་བཅས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཁོང་ལ་རང་དབང་སྤྲོད་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཐའེ་ཝན་གྱིས་རྒྱ་ནག་གི་གནོན་ཤུགས་འོག་མགོ་བོ་སྒུར་མཁན་བཟོ་ཚོང་ཁང་ཆེ་བ་ཚོ་ལ་སྐྱོན་བརྗོད་བཟོ་བ་དང་ཕྱོགས་མཚུངས། རྒྱ་ནག་གི་གནོན་ཤུགས་འོག་མགོ་བོ་སྒུར་མི་ཉན་རྒྱུ་སྐུལ་འདེད་བཟོས་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་འོས་རྒྱུ་ཡིན། ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུ་དང་དེ་མིན་གྱོན་ཆས་ཕྱིར་ཚོང་བྱེད་མཁན་Gap་སོགས་འཛམ་གླིང་ནང་གི་ཚོང་དོན་ཁང་ཁག་ཅིག་གིས། དེང་སྐབས་ཐའེ་ཝན་གྱི་མིང་གི་ཚབ་ཏུ་རྒྱ་ནག་ཅེས་མིང་བརྗེ་པོ་རྒྱག་གི་ཡོད་པ་དེ་ལ། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་སྐྱོན་བརྗོད་དྲག་པོ་བྱས་པ་དང་ཆབས་ཅིག་རང་བཙན་ལྡན་པའི་རྒྱལ་ཁབ་ཚོས་རྒྱ་ནག་གི་གནོན་ཤུགས་འོག་ཕྱིན་པ་དེ་ནི་ཐབས་སྐྱོ་དགོས་པ་དང་། བྱེད་སྟངས་དེས་འཛམ་གླིང་ནང་བརྡ་ལན་སྡུག་པོ་ཞིག་གཏོང་གི་ཡོད་རེད་ཅེས་སྐྱོན་བརྗོད་དྲག་པོ་བསྐྱར་དུ་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ད་ལྟ་བར་ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱི་དྲ་རྒྱའི་ནང་ཐའེ་ཝན་དུ་སྐྱོད་མཁན་ཚོར་TW་ཅེས་ཐའེ་ཝན་གྱི་བསྡུས་མིང་བེད་སྤྱོད་བཏང་ཡོད་ཀྱང་། ད་ལྟ་CN་ཅེས་རྒྱ་ནག་གི་བསྡུས་མིང་བེད་སྤྱོད་བཏང་སྟེ་མིང་བརྗེ་པོ་བརྒྱབ་ཡོད་པ་དེར། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་རེས་གཟའ་མིག་དམར་ཉིན་སྐྱོན་བརྗོད་དྲག་པོ་གནང་ཡོད་ལ། ཡང་རེས་གཟའ་ལྷག་པ་ཉིན་ལ་ཡང་ཚོང་དོན་ཁང་ཁག་ཅིག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མགོ་སྒུར་ཏེ་འཛམ་གླིང་ནང་བརྡ་ལན་ལོག་པ་ཞིག་གཏོང་གི་འདུག་ ཐའེ་ཝན་གྱི་རྒྱལ་སྲིད་བདག་དབང་ལ་སྲུང་སྐྱོབ་དང་ཐའེ་ཝན་གྱི་མི་མང་ཚོར་གུས་ཞབས་ཡོང་རྒྱུར། ཁེ་ན་ཌ་གི་གནམ་གྲུ་ལས་ཁུངས་ནས་མིང་དེ་རང་འཇགས་ཚུར་བརྗེ་པོ་བརྒྱབ་དགོས་ཅེས་ཐའེ་ཝན་གྱི་དྲ་རྒྱའི་ནང་བསྐྱར་དུ་འབོད་སྐུལ་གནང་ཡོད་པ་རེད། ཁེ་ན་ཌ་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས་ཐའེ་ཝན་གྱི་མིང་གི་ཚབ་ཏུ་རྒྱ་ནག་གི་མིང་བརྗེ་པོ་བརྒྱབ་པ་དེར། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་ཁེ་ན་ཌ་དང་འཛམ་གླིང་ནང་གི་ཚོང་དོན་ཁང་ཁག་ཅིག་ཐའེ་ཝན་གྱི་མིང་བརྗེ་པོ་བརྒྱབ་མཁན་ལ་སྐྱོན་བརྗོད་དྲག་པོ་གཅིག་རྗེས་གཉིས་མཐུད་གནང་བའི་གནས་ཚུལ་དེ་ནི། ད་རེས་ཉེ་དུས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་བརྩིས་པའི་དེ་མིན་འཛམ་གླིང་ནང་གི་འགྲུལ་སྐྱེལ་གནམ་གྲུ་36་ཙམ་གྱིས་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་རྒྱལ་ཁབ་ཡིན་པའི་མིང་ཐོག་ནས་བེད་སྤྱོད་མིན་པར། རྒྱ་ནག་གི་ཆ་ཤས་ཡིན་པའི་མིང་ཐོག་ནས་ཚོང་འབྲེལ་མ་བྱས་ཚེ། རྒྱ་ནག་ནང་ཚོང་འབྲེལ་དུ་གཏོང་རྒྱུར་བཀག་སྡོམ་བྱས་ཏེ་དཀའ་ངལ་བཟོ་གི་ཡིན་ཅེས་སྡིགས་ར་སྔ་རྗེས་བཏང་ཡོད་པ་དེར། ཨ་མི་རི་ཀའི་ཕོ་བྲང་དཀར་པོས། རྒྱ་ནག་དམར་པོའི་སྲིད་གཞུང་གིས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་སྤྱོད། ང་ཚོ་ཨ་མི་རི་ཀའི་མི་སེར་དང་། ང་ཚོ་ཨ་མི་རི་ཀའི་ཚོང་དོན་ཁང་ཚོའི་ཐོག་སྐྱེལ་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་དེར་ང་ཚོས་ངོས་ལེན་མ་བྱས་པར་གདོང་ལེན་བྱེད་ཀྱི་རེད་ཅེས་ཕོ་བྲང་དཀར་པོའི་མགྲིན་ཚབ་པ་ལྕམ་སཱ་ར་ཧ་ཀི་པེ་སན་ཊར་ཡིས་གསུངས་པའི་རྗེས་སུ། ཐའེ་ཝན་གྱི་ཕྱི་འབྲེལ་ལྷན་ཁང་གིས་གནས་ཚུལ་དེ་བསྐྱར་བརྗོད་བྱས་པ་ཞིག་ཡིན་འདུག་ད་ལྟའི་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡི་ཝེན་ནི། ཐའེ་ཝན་རང་བཙན་ཆེད་འབད་བརྩོན་བྱེད་མཁན་དམངས་གཙོ་ཡར་རྒྱས་ཚོགས་པ་བསྡུས་མིང་ལ་DPP་ཟེར་བ་དེའི་དབུ་ཁྲིད་ཡིན་སྟབས། རྒྱ་ནག་སྐམ་སའི་སྲིད་གཞུང་གིས་ཁོང་ནས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་སྲུང་བརྩི་ཞུ་གི་མེད་པ་དང་། ལྷག་དོན་དུ་ཐའེ་ཝན་དངོས་སུ་རང་བཙན་ཕྱོགས་སུ་སྣེ་ཁྲིད་བྱེད་ཀྱི་ཡོད་པ་སྐྱོན་བརྗོད་བྱས་ཏེ། རྒྱལ་སྤྱི་ནས་ཐའེ་ཝན་དང་འབྲེལ་ལམ་བཅད་དགོས་པའི་འབོད་སྐུལ་ནན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་ལྕམ་ཚའེ་ཡི་ཝེན་གྱིས་ཐའེ་ཝན་གྱི་ད་ལྟའི་འཛིན་སྐྱོང་གི་གནས་བབ་དེར་མུ་མཐུད་གནས་རྒྱུར་འབད་བརྩོན་དང་། ལྷག་དོན་དུ་མངའ་ཁུལ་དེའི་ནང་ཞི་བདེ་དང་བརྟན་ལྷིང་། དཔལ་འབྱོར་ལྡན་པ་ཞིག་ཡོང་རྒྱུར་འབད་བརྩོན་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་དེར་ཡིད་ཆེས་མ་བྱས་པར། ཐའེ་ཝན་གྱི་མཁའ་དབྱིངས་དང་མཚོ་ཐོག་གི་ཉེ་འགྲམ་ལ་དམག་གི་གནམ་གྲུ་བཏང་སྟེ། ཐའེ་ཝན་ལ་སྡིགས་ར་མུ་མཐུད་བསྐུལ་གྱི་ཡོད་སྟབས། རྒྱ་ནག་ནས་མངའ་ཁུལ་དེའི་བདེ་འཇགས་ལ་ཉེན་ཁ་དང་དཀའ་ངལ་བཟོ་གི་འདུག་ཅེས་ལྕམ་ཚའེ་ཡི་ཝེན་གྱིས་སྐྱོན་བརྗོད་གནང་མྱོང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་གི་གསང་བ་སྡེ་ཚན་ཚང་མས་ཨ་མི་རི་ཀ་གི་བདེ་འཇགས་ལ་ཉེན་ཁ་བཟོ་མཁན་གཏེར་འབོར་ལ་ངོས་འཛིན་ཡོད་པ་ZTE་བཟོ་ཚོང་ཁང་ལ་རོགས་བཟོ་བ་རྒྱ་ལས་མེད་རེ་བ་ཚོ་ལ་ཕན་ཐོགས་རྒྱུ་ཡིན་གསུངས་ཡོད་པ་ལ། ཨ་མི་རི་ཀ་གི་ཁྲིམས་བཟོ་བ་ཚོ་གིས་སྲིད་འཛིན་གྱི་ལངས་ཕྱོགས་ལ་མོས་མཐུན་མེད་པའི་རྣམ་པ་བསྟན་བཞིན་ཡོད་སྐོར། ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་ཐོན་ཡོད་ཀྱི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་འདས་པའི་ཉིན་ཤས་ནང་སྤྱི་ཚོགས་དྲ་ལམ་Twitter་ཐོག་རྒྱ་ནག་གི་རྒྱང་སྲིང་བཟོ་ཚོང་ལས་ཁང་དབྱིན་ཚིག་བསྡུས་མིང་དུ་ZTE་ཐོག་འགེལ་བའི་དཔལ་འབྱོར་ཉེས་ཆད་ཁག་ལྷོད་ཡངས་རུ་གཏོང་རྒྱུའི་སྐོར་དགོངས་ཚུལ་གསུངས་པའི་རྗེས། ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་གོང་ཞུས་རྒྱ་ནག་གི་རྒྱང་སྲིང་བཟོ་ཚོང་ལས་ཁང་དེའི་སྐོར་སྲིད་ཇུས་ལྷོད་ཡངས་རུ་གཏོང་རྒྱུ་མིན་པ་སྲིད་འཛིན་ཌོ་ནལ་ཊམ་ལ་ནན་སྐུལ་གནང་གི་ཡོད་པ་རེད་འདུག་དེ་ཡང་དམངས་གཙོ་ཚོགས་ཁོངས་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་གྲངས་32་ཡིས་རྒྱ་ནག་གི་བཟོ་ཚོང་ལས་ཁང་དེའི་ཐོན་སྐྱེད་འདོན་སླད་ཤིན་ཏུ་མཁོ་བའི་ཨ་མི་རི་ཀས་བཟོས་པའི་ཅ་ལག་ZTE་འཕྲུལ་རིག་བཟོ་ཚོང་ལས་ཁང་གིས་ཉོ་སྒྲུབ་བྱ་རྒྱུ་ལོ་7་བཀག་སྡོམ་བྱས་པ་དེ་མུ་མཐུད་སོར་གནས་བྱེད་དགོས་པ་ཁ་ཉིན་རེས་གཟའ་མིག་དམར་ཉིན་སྲིད་འཛིན་ཊམ་ལ་ནན་སྐུལ་ཞུས་ཡོད་པ་རེད་འདུག་ཉེས་ཆད་དེ་ནི་གོང་ཞུས་རྒྱ་ནག་གི་བཟོ་ཚོང་ལས་ཁང་དེ་ཡིས་རང་གི་ཐོན་ཟོག་ཨི་རན་དང་བྱང་ཀོ་རི་ཡར་ཚོང་སྒྱུར་བྱས་པ་དང་། དེ་རྗེས་བཟོ་ཚོང་ལས་ཁང་དེ་ཡིས་ཨ་མི་རི་ཀར་འབྱོར་བའི་དཔོན་རིགས་ཚོར་ཉེས་ཆད་གཏོང་རྒྱུ་ཡིན་པ་དེ་མ་བཏང་བའི་རྗེས་བྱུང་བ་ཞིག་ཡིན་པ་རེད་འདུག་ཚོང་ལས་གྲོས་མོལ་ནང་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་དེ་ཚོང་འགྲིག་བྱ་རྒྱུ་ཞིག་ལ་བེད་སྤྱོད་ནམ་ཡང་བྱ་རྒྱུ་མིན་པ་གྲོས་ཚོགས་གོང་མའི་འཐུས་མི་ཚོས་གནང་བའི་ཕྱག་བྲིས་ནང་བཀོད་ཡོད་པ་རེད་འདུག་འོན་ཀྱང་སྤྱི་ཚོགས་དྲ་ལམ་Twitter་ཐོག་གནས་ཚུལ་རིམ་པ་ཞིག་བཀོད་པའི་ནང་སྲིད་འཛིན་ཊམ་གྱིས་རྒྱ་ནག་གི་བཟོ་ཚོང་ལས་ཁང་ZTE་དང་ཨ་མི་རི་ཀའི་གནས་བབ་དེ་དོན་དངོས་སུ་གཞི་རྒྱ་ཆེ་བའི་དཔལ་འབྱོར་གྲོས་མོལ་གྱི་ཆ་ཤས་ཤིག་ཡིན་པའི་སྐོར་གསུངས་ཡོད་པ་དང་། ཁ་ཉིན་རེས་གཟའ་མིག་དམར་ཉིན་གསར་འགྱུར་ལས་ཁང་མང་པོ་ཞིག་གིས་གནས་ཚུལ་སྤེལ་བའི་ནང་རྒྱ་ནག་གིས་ཨ་མི་རི་ཀའི་ཐོག་སོ་ནམ་ཞིང་ལས་ཀྱི་ཐོན་སྐྱེད་ཐོག་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་དེ་གཡོལ་ཐབས་སུ་ZTE་བཟོ་ཚོང་ལས་ཁང་ཐོག་འགེལ་བའི་དཔལ་འབྱོར་ཉེས་ཆད་དེ་ཕྱིར་བསྡུ་བྱ་རྒྱུའི་སྐོར་ཨ་མི་རི་ཀས་གྲོས་བསྡུར་བྱེད་ཀྱི་ཡོད་པ་རེད་འདུག་ སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པི་ཨོ་ཡིས་ཁ་ཉིན་རེས་གཟའ་མིག་དམར་ཉིན་གྲོས་ཚོགས་ཀྱི་སྡིངས་ཆའི་ཐོག་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་གི་ZTE་འཕྲུལ་རིག་བཟོ་ཚོང་ལས་ཁང་ལ་རོགས་པ་གནང་རྒྱུའི་བཀའ་མོལ་དེར་སྐྱོན་བརྗོད་གནང་བ་དང་ཆབས་ཅིག་རྒྱ་ནག་གིས་ཨ་མི་རི་ཀའི་སོ་ནམ་ཞིང་ལས་ཀྱི་ཐོན་སྐྱེད་ཐོག་དཔལ་འབྱོར་ཉེས་ཆད་ཕྱིར་བསྡུ་བྱས་པ་དེའི་རྗེས་ལན་དུ་ZTE་ཉེས་ཆད་ཕྱིར་བསྡུ་བྱས་པ་ཡིན་ན། དེ་ཡིས་ཨ་མི་རི་ཀའི་ནང་ཡོད་པའི་ཞིང་པ་ཚོས་ནོར་འཁྲུལ་གང་ཞིག་བྱས་ཡོད་པའི་མཐོང་ཚུལ་ཞིག་བཟོ་རྒྱུ་ཡིན་པའི་སྐོར་གསུངས་འདུག། ཟླ་བ་འདིའི་འགོ་སྟོད་དུ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཨ་མི་རི་ཀའི་གསང་བ་དང་རིག་གནས་རྒྱུ་ནོར་རྐུ་འཁྱེར་ཐབས་ཤེས་སུ་ཡོ་བྱད་དེ་ཚོ་བེད་སྤྱོད་བྱེད་སྲིད་པའི་བློ་འཚབ་ཐོག་དམག་མིའི་རྟེན་གཞི་ཁག་ནང་ཡོད་པའི་སིལ་ཚོང་ཚོང་ཁང་ཁག་ནང་རྒྱ་མིའི་བཟོ་ལས་ཁང་དེ་ཉིད་ཀྱི་ཐོན་ཟོག་ཚོང་སྒྱུར་བྱ་རྒྱུ་བཀག་སྡོམ་བྱས་ཡོད་པ་རེད་འདུག། དེའི་གོང་ཉེ་སྔོན་རེས་གཟའ་ཉི་མའི་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་དཔལ་འབྱོར་ཉེས་ཆད་བཀལ་བ་དེ་ཚོས་རྒྱ་ནག་ནང་ལས་ཀ་ཧ་ཅང་མང་པོ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོའི་ཐོན་ཟོག་གདོང་ལེན་གཙོ་བོ་དེ་མཚམས་འཇོག་བྱས་ཡོད་པར་སོང་། བཟོ་ཚོང་ལས་ཁང་དེར་རོགས་པ་གནང་རྒྱུའི་ཁས་ལེན་གནང་གི་ཡོད་པའི་སྐོར་ཊུའི་ཊར་དྲ་ལམ་ཐོག་བཀོད་ཡོད་པ་དང་། དེ་ནི་ཨ་མི་རི་ཀ་དང་པོ་ཞེས་སྲིད་ཇུས་ཡང་ནས་ཡང་དུ་ཨུ་ཚུགས་སྐྱོན་མཁན་སྲིད་འཛིན་གྱི་སྲིད་ཇུས་དང་ཁ་ཕྱོགས་མི་འདྲ་བ་ཞིག་ཡིན་པ་རེད། ཨི་རན་དང་བྱང་ཀོ་རི་ཡ་ཐོག་འགེལ་བའི་ཉེས་ཆད་ལ་འགལ་འཛོལ་བྱས་པའི་རྗེས་བཟོས་པའི་2017་ལོའི་ཐག་གཅོད་དེ་རྒྱ་ནག་གི་ZTE་འཕྲུལ་རིག་བཟོ་ཚོང་ལས་ཁང་གིས་དེ་བཞིན་བཏང་ཡོད་པ་ཨ་མི་རི་ཀའི་ཚོང་ལས་སྡེ་ཚན་གྱིས་ཕྱི་ཟླ་4་པའི་ནང་ཤེས་རྟོགས་བྱུང་བའི་རྗེས། ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་རྒྱ་ནག་གི་ZTE་བཟོ་ཚོང་ལས་ཁང་ལ་ལོ་7་རིང་ཕྱིར་ཚོང་བྱ་རྒྱུ་བཀག་སྡོམ་བྱས་ཡོད་པ་རེད། ལག་ཐོགས་ཁ་པར་ཐེ་བའི་རྒྱང་འཕྲིན་དྲ་རྒྱའི་དངོས་ཆས་བཟོ་རྒྱུ་ཐེ་བའི་རྒྱ་ནག་གི་ZTE་འཕྲུལ་རིག་བཟོ་ཚོང་ལས་ཁང་གིས་བེད་སྤྱོད་བྱེད་པའི་འཕྲུལ་རིག་ཅ་ལག་བརྒྱ་ཆ་25་ནས་30་བར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོས་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད་འདུག། ZTE་འཕྲུལ་རིག་བཟོ་ཚོང་དང་གཞན་ཡང་རྒྱ་ནག་གི་བཟོ་ཚོང་ལས་ཁང་ཚོས་བཟོས་པའི་འཕྲུལ་རིག་ཡོ་བྱད་དེ་ཚོས་གློག་ལམ་དྲ་སྦྲེལ་གྱི་ཉེན་ཁ་བཟོ་སྲིད་པ་ཨ་མི་རི་ཀའི་ཁྲིམས་བཟོ་བ་ཚོས་ཉེས་འཛུགས་གནང་ཡོད་པ་རེད་འདུག། དེ་ཡང་ཚོང་ལས་སྲིད་ཇུས་རྟོག་ཞིབ་བྱེད་མཁན་གྲོས་ཚོགས་གོང་མའི་དངུལ་རྩིས་ཚོགས་ཆུང་ནང་ཡོད་པའི་མང་གཙོ་ཚོགས་ཁོངས་ཀྱི་འཐུས་མི་རོན་ཝའི་ཌེན་ཡིས། ང་ཚོའི་འཕྲུལ་རིག་ལག་རྩལ་རྒྱ་ནག་གིས་མེད་པ་བཟོས་ཡོད་པ་བརྗོད་རྒྱུའི་ཐབས་ཤེས་དུས་ཡུན་རིང་པོའི་རིང་བྱས་པའི་རྗེས། གྲོས་མོལ་བྱ་རྒྱུའི་སྔ་ནུབ་དེར་ཕྱོགས་གཅིག་རྐྱང་པའི་ཆག་ཡང་གཏོང་མཁན་དེ་འདྲ་སུ་ཡོད་ན་ཞེས་རོའི་ཊར་གསར་པའི་ལས་ཁང་ལ་གསུངས་ཡོད་པ་རེད་འདུག། གྲོས་ཚོགས་གོང་མའི་གསང་བའི་ལས་དོན་ཚོགས་ཆུང་ནང་ལ་ཡང་ཡོད་པའི་སྐུ་ཞབས་ཝེ་ཌེན་ནི་ཨ་མི་རི་ཀའི་ལས་ཀ་དང་རྒྱལ་ཡོངས་བདེ་འཇགས་གོང་རྒྱ་ནག་གི་ཁེ་ཕན་སྔོན་དུ་འཇོག་གི་ཡོད་པ་སྲིད་འཛིན་ཀྲམ་ལ་སྐྱོན་འཛུགས་གནང་བའི་ཕྱག་བྲིས་ཐོག་མཚན་རྟགས་བསྐྱོན་མཁན་མང་གཙོ་ཚོགས་ཁོངས་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་32་ཡོད་པའི་ནང་ནས་གཅིག་ཡིན་པ་རེད། འོན་ཀྱང་རྒྱ་ནག་གི་བཟོ་ཚོང་ལས་ཁང་དེ་ཡིས་ནོར་འཁྲུལ་བྱེད་ཀྱི་མེད་པའི་སྐོར་བརྗོད་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བྱང་ཀོ་རི་ཡ་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་བར་མཇལ་འཕྲད་གནང་འཆར་ཡོད་པ་ནས་ཕྱིར་འཐེན་བཟོ་རྒྱུའི་སྡིགས་ར་ཞིག་བྱས་ཡོད་དུས། རྒྱ་ནག་གིས་བྱང་ཀོ་རི་ཡ་ལ་ལོ་རྒྱུས་ནང་འཁེལ་ཡོད་པའི་ལྷན་འཛོམས་དེ་བཟོ་ཐུབ་དགོས་རྒྱུ་གནད་འགག་ཡིན་པ་སྐུལ་འདེད་བཟོས་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོང་འོས་ཀྱི་ཡིན། འཆར་ཅན་གསར་འགོད་འདུ་འཛོམས་སུ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། ཁུལ་དེར་ཞི་བདེ་དང་བརྟན་ལྷིང་གི་གནས་སྟངས་ཡར་རྒྱས་གཏོང་རྒྱུར། འདི་ལས་ལྷག་པའི་ཟུང་འབྲེལ་ཡོང་ཐབས་མེད་པ་བཤད་པ་དང་། ཕྱི་ཟླ་6་པའི་ཚེས་12་ཉིན་ཁིམ་ཇོང་ཨུན་དང་སྲིད་འཛིན་ཌོ་ནལ་ཁྲམ་གཉིས་སིང་ག་པུར་ནང་ལྷན་ཚོགས་ཚུགས་རྒྱུ་ཡིན་རུང་། གཟའ་ལྷག་པ་ཉིན་བྱང་ཀོ་རི་ཡས་རྡུལ་ཕྲན་གྱི་ལས་གཞི་མཚམས་འཇོག་རྒྱུར་ཕྱོགས་གཅིག་གི་འདོད་པ་བཞིན་ཚོགས་འདུ་ཚུགས་རྒྱུར་དགེ་མཚན་མེད་པ་བཤད་དེ་ཕྱིར་འཐེན་རྒྱུ་སྡིགས་ར་བསྐུལ་བ་ཡིན་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དབར་དམག་སྦྱོང་བྱས་པར་ངོ་རྒོལ་ཆེད། བྱང་ཀོ་རི་ཡས་གློ་བུར་དུ་ལྷོ་ཀོ་རི་ཡ་དབར་ཆེས་མཐོའི་མི་སྣའི་ཚོགས་འདུ་ཚུགས་རྒྱུ་ཕྱིར་འཐེན་བྱས་པའི་ཆུ་ཚོད་ཁ་ཤས་ཀྱི་རྗེས་ཉེན་བརྡ་བཏང་བ་དང་། རྒྱ་ནག་གིས་ཕྱོགས་གཉིས་བར་ཡིད་ཆེས་ཡོང་ཐབས་སུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དབར་རྒྱ་ཆེ་བའི་དམག་འཁྲུག་སྦྱོང་བརྡར་བར་མཚམས་བཞག་ན། བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་རྒྱུ་མཚམས་བཅད་དགོས་པ་འདེད་སྐུལ་དང་། སྲིད་འཛིན་ཞི་ཅིན་ཕིང་གིས་ཁིམ་ཇོང་ཨུན་ལ་ཐེངས་གཉིས་ཐུག་སྟེ་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་གྲོས་བསྡུར་གང་ཞིག་བྱས་ཀྱང་རྒྱ་ནག་གི་ཁེ་ཕན་ལ་འགྱུར་བ་མི་ཡོང་བའི་ཐབས་ཇུས་ཡིན་པ་ངོས་འཛིན་གྱི་ཡོད་པ་རེད། ཉམས་ཞིབ་པ་ཚོས་ཨ་མི་རི་ཀས་བྱང་ཀོ་རི་ཡའི་འཕྲལ་དུ་རྡུལ་ཕྲན་གོ་མཚོན་གྱི་ཐབས་ཇུས་བསྐྱར་དུ་འཛུགས་ཐབས་མེད་པའི་ཐག་གཅོད་དགོས་འདུན་བཏོན་པ་དེ་ལ། བྱང་ཀོ་རི་ཡས་ཆེས་མཐོའི་ལྷན་ཚོགས་ཕྱིར་འཐེན་རྒྱུ་བཤད་དེ་ནུས་ཤུགས་འཕར་ཐབས་ཡིན་པ་ངོས་འཛིན་དང་། བདུན་ཕྲག་སྔོན་མ་ཤི་ལ་ཐུག་པའི་སྐབས་ཁིམ་གྱིས་གྲོས་བསྡུར་ནང་རྒྱ་ནག་གི་རྒྱབ་སྐྱོར་དང་། དམིགས་བསལ་ཁྲོམ་གྱིས་རྡུལ་ཕྲན་ལས་གཞི་དེ་གྲས་མཚམས་འཇོག་དགོས་འདུན་ལ་ལྡོག་ཕྱོགས་དང་། རིམ་པས་ལག་ལེན་བསྟར་རྒྱུར་རྒྱབ་སྐྱོར་ཡོང་བ་བཤད་ཡོད་པ་རེད། བྱང་ཀོ་རི་ཡའི་ལས་བྱེད་རྒན་པ་ཞིག་གིས་ཨ་མི་རི་ཀས་ལི་པི་ཡ་དང་ ཨི་རན་འདྲ་བའི་ང་ཚོའི་བརྗིད་ཉམས་ལྡན་པའི་རྒྱལ་ཁབ་ལ་དམག་འཁྲུག་མེད་པའི་ས་ཁུལ་ཞིག་ཏུ་འགྱུར་རྒྱུར་དམིགས་ཡུལ་ཆེས་མཐོའི་ཚོགས་འདུ་འཚོགས་རྒྱུར་ཕུང་ཡང་གཞུང་ལ་འདོད་པ་མེད་པ་བཤད་པ་དང་། གཟའ་ལྷག་པ་ཉིན་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་རྒན་པ་ཁེམ་ཡེ་ཝང་གིས་གསལ་བསྒྲགས་ནང་། བྱང་ཀོ་རི་ཡས་དཔལ་འབྱོར་གྱི་གུན་གསབ་སམ་ཡང་ན་ཁེ་ཕན་གྱི་ཆེད་དུ་རྡུལ་ཕྲན་གྱི་ལས་གཞི་བརྗེ་པོ་བརྒྱབ་རྒྱུར་འདོད་པ་མེད་པ་གསལ་བར་བརྟེན། སྤྱི་ཟླ་དྲུག་པའི་ཚེས་12ཉིན་བྱང་ཀོ་རི་ཡའི་སྲིད་འཛིན་ཌོ་ནལ་ཁྲམ་བར་ཆེས་མཐོའི་ལྷན་ཚོགས་འཚོགས་རྒྱུ་ངེས་གཏན་མེད་པར་གྱུར་བ་ཡིན་པ་རེད། གཟའ་ལྷག་པ་ཉིན་གཞུང་འབྲེལ་གསར་ཁང་གིས་གསལ་བསྒྲགས་བྱས་པའི་ཕྱི་འབྲེལ་ལས་བྱེད་རྒན་པ་ཁིམ་ཁ་ཝང་གིས་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་ནས་ཆབ་སྲིད་འཛིན་སྐྱོང་སྔོན་མ་དང་མི་འདྲ་བའི་ཐབས་ཇུས་འཛིན་པ་བཤད་དེ། གང་ལྟར། DPRK ལ་འཛིན་པའི་ཐབས་ཇུས་རྙིང་པ་ལག་ལེན་བསྟར་བ་དང་། སྔོན་མའི་ཐབས་ཇུས་སྐབས། DPRK གིས་རྡུལ་ཕྲན་ལས་གཞི་འགོ་ཚུགས་ཟིན་པའི་སྐོར་ནིའུ་ཡོག་ཊའིམ་སི་གསར་ཁང་གིས་བསྐྱར་དུ་གསལ་བསྒྲགས་བྱས་ཡོད་པ་དང་། ཡང་ཁིམ་གྱིས་ཨ་མི་རི་ཀས་ང་ཚོའི་རྡུལ་ཕྲན་ལས་གཞི་མཚམས་འཇོག་རྒྱུར་རྩིས་ཁུག་ཏུ་བཀར་བ་ཡིན་ན་བགྲོ་གླེང་བྱེད་རྒྱུ་འདོད་པ་མེད་པའི་ཁར། DPRK དང་ཨ་མི་རི་ཀ་དབར་གྲོས་བསྡུར་བྱེད་རྒྱུར་བསམ་བློ་གཏོང་འདོད་མེད་པ་བཤད་པ་རེད། ཉི་ཧོང་གི་གཞུང་འབྲེལ་མི་སྣ་རྒན་པ་ཞིག་གིས་ང་ཚོས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཟུང་འབྲེལ་གྱི་དམག་སྦྱོང་དང་འབྲེལ་བའི་མཐུན་ཕྱོགས་རྒྱལ་ཁབ་གསུམ་མངའ་ཁུལ་གྱི་འཇིགས་སྣང་འགོག་རྒྱུའི་ཀ་བ་ཡིན་པ་ངོས་འཛིན་དང་། བཀའ་དྲུང་གཞོན་པ་ཡ་སུ་ཤི་ཏོ་ན་ཤི་མུ་རས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇིང་ཨུན་དང་སྲིད་འཛིན་ཌོ་ནལ་ཁྲམ་བར་གྲོས་མོལ་འགོ་ཚུགས་རྒྱུའི་འཆར་གཞི་ལྟར་ཉི་ཧོང་གི་གྲ་སྒྲིག་དང་བྱང་ཀོ་རི་ཡའི་རྙོག་དྲ་སེལ་བའི་གོ་སྐབས་དང་མཐུན་པ་ཡོང་བར་རེ་བ་ཡོད་ཅེས་དང་། ཡང་ཁོང་གིས་ཉི་ཧོང་ནས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཟུང་འབྲེལ་གྱིས་བྱང་ཀོ་རི་ཡའི་ད་ལྟའི་འཆར་གཞིར་འགྱུར་བ་མ་བཏང་བར་དཔལ་འབྱོར་བཀག་སྡོམ་ཡོད་རིགས་དེ་མུར་གནས་རྒྱུར་མོས་མཐུན་དང་། མངའ་ཁུལ་དུ་ཞི་བདེ་དང་བརྟན་ལྷིང་ཡོང་ཐབས་སུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་དབར་དམག་སྦྱོང་མུ་མཐུད་རྒྱུ་གལ་ཆེ་ཡིན་པ་བཤད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་རྒྱུན་ཨེ་ཤ་ཡ་ནས་ཡིན་པ་གི་ཨ་མི་རི་ཀ་གི་མི་སེར་ཁྲོད་ནས་80%ཙམ་གྱིས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཀྱི་འཐུས་མི་སུ་ལ་ཡང་རྒྱབ་སྐྱོར་བཟོ་རྒྱུ་ཡིན་པའི་ཁས་ལེན་བཟོས་མེད་པ་དང་། རྒྱལ་ཡོངས་མང་གཙོ་ཚོགས་པས་གནས་སྟངས་དེ་ལ་འགྱུར་བ་གཏོང་ཐུབ་པ་གི་རེ་བ་ཡོད་ན་ཟེར། ཁྲིས་པོན་གྱིས་ཉམས་ཞིབ་གནས་ཚུལ་སྤེལ་བ་གཞིར་བཟུང་གི་གནས་ཚུལ་དེ་ཡོད་རྒྱུ་ཡིན། སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་ཌོ་ནལ་ཊམ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ནས་ཉེ་པོ་ཨེ་ཤ་ཡ་ནས་ཡིན་པ་ཨ་མི་རི་ཀ་གི་མི་སེར་འོས་འཕེན་རྒྱུ་གི་ཐོབ་ཐང་ཡོད་པ་ཆ་སྙོམས་བཟོ་དུས་མི་ལྔ་རེའི་ནང་གཉིས་མིན་ཡན་ཆོད་ཡང་ན་མང་གཙོ་ཚོགས་པ་ལ་རྒྱབ་སྐྱོར་བཟོ་མཁན་རེ་ཡོད་པའི་རྣམ་པ་ཐོན་ཡོད་རེད། ཉེ་པོ་ཨེ་ཤ་ཡ་ནས་ཡིན་པ་ཨ་མི་རི་ཀ་གི་འོས་བསྡུ་ནང་འོས་འཕེན་རྒྱུ་གི་ཐོབ་ཐང་ཡོད་པ་ཚོ་གི་རྒྱབ་སྐྱོར་རག་པ་ལ་མང་གཙོ་ཚོགས་པ་གི་རྒྱལ་ཡོངས་འཛིན་སྐྱོང་ཚོགས་པ་གི་འགན་འཛིན་གཞོན་པ། རྒྱལ་ཡོངས་གྲོས་ཚོགས་ནང་གི་ནིའུ་ཡོག་ནས་འདེམས་ཐོན་བྱུང་ཟིན་གྲོས་ཚོགས་འཐུས་མི་གྷི་རེས་བྷེན་གྱིས་ཐབས་ཤེས་ཁ་ཤས་བཟུང་བཞིན་ཡོད་པ་ནང་ས་གནས་ས་ཐོག་གི་འཛིན་སྐྱོང་བ་གྲས་ལ་རང་གི་ས་ཁུལ་ནང་ཉེ་པོ་ཨེ་ཤ་ཡ་ནས་ཡིན་པ་ཚོ་གི་སྐད་ཤེས་མཁན། འབྲེལ་ཡོད་སྤྱི་ཚོགས་དང་འབྲེལ་བ་བཟོ་ཐུབ་མཁན་གླ་རྒྱུ་གནད་འགག་ཆེན་པོ་བརྩི་རྒྱུ་དང་། ས་གནས་ས་ཐོག་གི་འོས་འཕེན་རྒྱུ་གི་ལོ་སར་ཟིན་པ་ཚོ་ལ་འོས་འཕེན་རྒྱུ་གི་ཐོབ་ཐང་ལེན་རྒྱུ་གི་སྐུལ་འདེད་བཟོ་བཞིན་ཡོད་ཟེར་གི། རྒྱལ་ཡོངས་མང་གཙོ་ཚོགས་པ་གི་འགན་འཛིན་གཞོན་པ་མེན་གྱིས་ཉེ་པོ་ཨེ་ཤ་ཡ་ནས་ཡིན་པ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡིན་པ་ཚོས་ཨ་མི་རི་ཀ་གི་འོས་བསྡུ་ནང་དང་ལེན་རྒྱུ་གི་ཐོབ་ཐང་ཡོད་པའི་4ཟིན་བཞིན་ཡོད་རེད། 4ཟེར་དུས་གྲངས་ཀ་དེ་ལ་འོས་བསྡུ་གི་གྲུབ་འབྲས་ལ་ཁྱད་པར་གཏོང་ཐུབ་རྒྱུ་གི་ནུས་པ་ཡོད་ཟེར་མཁན་གནད་འགག་ཆེན་པོ་བརྩི་བཞིན་ཡོད་ཟེར་གི། ཕྱི་ལོ་2014ལོ་གི་བར་བརྒལ་འོས་བསྡུ་སྐབས་ཉེ་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་མཚོ་གླིང་ཁག་ནས་ཡིན་པ་50གིས་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བཟོས་ཡོད་རེད། 49་གིས་མང་གཙོ་ཚོགས་པ་ལ་རྒྱབ་སྐྱོར་བཟོས་ཡོད་རེད་དེ། 1་གི་ཁྱད་པར་གྱི་རྐྱེན་ད་ལོ་མར་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་རག་ཡོད་རེད། སྤྱི་མཐུན་ཚོགས་པས་ད་ལོ་མར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡིན་པ་ཚོ་གི་རྒྱབ་སྐྱོར་དེ་ངོ་ཆེན་དོན་ཆེན་རེད་ཡོད་པ་ངོས་འཛིན་བཟོས་ཡོད་རེད། རྒྱལ་སྤྱི་གི་ངོས་འཛིན་ཡོད་པ་ པིའུ་ཉམས་ཞིབ་ཁང་གིས་ཕྱི་ལོ་2040ནང་ཚུད་དབྱིན་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡོང་བ་ཚོ་གི་མི་གྲངས་ལྡབ་གཅིག་ཇེ་མང་འགྲོ་རྒྱུ་ཡིན་པ་སྔོན་དཔག་བཟོས་ཡོད་རེད། རྒྱལ་ཡོངས་མང་གཙོ་ཚོགས་པ་གི་འགན་འཛིན་གཞོན་པ་མེན་གྱི་སྤྱི་མཐུན་ཚོགས་པས་སྔ་ས་ནས་དབྱིན་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་ནས་ཡོང་བ་ཚོས་འོས་འཕེན་ས་ལ་གནད་འགག་ཆེན་པོ་ཡིན་པ་ངོས་འཛིན་ཐུབ་ཡོད་རེད། དེ་འདྲ་ཡིན་དུས་མང་གཙོ་ཚོགས་པས་གནད་འགག་ཆེན་པོ་ཡིན་པ་ངོས་འཛིན་བཟོ་བར་ཁོ་ཚོས་འགོག་ཐབས་བཟོ་དགོས་ཀྱི་རེད་ཟེར་གི། ཨ་མི་རི་ཀ་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་གི་རི་བར་སའིད་ཀྱི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་གི་སློབ་དཔོན་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་གི་མཚོ་གླིང་ཁག་གི་མི་རིགས་ཚོའི་སྐོར་མཁས་པ་ཀར་ཏིག་ར་མ་ཀྲི་ཤི་ནན་གྱིས། ད་ལོ་གི་བར་བརྒལ་འོས་བསྡུ་སྐབས་ཡོད་ཉེས་དང་ཐུག་དགོས་ས་ནེ་ཝ་ཌ་དང་ལྷོ་ཀ་ལི་ཧྥོར་ནི་ཡ་ནང་གི་དབྱིན་པོ་ཨེ་ཤ་ཡ་ནས་ཡོང་བ་ཚོ་གི་རྒྱབ་སྐྱོར་རག་རྒྱུ་གི་གནད་འགག་ཆེན་པོ་ཡིན་པ་བཤད་གི། ཀྲི་ཤི་ནན་གྱིས་ཊེག་སཱས། ཕྷ་ལོ་རི་ཌ། ནིའུ་ཇར་སི་དང་ནེ་ཝ་ཌ་བཅས་ནང་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་འོས་བསྡུ་ལ་དབྱིན་པོ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་རྒྱུད་ཀྱི་མཚོ་གླིང་ཁག་ནས་ཡོང་བ་ཚོ་གི་ཁྱད་པར་དང་ཐུག་འཕྲད་མཛད་གི། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་འོག་མ་མང་གཙོ་ཚོགས་པས་དབང་སྒྱུར་བཟོ་ཐུབ་པ་ལ་སྤྱི་མཐུན་ཚོགས་པ་གི་ལག་ནས་སྐུ་ཤོག་24འཕྲོག་ཐུབ་དགོས་ཤེས་ཡོད་རེད། རྒྱལ་ཡོངས་གྲོས་ཚོགས་གོང་མ་དབང་སྒྱུར་བཟོ་ཐུབ་པ་ལ་གཉིས་ཀྱི་ཁྱད་པར་དང་ཐུག་དགོས་ཤེས་ཡོད་རེད། རྒྱལ་ཡོངས་མང་གཙོ་ཚོགས་པ་གི་འགན་འཛིན་ལྷན་ཁང་གི་འགན་འཛིན་གཞོན་པ་མེན་གྱིས་སྲིད་འཛིན་ཀྲམ་སྲིད་འཛིན་ལ་འདེམས་ཐོན་བྱུང་བ་ནས་སྤྱི་མཐུན་ཚོགས་པ་གི་མངའ་སྡེ་སྤྱི་ཁྱབ་དང་ས་གནས་གྲོས་ཚོགས་དང་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཐད་སྐུ་ཤོག་42འཕྲོག་ཐུབ་ཡོད་པ་དེ་ལྟ་ས་ཆེན་པོ་ལ་ངོས་འཛིན་བཟོ་བཞིན་ཡོད་ཟེར་གི། ར་མ་ཀྲི་ཤི་ནན་གྱིས་ཕྱི་ལོ་2014ལོ་ལ་སྤྱི་མཐུན་ཚོགས་པས་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་བཟུང་ཐུབ་དོན་ཚོགས་པས་གཟབ་གཟབ་ཆེན་པོ་བཟོས་ཡོད་པ་དེ་དང་སྲིད་འཛིན་ཨོ་བྷ་མ་སྲིད་གཞུང་གི་ཕྱི་ཉིན་གཞིས་ཆགས་དང་འབྲེལ་བའི་ཁྲིམས་ལ་འགྱུར་བ་གཏོང་ཐུབ་ཐབས་བཟོས་མེད་པ་གཉིས་ལ་ཐུག་ཡོད་པ་ངོས་འཛིན་ཟིན་གི། ཉེ་བའི་ཆར་ལ་ཨ་མི་རི་ཀ་ནང་འགྱུར་བ་ཆེན་པོ་འགྲོ་འགོ་ཚུགས་ཡོད་རེད། རེས་གཟའ་མིག་དམར་ཉིན་གྱི་ཚོགས་པ་གཉིས་ཀྱི་ནང་ཁུལ་གྱི་འོས་བསྡུ་ནང་འོས་མི་ནང་ལུགས་བཟོས་ནག་མོ་ཁག་ཅིག་ལ་རྒྱལ་ཁ་རག་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆེ་ཆུང་ལོ་སུམ་ཚུལ་ཁྲིམས་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཚུད་འབུལ་རྒྱུ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་བོད་ཀྱི་ཁྱད་ཆོས་ལྡན་པའི་གཞས་ཀྱི་དབྱངས་དང་དེང་དུས་ནུབ་ཕྱོགས་ཀྱི་རྩེད་ཟློས་རོལ་ཆ་མཉམ་བསྲེས་ཀྱི་བོད་གཞས་མང་པོ་བཟོ་སྐྲུན་ཡོང་རྒྱུ་ཡིན་པ་འདས་པའི་ལོ་ཤས་སྔོན་ནས་མཐོང་ཆོས་སུ་ཡོད་པ་ཞིག་རེད། དེ་རིང་ང་ཚོའི་དེང་དུས་ཀྱི་བོད་གཞས་ལས་རིམ་འདིའི་ནང་ཤར་བྱང་བསོད་ནམས་ཚེ་རིང་ལགས་ཀྱིས་བཏང་བའི་བུ་མོ་སྙིང་རྗེ་བ་ལ་ཞེས་པའི་མཛའ་གཞས་དེ་གསན་རོགས་གནང་། གཞས་འདིའི་ཚིག་ནི་བུ་མོ་འདི་སྙིང་རྗེ་བ་ལ། བུ་མོ་འདི་ཤ་ཚ་བ་ལ། དཀར་ས་ལ་དཀར་དམར་ས་ལ་དམར། བུ་མོ་ཉམ་ཆུང་ཞིག་ཐུག་བྱུང་ཞེས་པའི་གཞས་དེ་གཤམ་ལ་གསན་རོགས་གནང་། བུ་མོ་དེ་སྙིང་རྗེ་བ་ལ། བུ་ ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།